ལག་པ་ལ་སོགས་དབྱེ་བ་སྣ་མང་ཡང་ཟེར་ཡ་འདི་དེ་མཚམས་བཞག་ཡོད་རེད། ད་འདི་སྒང་འདི་ལ་ཡ་ཨ་ནི་བྱང་ཆུབ་ཀྱི་སེམས་སྒོམ་དགོས་ཡ་དང་བདག་གཞན་མཉམ་པ་གི་ཨ་ནི་སྐོར་ལ་མདོར་བསྟན་ཤོ་ལོ་ཀ་གཉིས་ཕྱིན་པ་རེད། དེ་ངས་ཡང་བསྐྱར་སྐྱོར་ན། དེ་ལ་སོགས་པའི་རྣམ་པ་ཡིས། དབེན་པའི་ཡོན་ཏན་བསམ་བྱས་ནས། རྣམ་རྟོག་ཉེ་བར་ཞི་བ་དང་། བྱང་ཆུབ་སེམས་ནི་བསྒོམ་པར་བྱ། ཞེས་པ་འདི་གིས་ཨ་ནི་གནས་དབེན་པ་བསྟེན། ད་གང་ལྟར་གནས་དབེན་པ་དངོས་སུ་བསྟེན་ཐུབ་ན་འདྲ་མ་ཐུབ་ན་འདྲ། ཨ་ནི་རང་གི་ངོས་ནས་གང་ཐུབ་ཅི་ཐུབ་ཀྱིས་ཨ་ནི་ལུས་འདུ་འཛི་ཡིས་དབེན་པ་དང་། ཨ་ནི་སེམས་རྣམ་རྟོག་གིས་དབེན་པ་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ཅིག་གིས་བྱང་ཆུབ་སེམས་སྒོམ་དགོས་རེད་ཟེར་ནས་སྤྱི་ཡི་ཚུལ་དུ་གསུངས་རེད་བ། ད་བྱང་ཆུབ་སེམས་སྒོམ་དགོས་ན་ག་འདྲས་སྒོམ་དགོས་རེད་ཟེར་དུས། ད་དེ་ལ་ཡ་ཨ་ནི་བདག་དང་གཞན་དུ་མཉམ་པ་ནི། དང་པོ་ཉིད་དུ་འབད་དེ་བསྒོམ། བདེ་དང་སྡུག་བསྔལ་མཉམ་པས་ན། ཐམས་ཅད་བདག་བཞིན་གཟུང་བར་བྱ། ཟེར་ནས། ཨ་ནི་བདག་གཞན་མཉམ་པ་སྒོམ་ཡ་དེ་ལ་ཡ་ས་བཅད་བྱས་ཡ་ཡིན་ན། ཁ་ས་བདག་གཞན་མཉམ་བརྗེ་ཡི་སྒོ་ནས་སེམས་བསྐྱེད་པ་བྱས། དེ་ལ་ཡང་ས་བཅད་བདག་གཞན་མཉམ་པ་སྒོམ་པ། བདག་གཞན་བརྗེ་བ་སྒོམ་པ། དེ་ལ་བརྟེན་ནས་སེམས་བསྐྱེད་པ་གསུམ་བྱས། བདག་གཞན་མཉམ་པ་སྒོམ་པ་དེ་ལ་ཡང་ཨ་ནི་མདོར་བསྟན་རྒྱས་བཤད་དོན་བསྡུ་གསུམ་བྱས། ད་འདི་གི་མདོར་བསྟན་གྱི་ཚུལ་དེ་ཟིན་ནས་ད་རྒྱས་བཤད་དེ་ད་རེས་ཡོང་གི་ཡོད་རེད། དེ་བྱས་ད་འདི་ལ་ཨ་ལེ་འདི་བར་དུ་ཁ་སང་ཁྲིད་ཟིན་པ་དེ་བསྐྱར་བཤད་མདོར་བསྡུས་ཅིག་བྱས་ནས། ད་ལག་པ་ལ་སོགས་ཟེར་གྱི་ད་ལྟ་རྩ་བ་དེ་ལ་ས་བཅད་བྲིས་ནས་བཞག་ད་ས་ཟེར་དེ་ས་བཅད་ཟེར་གྱི་ཡོད་རེད་བ། ས་བཅད། ད་ས་བཅད་འདི་ཤོག་གྲངས་164་དེ་རེད། 164། ཨ་ནི་ཐིག་ཕྲེང་གཉིས་པ་དེ་ནས་མར་གཟིགས་དགོས་རེད། གཉིས་པ། བསམ་གཏན་སྒོམ་ཚུལ་རྒྱས་པར་བཤད་པ་ལ་ཟེར་བ། བསམ་གཏན་སྒོམ་ཚུལ་རྒྱས་པར་བཤད་པ་ལ་གསུམ། ད་འདི་ལ་བསམ་གཏན་སྒོམ་ཚུལ་མདོར་བསྡུས་པ་དེ་སྔོན་ལ་ཕྱིན། སྐབས་འདིར་བསམ་གཏན་ཟེར་དེ་ད་ག་ས་མ་རེད་ཞུས་ཡིན་པ། བདག་གཞན་མཉམ་བརྗེ་ཡི་སྒོ་ནས་སེམས་བསྐྱེད་སྒོམ་ཡ་དེ་རེད་བ། ད་དེ་ལ་བསམ་གཏན་སྒོམ་ཚུལ་རྒྱས་པར་བཤད་པ་ལ་གསུམ། བདག་གཞན་མཉམ་པ་སྒོམ་ཚུལ་དང་བདག་གཞན་བརྗེ་བ་སྒོམ་ཚུལ། དེ་ལ་བརྟེན་ནས་སེམས་བསྐྱེད་པའོ། ཨ་ལེ་འོ། དང་པོ་ལ་གསུམ། མདོར་བསྟན་རྒྱས་བཤད་དོན་བསྡུ་བའོ། དང་པོ་ནི་ཟེར་མདོར་བསྟན། རྩ་བ་ལས་བདག་དང་གཞན་དུ་མཉམ་པ་ནི་ཞེས་སོགས་ཤོ་ལོ་ཀ་གཅིག་གསུངས། དེ་ཡན་ཆད་ཚར། ད་གཉིས་པ་དེ་རེད། གཉིས་པ་རྒྱས་པར་བཤད་པ་ལ་དྲུག་ག་ས་རྒྱས་པར་བཤད་པ་ལ་ལྔ་ཟེར་བྱས་ནས་ལྔ་ཡོད་ཡིན་པ། ད་ལྔ་དེ། བདག་གཞན་མཉམ་པ་སྒོམ་དགོས་པའི་རྒྱུ་མཚན་དང་གཅིག་བྱས། དེ་སྒོམ་པའི་ཁུངས་བཤད་པ་གཉིས་བྱས། ཇི་ལྟར་སྒོམ་པའི་ཚུལ་གསུམ་བྱས། དེ་ལ་རྩོད་པ་སྤོང་བའོ་བཞི་བྱས། བདག་གཞན་མཉམ་པ་སྒོམ་པའི་ཨ་ནི་ཕན་ཡོན་ནོ་བྱས་ནས་ལྔ་རེད། དེ་ལྔ་ཡི་ནང་ནས་དང་པོ་བདག་གཞན་མཉམ་པ་སྒོམ་དགོས་པའི་རྒྱུ་མཚན་དེ་ཁ་སང་ཡ་གི་མདོར་བསྟན་གྱི་དོན་འགྲེལ་སྐབས་ལ་ཨ་ནི་འཕྲོས་བྱས་ཞུས་བཞག་པ་རེད། ད་འདི་ང་མར་རོབ་ཙམ་ཅིག་ཀློག་བཞག་ན། དང་པོ་ནི་བསླབ་བཏུས་ལས། བདག་གཞན་མཉམ་ཉིད་སྒོམ་བྱས་པས། བྱང་ཆུབ་སེམས་ནི་བརྟན་པར་འགྱུར། ཞེས་དང་། སྤྱོད་འབྲས་ཡོན་ཏན་བུམ་བཟང་ལས། གལ་ཏེ་དང་པོ་མཉམ་པའི་བློ་མ་སྐྱེས་ན། རྣམ་འཚེ་དང་གནོད་སེམས་སྤོང་བའི་བློ་མི་སྐྱེ་ལ། དེ་མ་སྐྱེས་ཤིང་དེ་དག་མ་སྤངས་ན། བརྗེ་བའི་བློ་ཡང་ཇི་བཞིན་མི་སྐྱེ་ཞིང་། དེ་མ་སྐྱེས་ན། བདག་གཅེས་འཛིན་འགོག་མི་ཐུབ་པས། ཐོག་མར་བདག་གཞན་མཉམ་པ་བསྒོམ་དགོས་སོ། ཞེས་གསུངས་པ་ལྟར། བདག་གཞན་མཉམ་པ་ལེགས་པར་མ་བསྒོམས་ན། གཅིག་ནས་ད་ལྟ་བློ་མ་སྦྱངས་པའི་སྐབས་སུ་ཨ་ནི་སྙིང་རྗེའམ་བརྩེ་བ། སྙིང་རྗེ་སྐྱེས་པ་ཕལ་མོ་ཆེ་ཕྱོགས་རིས་ཅན་དང་འདོད་ཆགས་ཅན་གྱི་སྙིང་རྗེ་ཡིན་ཅིང་། མདོ་སྡེ་རྒྱན་ལས། དེ་ཡི་རྩ་བ་སྙིང་རྗེར་འདོད། ཅེས་བྱང་སེམས་ཀྱི་རྩ་བར་གསུངས་པའི་སྙིང་རྗེ་ཆེན་པོ་ནི་ཕྱོགས་རིས་མེད་ཅིང་འདོད་ཆགས་དང་མ་འདྲེས་པར་དམིགས་པ་རྒྱ་ཆེ་བ་སེམས་ཅན་ཐམས་ཅད་ལ་དམིགས་པའི་སྙིང་རྗེ་ཡིན་པས། ཕྱོགས་རིས་ཅན་དང་འདོད་ཆགས་དང་འདྲེས་པའི་སྙིང་རྗེ་དེ་ཙམ་ཞིག་ཇི་ཙམ་གོམས་པར་བྱས་ཀྱང་སྙིང་རྗེ་ཆེན་པོ་དེ་སྐྱེ་ཐབས་མེད། གཞན་ཡང་རང་ཕྱོགས་དང་གཞན་ཕྱོགས་ཞེས་ཉེ་རིང་དབྱེ་འབྱེད་ཀྱི་ཕྱོགས་རིས་ཅན་གྱི་བསམ་པ་ཇི་སྲིད་ཡོད་པ་དེ་སྲིད་དུ་རང་ཕྱོགས་དང་གཞན་ཕྱོགས་ལ་དམིགས་པའི་ཆགས་སྡང་གི་བློ་སྐྱེས་ཏེ་རང་གཅེས་འཛིན་གྱི་བསམ་པ་དེ་འགོག་མི་ཐུབ། དེ་བས་ན་ཕྱོགས་རིས་མེད་པའི་སྙིང་རྗེ་ཆེན་པོ་ཡང་དག་པ་ཞིག་སྐྱེ་བ་ལ་ཚད་མེད་བཏང་སྙོམས་སམ་འདིར་བཤད་པའི་བདག་གཞན་མཉམ་པ་དེ་ངེས་པར་བསྒོམ་དགོས། རྒྱུ་མཚན་དེ་ལ་བརྟེན་ནས་བློ་སྦྱོང་དོན་བདུན་མར་གཞན་ཕྱོགས་འགའ་ཡང་མི་བསམ་མོ་ཞེས་ཆགས་སྡང་གི་བསམ་པས་རང་ལས་གཞན་པའི་གང་ཟག་གི་སྐྱོན་གྱི་ཕྱོགས་མི་བསམ་པར་གསུངས་སོ་ཟེར་ནས། འོ་ད་འདི་ཡན་ཆད་ཀྱིས་ཁ་སང་ཁྲིད་པ་དེ་ཡང་དྲན་གསོ་བྱས། ད་ལྟ་ས་བཅད་ཅིག་བཀྲམ་དགོས་པ་ཡིན་དུས་ས་བཅད་དེ་གི་རྒྱས་པར་བཤད་པ་ལྔ་ཡི་ནང་གི་དང་པོ་དེ་དེ་བྱས། ད་རྒྱས་པར་བཤད་པ་ལ་ལྔ་ཡི་ནང་གི་གཉིས་པ་དེ་དེ་སྒོམ་པའི་ཁུངས་ཡིན་དུས། གཉིས་པ་དེ་སྒོམ་པའི་ཁུངས་ནི་བཀའ་ཡང་དག་པར་འབྱུང་བའི་རྒྱུད་ལས། ད་སངས་རྒྱས་ཀྱིས་གསུངས། ཇི་ལྟར་བདག་བཞིན་སེམས་ཅན་ཉིད། ཇི་ལྟར་བདག་བདེ་བ་འདོད་པ་ནང་བཞིན་སེམས་ཅན་གཞན་ཡང་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད། ཇི་ལྟར་སེམས་ཅན་དེ་བཞིན་བདག། ཇི་ལྟར་རང་ལས་གཞན་པའི་སེམས་ཅན་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ནང་བཞིན། སོ་སོ་ཡིན་ན་ཡང་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད། ད་འདི་བར་དུ་ཚར་རེད་ད། ད་དེ་ནས་ད་རིང་ཤོག་གུ་གསར་པ་བཀྲམ་བཞག་པ་དེ་གཟིགས་ཤོག་ཨ། 165། 165། དེ་ནས་ད་ལྟ་སངས་རྒྱས་ཚོགས་པའི་གི་ཊེ་ལི་གྷ་རམ་འདི་ནང་ལ་ཡང་བཏང་བཞག་ཡོད་རེད། དེ་ནས་དྲ་རྒྱ་བརྒྱུད་ནས་གསན་མཁན་དེ་ཚོ་ཡང་ས་བཅད་དེ་ཚོ་དོ་སྣང་གནང་ཡིན་ན་ཞེ་དྲག་ཡག་པོ་ཡོད་རེད། བྱས་ཙང་དེ་ཡིན་པ་ཡིན་དུས་འོ་དེ་གི་དེ་ད་རེད། ད་དེ་ལ་ཟུར་ཤོག་165་དེ་དང་པོ་ལྟ་ཨ། གསུམ་པ་དེ་ཇི་ལྟར་བསྒོམ་པའི་ཚུལ་ནི་ཟེར་རེད། ད་གསུམ་པ་བྱས་དེ་ཟེར་དུས་བདག་གཞན་མཉམ་པ་དེ་ཇི་ལྟར་བསྒོམ་པའི་ཚུལ་ད་ག་འདྲས་བསྒོམ་དགོས་རེད་ཟེར་བྱས་ནས། བྱས་ཙང་ད་བདག་གཞན་མཉམ་པ་སྒོམ་ཚུལ་དེ་སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན་དཔེ་ཆ་གཞན་ནང་ལ་མི་འདུག་བ། ཧ་ལས་པ་རེད་ཤག་ཁ་སང་རྣམ་པ་ཚོ་ལ་ཞུས་པ་ནང་བཞིན་དུས་ཚོད་ཡོད་མཁན་དང་ཐུབ་མཁན་ཚོ་གིས་བློ་འཛིན་གནང་། ཨ་ནི་སྒོམ་རྒྱག་དུས་ཙམ་པ་དྲན་གསོ་བཏང་ན་སེམས་ལ་ཕན་པོ་ཡག་པོ་ཞེ་པོ་ཅིག་འདུག་བ། འོ་ད་དེ་རེད། ད་དེ་སྤྱོད་འཇུག་ནང་ལ་འོ་ན་བདག་གཞན་མཉམ་པ་དེ་ག་འདྲས་བྱས་ནས་གསུངས་ཡོད་རེད་ལབ་ན་དེ། གསུམ་པ་དེ་ཇི་ལྟར་བསྒོམ་པའི་ཚུལ་ནི། ལག་པ་ལ་སོགས་དབྱེ་བ་རྣམ་མང་ཡང་ཞེས་སོགས་ཀྱིས་བསྟན་ཅིང་། ད་ལྟ་ངས་ཟུར་ཤོག་རང་ཀློག་གི་ཡོད་ད། ཞེས་སོགས་ཀྱིས་བསྟན་ཅིང་། དེ་ཡང་དོན་ཚན་ལྔ་ཡི་སྒོ་ནས་གསུངས་པ་སྟེ། ཧ་ལས་པ་རེད་བ། བདག་གཞན་མཉམ་པ་སྒོམ་ཚུལ་དེ་དོན་ཚན་ལྔ་གི་ཐོག་ནས་གསུང་གི་འདུག་བ། ད་དོན་ཚན་ལྔ་དེ་ག་རེ་ག་རེ་རེད་ལབ་ན། དང་པོ། རང་བཞིན་གྱི་བདེ་སྡུག་གཉིས་འདོར་ལེན་མཚུངས་པར་འགྲུབ་པ་དང་། དང་པོ་ཉིད་ལ་ས་བཅད་ལ་ཡ་ས་བཅད་ཟེར་ནས་དོན་ཚན་དེ་ཚོ་ལ་ གོ་བ་ཡག་པོ་རྙེད་ཐུབ་པ་བྱེད། རང་གཞན་གྱི་བདེ་སྡུག་གཉིས་ཟེར་དུས་རང་གི་བདེ་བ་སྡུག་བསྔལ་དང་གཞན་གྱི་བདེ་བ་སྡུག་བསྔལ། རང་མི་གཅིག་གི་བདེ་བ་སྡུག་བསྔལ་དེ་དང་གཞན་སེམས་ཅན་ཐམས་ཅད་ཀྱི་བདེ་བ་སྡུག་བསྔལ་གཉིས། རང་གཞན་གྱི་བདེ་སྡུག་གཉིས། འདོར་ལེན། འདོར་ཟེར་དུས་སྡུག་བསྔལ་འདོར་བ། ལེན་ཟེར་དུས་བདེ་བ་ལེན་པ། རང་དང་གཞན་གྱི་སྡུག་བསྔལ་དེ་འདོར་ཡ་ཡིན་པ་མཚུངས་པ། རང་དང་གཞན་གྱི་བདེ་བ་དེ་ཨ་ནི་ལེན་ཡ་ཡིན་པ་མཚུངས་པ། རང་གི་སྡུག་བསྔལ་འདོར་གྱི་ཡིན་ན་གཞན་གྱི་སྡུག་བསྔལ་ཡང་འདོར་དགོས་རེད། རང་གི་བདེ་བ་དེ་ལེན་གྱི་ཡིན་ན་གཞན་གྱི་བདེ་བ་ཡང་ལེན་དགོས་རེད། དེ་ཡིན་པ་ཡིན་དུས་རང་དང་གཞན་གཉིས་ལ་དབྱེ་བ་ཕྱེ་ནས་གཞན་གྱི་བདེ་སྡུག་ག་རེ་བྱས་ནའང་བྱས་འདོར་ལེན་བྱེད་ཀྱི་མིན། ང་རང་གི་བདེ་སྡུག་གཅིག་པོ་གཅིག་འདོར་ལེན་བྱེད་ཀྱི་ཡིན། ང་རང་གི་སྡུག་བསྔལ་དེ་འདོར་གྱི་ཡིན། ང་རང་གི་བདེ་བ་དེ་ལེན་གྱི་ཡིན། གཞན་ང་ཇུས་གཏོགས་མེད་ཟེར་ནས་བསམ་བློ་གཏོང་ཡ་དེ་བཀག་གི་ཡོད་ད། རང་གཞན་གྱི་བདེ་སྡུག་གཉིས་འདོར་ལེན་བྱེད་ཀྱི་ཡིན་ན་གཉིས་ཀ་བྱེད་དགོས་རེད། མཚུངས་པར་སྒྲུབ་པ། མཚུངས་པ་ཟེར་དེ་རེད། རང་གི་བདེ་སྡུག་ལ་འདོར་ལེན་བྱེད་ཀྱི་ཡིན་ན་གཞན་གྱི་བདེ་སྡུག་ལ་ཡང་བྱེད་དགོས་རེད། གཞན་གྱི་བདེ་སྡུག་ལ་འདོར་ལེན་བྱས་ན་རང་གི་བདེ་སྡུག་ལ་བྱེད་དགོས་རེད། ཁོ་གཉིས་མཚུངས་པ་རེད། རང་གཞན་གྱི་བདེ་སྡུག་གཉིས་འདོར་ལེན་མཚུངས་པར་སྒྲུབ་པ་གཅིག་བྱས། མཚུངས་པར་གསུང་མི་རིགས་པའི་རྩོད་སྤོང་། ད་འདི་ལ་རྩོད་པ་དཔེ་མ་སྲིད་ཀྱི་ད་རྩོད་པ་སྡུག་ཅག་ཅིག་ཡོད་རེད། དེ་རྩོད་པ་སྡུག་ཅག་ཟེར་ནས་མི་གཞན་གྱིས་རྩོད་མཁན་ག་ཡོད་མ་རེད་དེ། བདག་གཞན་མཉམ་བརྗེ་གི་བྱང་ཆུབ་ཀྱི་སེམས་མ་སྒོམ་མཁན་གྱི་མིའི་རིགས་མང་ཆེ་བ། དུད་འགྲོ་དེ་ཚོ་ལ་དེ་འདྲའི་རྩོད་པ་ཡོད་མ་རེད། མི་ཟེར་མཁན་དེ་ལ་རྣམ་རྟོག་ཚ་བོ། རྣམ་རྟོག་དེ་དང་འབྲེལ་ནས་དོགས་པ་ཚ་བོ། དོགས་པ་དང་དོགས་པ་མང་པོ་ཡོང་གི་ཡོད་ཙང་དེ་བཀག་གི་ཡོད་རེད་བ། བྱས་ཙང་ད་ད་ལྟ་དོགས་པ་དེ་ག་རེ་ཡོང་གི་ལབ་ན། མཚུངས་པར་གསུང་མི་རིགས། བདག་གི་བདེ་བ་སྒྲུབ་སྡུག་བསྔལ་སེལ་བྱེད་དགོས་རེད། འདི་བྱེད་དགོས་པ་ནང་བཞིན་གཞན་གྱི་བདེ་བ་སྒྲུབ་ཡ་དང་སྡུག་བསྔལ་སེལ་ཡ་བྱེད་དགོས་རེད་ཟེར་ཡ་འདི་ད་མཚུངས་ཀྱི་མ་རེད་ཟེར་བྱས་ནས་སོ་སོ་གི་སེམས་ཀྱི་ནང་ལ་རྣམ་རྟོག་ཅིག་སྐྱེ་གི་ཡོད་རེད། འོ་ད་འདི་རྣམ་རྟོག་འདི་སྤང་ཡ་གི་དོན་དག་ལ་མཚུངས་པར་གསུང་མི་རིགས་ཞེས་པའི་རྩོད་པ་འདི་སྤོང་བ་ཟེར་དེ་རེད། རྩོད་པ་ལབ་ཡ་དེ་ང་རང་ཚོ་རྣམ་རྟོག་གིས་བཟོས་བཞག་པའི་བསམ་བློ་ནང་གི་དོགས་པ་དེ། མཚུངས་པར་གསུང་མི་རིགས་པའི་རྩོད་སྤོང་གཉིས་བྱས། མཚུངས་པར་གསུང་རིགས་པའི་རྒྱུ་མཚན་དཔེ་ཡག་པོ་འདུག་རང་གི་བདེ་བ་སྒྲུབ་སྡུག་བསྔལ་སེལ་གྱི་ཡིན་ན་གཞན་གྱི་བདེ་བ་སྒྲུབ་སྡུག་བསྔལ་སེལ་བ་དེ་མཚུངས་པ་རེད། དེ་མཚུངས་པར་གསུང་རིགས། གསུང་ཟེར་དེ་ཁ་སང་ཞུས་ཚར་ཡིན་པ། གཅེས་པར་འཛིན་པའི་ཐོག་ནས་བདེ་སྐྱིད་སྒྲུབ་ཡ་དང་སྡུག་བསྔལ་སེལ་ཡ་དེ་རེད་བ། དེ་ཨ་ནི་གསུང་རིགས་པའི་རྒྱུ་མཚན་ཟེར། ད་འདི་ནང་ལ་ངས་རྒྱུ་མཚན་ལབ་དགོས་ཡ་དེ་སྤྱོད་འཇུག་སྦྱང་མཁན་ནང་ལོགས་ལ་ཡ་ཨ་ནི་གཅིག་གི་རྟགས་ཡང་དག་དང་རྟགས་ལྟར་སྣང་དང་ཕྱོགས་ཆོས་དང་རྗེས་ཁྱབ་ལྡོག་ཁྱབ་དེ་འདྲ་གི་ཐ་སྙད་མ་ཤེས་པ་མང་པོ་ཡོད་ཙང་ཡོངས་གྲགས་ཀྱི་གོ་ཐུབ་ཡ་དོན་དག་ལ་མཚུངས་པར་གསུང་རིགས་པའི་རྒྱུ་མཚན་ཟེར་ཞུ་བ་རེད། ད་ང་ཚོ་དཔེ་ཆ་བལྟས་ལྟ་མྱོང་བ་དང་རིགས་ལམ་སྦྱངས་ཡོད་ན་མཚུངས་པར་རིགས་པའི་རྒྱུ་མཚན་ཟེར་དེ་ནང་ལ་ཨ་ནི་རྟགས་སྒྲུབ་ཀྱི་རིགས་པ་ཁྱབ་སྒྲུབ་ཀྱི་རིགས་པ་དེ་ཚོ་ཡོད་རེད། རྟགས་དང་རྩ་བའི་རྟགས་དེ་ནས་ཁྱབ་པ་སྒྲུབ་ཡ་དེ་ཚོ་ཡོད་རེད། མཚུངས་པར་གསུང་རིགས་པའི་རྒྱུ་མཚན། ད་དེ་ནས་ས་བཅད་བཞི་པ་དེ་ནང་ལ་མཚུངས་པར་གསུང་མི་རིགས་པ་དགག་པ། ཡང་ཕར་ཕྱོགས་ངོས་ཀྱི་དོགས་པ་བསླངས་ནས་མཚུངས་པར་གསུང་རིགས་ཀྱི་མ་རེད་ཟེར་ཡ་དེ་དགག་དེ་ནས་ཐ་མ་དེ་ལ་ལྔ་པ། སྡུག་བསྔལ་ཐམས་ཅད་སེལ་བྱ། སེལ་བྱ་བའོ་ས་ལ་སེལ་ཟེར་དུས་མེད་པ་བཟོ་ཡ། སྡུག་བསྔལ་ཐམས་ཅད་སེལ་བྱར་བསྟན་ཟེར་དུས་མེད་པ་བཟོ་ཡ་ཡིན་པ་བསྟན་ནས་ཨ་ནི་དོན་བསྡུ་བའོ་ཟེར་ནས། འོ་ད་ས་བཅད་ལྔ་ཧ་ལས་པ་འདུག་བ། འདི་ལྔ་དེ་འདུག་སེ་མར་བསམ་བློ་བཏང་ནས་ད་རྩ་བ་ཡང་བློ་ལ་སྐྱོར་རྒྱུ་ཡོད་ན་ཡིན་རབ། ཨ་ནི་རྩ་བ་བློ་ལ་སྐྱོར་ཡ་མེད་ན་དོན་དག་འདྲ་པོ་ཅིག་བློ་ལ་ངེས་ནས་ཨ་ནི་སོ་སོའི་སེམས་ནང་ལ་ཡ་གཅིག་གི་དོན་ཚན་ལྔ་ཡི་ནང་ནས་དང་པོ་དེ་བསམ་བློ་གཅིག་བཏང་། ཡང་དོགས་པ་ཅིག་སླེབས་ཡོང་དུས་ཨ་ནི་དོན་ཚན་གཉིས་པ་དེ་བསམ་བློ་བཏང་ནས་རྩོད་པ་དེ་སྤང་། ཡང་དོན་ཚན་གསུམ་པ་དེ་བསམ་བློ་བཏང་། ཡང་དོགས་པ་སླེབས་ཡོང་དུས་ཁོ་དགག་འོ་འདུག་སེ་བྱས་ཡོང་དུས་དཔེ་མ་སྲིད་བདག་གཞན་མཉམ་པའི་བློ་དེ་ཡག་པོ་ཅིག་སྐྱེ་ཐུབ་འདུག་བ། ད་བདག་གཞན་མཉམ་པའི་བློ་དེ་ཡག་པོ་སྐྱེ་ཐུབ་ན་ཨ་ནི་བདག་གཞན་བརྗེ་བ་དེ་ཚོ་བྱས་ཏེ་བྱེད་ཐུབ་རེད། དེ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཟེར་ཡ་དེ་དངོས་གནས་དྲང་གནས་དཔེ་ཆ་དང་མཐུན་པའི་ཐོག་ནས་ཨ་ནི་བསམ་བློ་བཏང་ཐུབ་པ་དང་རྟོགས་པ་སྐྱེ་གི་རེད། གཞན་ང་ཚོ་མང་ཆེ་བ་ཅིག་བདག་གཞན་མཉམ་བརྗེ་གི་བྱང་ཆུབ་སེམས་སྐྱེ་ཟེར་ཡ་དེ་དེ་ནི་གཅིག་གི་ཨ་མཆོག་ལ་ད་བྱང་ཆུབ་སེམས་ཟེར་དེ་རྩ་ཆེན་པོ་ཡིན་པ་ཅིག་མང་པོ་ཅིག་ཐོས། ཨ་ནི་སྒྲ་ཡི་ཨ་མཆོག་ལ་ཐོས་བཞག་པའི་ཐོས་པའི་རྗེས་སུ་འབྲངས་ནས་ཨ་ནི་སེམས་ཀྱི་ནང་ལ་ཡག་པོ་རེད་བསམ་པ་དང་ཨ་ནི་པ་རུ་པ་རུ་དང་གཅིག་གི་བདག་གཞན་མཉམ་པ་བདག་གཞན་བརྗེ་བ་འདྲ་པོ་ཅིག་ཞིབ་ཚགས་པོ་མེད་ན་ཡང་རོབ་ཙམ་རོབ་ཙམ་ཅིག་སྐྱེ་གི་ཡོད་རེད། འདི་ཡང་རྩ་ཆེན་པོ་རེད། ཡིན་ན་ཡང་རྐྱེན་འཕྲད་ན་ལམ་སང་འགག་འགྲོ་གི་འདུག་བ། དེ་ཡིན་དུས་རྐང་དཔེ་ཆ་དང་མཐུན་པའི་ཐོག་ནས་སྒོམ་བརྒྱབ་ནས་སྐྱེས་པའི་རྟོགས་པ་མ་རེད་བ། ཨ་མཆོག་ལ་མང་པོ་ཅིག་ཨ་ནི་གོ་ནས་སྒྲ་ཡི་རྗེས་སུ་འབྲངས་པའི་རྟོགས་པ། རྟོགས་པ་ཟེར་ནའི་འདྲ་སེམས་ཀྱི་འཆར་སྒོ་ཅིག་ཡིན་ཙང་བརྟན་པོ་ཡོད་མ་རེད། སྒོམ་བརྒྱབ་ནས་ཐག་ཆོད་པའི་ཚུལ་གྱིས་སྐྱེས་པའི་རྟོགས་པ་ཚད་ལྡན་ཡིན་ན་གཞུང་ནས་གསུངས་པ་ལྟར་གྱི་རྟོགས་པ་ཡིན་ན་ཨ་ནི་འགྱུར་བ་འགྲོ་ཆོག་ཆོག་ཡོད་མ་རེད། བརྟན་པོ་བསྡད་ཀྱི་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ། དོན་ཚན་དེ་ལྔ་འདི་སྒང་ནས་བསམ་བློ་གཏོང་ཡ་འདི་ཞེ་པོ་ཡག་པོ་རེད་ཤག་ད་འདི་མར་བང་བསྒྲིགས་ནས་འགྲོ་གི་ཡིན་ད། ད་དོན་ཚན་ལྔ་གི་ནང་ནས་དང་པོ་འདི་སླེབས་སོང་བ་དེ། དང་པོ་ནི་ཟེར་ཡ་དེ་དོན་ཚན་ལྔ་ཡི་ནང་གི་དང་པོ་ག་རེ། རང་གཞན་གྱི་བདེ་སྡུག་གཉིས་འདོར་ལེན་མཚུངས་པར་སྒྲུབ་པ་ཟེར་དེ་ད། ད་དེ་ལ་དང་པོ་ནི་རྩ་བ་ལས། ལག་པ་ལ་སོགས་དབྱེ་བ་རྣམ་མང་ཡང་ཞེས་སོགས་ཤོ་ལོ་ཀ་གཅིག་གསུངས་ས། ད་དེ་སྤྱོད་འཇུག་རྩ་བ་གཟིགས་ཨ། འོ་ཡ། ད་སྤྱོད་འཇུག་རྩ་བ་ནང་ལ། ལག་པ་ལ་སོགས་དབྱེ་བ་རྣམ་མང་ཡང་། ཡོངས་སུ་བསྲུང་བྱ་ཡི་ལུས་སུ་གཅིག་པ་ལྟར། དེ་བཞིན་འགྲོ་བ་ཐ་དད་བདེ་སྡུག་དག། ཐམས་ཅད་བདག་བཞིན་བདེ་བ་འདོད་མཉམ་གཅིག་ཟེར་ནས་དེ་བར་དུ་བཞག་ད་དེ་ལ་ཚིག་འགྲེལ་དང་དོན་འགྲེལ་གཉིས་བརྒྱབ་ན། ད་ཚིག་འགྲེལ་དེ། ལག་པ་ལ་སོགས་དབྱེ་བ་རྣམ་མང་ཡང་། ཡོངས་སུ་བསྲུང་བྱ་ཡི་ལུས་སུ། ལུས་སུ་ཞེས་པའི་གི་སུ་སྒྲ་དེ་ཨ་ནི་དེ་ཉིད་ཀྱི་སྒྲ་རེད་བ། ལུས་ཡིན་པ་གཅིག་པ་ལྟར། ད་གང་ལྟར། སོ་སོ་གི་ཡོངས་སུ་བསྲུང་བྱ་ཡི་ལུས་ཟེར་ཡ་དེ་གཅིག་ཡོད་རེད། ད་འདི་ནང་ལ་ཨ་ནི་ག་རེ་ཡོད་རེད་ཟེར་དུས་གཞི་ནས་སོ་སོའི་གི་ལག་པ་ལ་སོགས་ཟེར་དུས་ལག་པ་དང་སོགས་སྒྲས་བསྡུས་པ་རྐང་པ་ལ་སོགས་པའི་དབྱེ་བའམ་ཨ་ནི་གཅིག་གི་བྱེ་བྲག་མང་པོ་ཞིག་རྣམ་པ་མང་པོ་དབྱིབས་དང་ཁ་དོག་མི་འདྲ་བ་ལ་སོགས་པ་རྣམ་པ་མང་པོ་ཡོད་པ་ཡིན་ན་ཡང་། དེ་ཚོ་ཚང་མ་ཡོངས་སུ་བསྲུང་བར་བྱ་བའི་ལུས་སོ་སོ་རང་གི་ངོས་ནས་ཨ་ནི་ཚང་མ་ལ་ཡང་གཅེས་པར་འཛིན་ནས་ བདེ་བ་སྒྲུབ་ཡག་དང་སྡུག་བསྔལ་སྲུང་སྡུག་བསྔལ་ལས་སྐྱབས་ཡག་གི་སྡུག་བསྔལ་ལས་བྲལ་བར་བྱེད་ཡག་གི་བསྲུང་བྱ་ཡི་ལུས་སུ་ཟེར་དུས་ལུས་ཡིན་པར་ལུས་ཡིན་པ་གཅིག་པ་རེད་བ། གཅིག་པ་ལྟར། ལུས་སུ་གཅིག་པ་ལྟར། ལུས་ཡིན་པ་གཅིག་པ་ལྟར། ད་འདི་དཔེ་ལ་བཀོད་ནས་ལྟར་ཟེར་ཏེ་མཚུངས་པ་གསལ་བྱེད་ཀྱི་སྒྲ་རེད། དཔེ་ལ་བཀོད་ནས་དེ་བཞིན་འགྲོ་བ་ཐ་དད་དེ་བཞིན་དུ་འགྲོ་བ་རིགས་དྲུག་ཨ་ནི་གཅིག་གིས་ད་ང་རང་ཚོ་དམྱལ་བ་ཡི་དྭགས་དུད་འགྲོ་བྱས་ནས་ངན་འགྲོ་ངན་འགྲོ་གསུམ། ཨ་ནི་ལྷ་ལྷ་མ་ཡིན་མི་མི་ལྷ་མ་ཡིན་ལྷ་བྱས་ནས་བདེ་འགྲོ་གསུམ་བྱས་ནས་དེ་འདྲའི་གི་འགྲོ་བ་ཐ་དད་འགྲོ་བ་མི་འདྲ་བ། འགྲོ་བ་ཐ་དད་ཞེས་པ་དེ་འགྲོ་བ་མི་འདྲ་བ་འགྲོ་བ་སོ་སོ་བ་ཡོད་རེད། འགྲོ་བ་སོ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 འི་གི་བདེ་བ་སྡུག་བསྔལ་ཡང་མི་འདྲ་བ་མི་འདྲ་བ་ཡོད་རེད། དེ་འདྲ་ཡིན་ཙང་དེ་བཞིན་འགྲོ་བ་ཐ་དད་བདེ་སྡུག་དག་ཟེར། ཐམས་ཅད་ཞེས་པ་དེ་གིས་འགྲོ་བ་ཐམས་ཅད་ཀྱི་བདེ་སྡུག་ཐམས་ཅད། རང་ལས་གཞན་པའི་འགྲོ་བ་སེམས་ཅན་མཐའ་དག་གི་བདེ་སྡུག་ཐམས་ཅད། བདག་བཞིན་བདེ་བ་འདོད་མཉམ་གཅིག་བདག་བཞིན་ཞེས་པའི་ཚིག་དེ་གིས་བདག་གཅེས་པར་འཛིན་པའི་སྒོ་ནས་ཨ་ནི་སྲུང་སྐྱོབ་བྱེད་པ་དེ་བཞིན་དུ། བདེ་བ་འདོད་མཉམ་གཅིག་ཟེར་དུས་བདེ་བ་འདོད་པ་དེ་དངོས་སུ་སྨོས། སྡུག་བསྔལ་མི་འདོད་པ་དེ་དོན་གྱིས་བསྟན་ནས་ཨ་ནི་སེམས་ཅན་གཞན་ཐམས་ཅད་ཀྱང་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ཡིན་ཙང་ཨ་ནི་ཐམས་ཅད་ཨ་ནི་བས་བསྲུང་བར་བྱ་དགོས་པ་གཅིག་པ་རེད་ཟེར་མཁན་རེད། ཐམས་ཅད་བདག་བཞིན་བདེ་བ་འདོད་མཉམ་གཅིག་འོ་ད་དེ་ཚིག་འགྲེལ་བྱེད། ད་དོན་འགྲེལ་དེ་ཞུ་གི་ཡིན། ད་དོན་འགྲེལ། ད་དོན་འགྲེལ་དེ་ལ་ཡ་ཨ་ནི་ག་རེ་ཡོང་གི་རེད་ལབ་ན། ལག་པ་ལ་སོགས་དབྱེ་བ་རྣམ་མང་ཡང་། ཡོངས་སུ་བསྲུང་བྱའི་ལུས་སུ་གཅིག་པ་ལྟར་ཟེར་དེ་དཔེ་བྱས། དེ་བཞིན་འགྲོ་བ་ཐ་དད་བདེ་སྡུག་དག་ཐམས་ཅད་བདག་བཞིན་བདེ་བ་འདོད་མཉམ་གཅིག་ཟེར་དེ་དོན་བྱས། ད་དོན་དེ་ཁ་ཐུག་དེ་ལ་སླེབས་ཡོང་དུས་འགྲོ་བ་ཐ་དད་བདེ་སྡུག་དག་ཟེར་འདུག་བ། འགྲོ་བ་ཐ་དད་བདེ་སྡུག་དག་བྱས་ཙང་ང་ད་འདི་དང་པོ་བསམ་བཏང་དགོས་རེད། བྱས་ཙང་ང་ཚོ་བསམ་བློ་ནང་ལ་ག་རེ་ཡོང་གི་རེད་ལབ་ན། བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་ཀྱི་མཆོག་ཏུ་སེམས་བསྐྱེད་ནས་ཉམས་ལེན་བྱེད་དགོས་རེད་ཟེར་གྱི་འདུག་རྩ་ཆེན་པོ་རེད་ཟེར་གྱི་འདུག་ད་བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་དགོས་ཀྱི་ཡོད་ན་ཨ་ནི་དེ་ལ་ཡང་དང་པོ་བདག་གཞན་མཉམ་པ་སྒོམ་དགོས་རེད་ཟེར་ནས་བདག་དང་གཞན་དུ་མཉམ་པ་ནི་དང་པོ་ཉིད་དུ་འབད་དེ་བསྒོམ་གསུངས་བཞག་ད་བདག་དང་གཞན་དུ་མཉམ་པ་ནི་དང་པོ་ཉིད་དུ་འབད་དེ་བསྒོམ་གསུངས་བཞག་ཡ་དེ་ཁ་ནས་མར་བཤད་ཡ་ད་ལས་སླ་པོ་འདུག་ཡིན་ནའི་དོན་ལག་ལེན་གྱི་ཐོག་ནས་བསམ་བློ་བཏང་ཡོང་དུས་དེ་བདག་དང་གཞན་ཨ་ནི་གཅིག་གི་མཉམ་པ་དེ་དང་པོ་ཉིད་དུ་ག་འདྲས་སྒོམ་གྱི་རེད། འདི་སྒོམ་པའི་བློ་སྐྱེ་ཡ་མི་འདུག་བ། སྐྱེ་ཐུབ་ཡ་མི་འདུག་ག་རེ་རེད་ལབ་ན་བདག་ཟེར་དུས་དེ་མི་གཅིག་རེད། གཞན་ཟེར་དུས་ནི་སེམས་ཅན་མཐའ་དང་མུ་མེད་པ་ཡོད་རེད། དེའི་ནང་ལ་ཡང་འགྲོ་བ་ཨ་ནི་བའི་འགྲོ་བའི་ཐོག་ནས་མི་འདྲ་བ། འགྲོ་བའི་ཐོག་ནས་ཨ་ནི་གཅིག་ངན་འགྲོ་བདེ་འགྲོ། ངན་འགྲོ་ལ་ཡང་གསུམ། བདེ་འགྲོ་ལ་ཡང་གསུམ། འགྲོ་བ་རིགས་ཐ་དད་པ་བྱེ་བྲག་པ་མང་པོ་འདུག་སྐྱེ་གནས་ཀྱི་ཐོག་ནས་ཡིན་ན་ཡང་མང་པོ་འདུག་མངལ་སྐྱེས་རྫུས་སྐྱེས་སྒོང་སྐྱེས་དྲོད་སྐྱེས་ཟེར་དེ་འདྲ་མང་པོ་ཞེ་པོ་ཅིག་འདུག་ཁམས་ཀྱི་ཐོག་ནས་ཡིན་ན་ཡང་ཁམས་གསུམ་ལ་སོགས་པའི་ཨ་ནི་རིགས་མང་པོ་ཅིག་འདུག་དེ་འདྲ་ཡིན་པ་ཡིན་ཙང་། བདག་དང་གཞན་གཉིས་ཕར་བྱེད་ཡོང་དུས་གཞན་དེ་ལ་འགྲོ་བ་རིགས་མཐའ་མེད་པ་ཞིག་ཨ་ནི་ཡོད་བསྡད་པ་གཅིག་དང་། འགྲོ་བ་རིགས་མཐའ་མེད་པ་དེ་དག་གི་བདེ་བ་སྡུག་བསྔལ་ཡང་མཐའ་ཡས་པ་ཞིག་ཡོད་འདུག་བ། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་གཅིག་གི་གཞན་ང་ཚོ་འགྲོ་བ་གཞན་ཐ་དད་པ་དུ་མ་ཞིག་འགྲོ་བ་གཞན་དང་གཞན་གྱི་བདེ་སྡུག་ཐ་དད་པ་དུ་མ་ཞིག་ཡོད་པ་ཡིན་ཙང་ཨ་ནི་དེ་ལ་ཡང་ག་ཚ་དེ་འདྲ་ལ་བདག་གཞན་མཉམ་པའི་བློ་ཇི་ལྟར་སྐྱེ་ཐུབ་རེད་པས། ད་ཇི་ལྟར་སྐྱེ་ཞེ་ན་ད་ཇི་ལྟར་སྐྱེ་ཐུབ་རེད་པས། ད་འདི་བསམ་བློ་ནང་ལ་ཡང་ཡོང་གི་ཡོད་རེད། ད་འདི་སླེབས་ཡོང་དུས་ཨ་ནི་གཞི་ནས་འདི་ཡོང་ཆོག་གི་རེད། ཨ་ནི་གཞི་ནས་དཔེ་ཅིག་བཀོད་ནས་ལག་པ་ལ་སོགས་དབྱེ་བ་རྣམ་མང་ཡང་། འོ་ད། དཔེར་ན། ཁྱེད་རང་གིས་ཡོངས་སུ་བསྲུང་བར་བྱ་བའི་ལུས་དེ་གི་ནང་ལ། ལག་པ་དང་རྐང་པ་ལ་སོགས་པ་ཆ་ཤས་རེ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 ་ནས་བཙལ་ན། ད་བཙལ་ན་སོགས་བཏགས་དོན་བཙལ་བ་མ་ཡིན་པར་རེ་རེ་རེ་ནས་ག་འདྲ་འདུག་ཟེར་བལྟས་ན། ཀུན་རྫོབ་བདེན་པའི་དབང་དུ་བཏང་ནས་བལྟས་ན། འོ་ད་དཔེ་དེ་གཟུགས་པོའི་ནང་ལ་ཆ་ཤས་མཐའ་མེད་པ་ཞིག་འདུག་བ། ཡིན་ནའི་མཐའ་མེད་པ་ཞིག་ཡོད་རེད་དེ། ཡིན་ན་ཡང་སོ་སོའི་གི་འདི་ཚང་མ་ཨ་ནི་འདི་ཚང་མ་ལ་ཡང་ངའི་ལུས། ངའི་རྐང་པ། ངའི་ལག་པ། ངའི་མགོ། ངའི་ཅི་ཅི་ལབ་ནས་གཅེས་པར་འཛིན་ཐུབ་ཀྱི་ཡོད་རེད། གཅེས་པར་འཛིན་པའི་ཐོག་ནས་བདེ་བ་སྒྲུབ་ཡག་དང་སྡུག་བསྔལ་སེལ་བའི་སྒོ་ནས་སྲུང་སྐྱོབ་ཡང་བྱེད་ཀྱི་ཡོད་རེད་བ། བྱེད་ཡག་འདུག་བ། བྱེད་ཐུབ་ཡག་འདུག་བ། བྱེད་ཀྱི་ཡང་ཡོད་པ། འོ་དེ་དཔེ་ལ་བཀོད། ལག་པ་ལ་སོགས་དབྱེ་བ་རྣམ་མང་ཡང་། ཡོངས་སུ་བསྲུང་བྱ་ཡི་ལུས་ཟེར་ཡ་དེ་ཨ་ནི་གཅེས་པར་འཛིན་པའི་སྒོ་ནས་བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་བའི་གི་ཨ་ནི་ལུས་སུ་ཨ་ནི་བཞག་ནས་ཨ་ནི་དེ་བདེ་བ་སྒྲུབ་པའི་སྡུག་བསྔལ་སེལ་བ་སེལ་ཡ་གཅིག་པ་གཅིག་རྐྱང་བྱེད་ཀྱི་ཡོད་པ། ལག་པ་ལ་ཡང་བྱམས་པོ་བྱེད། རྐང་པ་ལ་ཡང་བྱམས་པོ་བྱེད། རྐང་པ་ལག་པ་ཚང་མ་ལ་སོ་སོའི་ངོས་ནས་གཅེས་འཛིན་བསྐྱེད་ནས་བྱེད་ཀྱི་ཡོད་པ། ད་དེ་ནང་བཞིན། དེ་བས་བྱས་པ་ནང་བཞིན་བྱས་ནས་དེ་བཞིན་དུ། འགྲོ་བ་ཐ་དད་བདེ་སྡུག་དག་ད་གིན་དེ་ཁྱེར་ཡོང་ནས་ཁོ་རང་གི་དོགས་པ་ཟ་ཡ་དེ། དེ་བཞིན་དུ། འགྲོ་བ་གི་རིགས་ལ་ཐ་དད་པ་ཞིག་ཡོད་རེད། བདེ་བ་སྡུག་བསྔལ་དེ་ལ་ཡང་མཐའ་མེད་པ་མང་པོ་ཅིག་ཡོད་རེད་དེ། ཐམས་ཅད། བདག་བཞིན་ཟེར་ད་གིན་སྒང་ལ་རང་གིས་རང་ལ་ཡང་ཨ་ནི་གཅེས་པར་འཛིན་ནས་ཕན་པ་སྒྲུབ་པ་དེ་བཞིན་དུ་སྲུང་སྐྱོབ་བྱས་པ་བཞིན་དུ། བདག་བཞིན་ཟེར་ཡ་དེ་བདག་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་བཞིན་དུ་བྱས་ནས་གཅིག་པོ་མ་ཡིན་པ་བྱས། བདག་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་ཐོག་ནས་བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་ཡག་གི་སྲུང་སྐྱོབ་བྱས་པ་བཞིན་དུ་ཟེར་འདུག་གོ། བདག་བཞིན། བདེ་བ་འདོད་མཉམ་གཅིག་ཟེར་ཡ་དེ་བདེ་བ་འདོད་པ་གཅིག་པ་རེད་བ། དེ་གཅིག་པོ་མ་རེད། བདེ་བ་འདོད་པ་མཉམ་པ། སྡུག་བསྔལ་མི་འདོད་པ་མཉམ་པ། དེ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་མཉམ་པའི་ཐོག་ནས་ཨ་ནི་གཅིག་གིས་གཞན་སེམས་ཅན་ལ་ཡང་གཅེས་པར་འཛིན་ནས་ཨ་ནི་ཡོངས་སུ་བསྲུང་བྱ་ཡི་ཨ་ནི་ད་སེམས་ཅན་ཡིན་པ་ཨ་ནི་གཅིག་གྱུར་རེད། གཅིག་པ་ཡིན་པ་གཅིག་ཨ་ནི་བསམ་བློ་བཏང་ཐུབ་རེད། འོ་དེ་གསུང་གི་རེད། བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་རེད་ཟེར་མ་རེད་ད། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ། སྡུག་བསྔལ་མི་འདོད་པ་མཉམ་པའི་སྒོ་ནས་བདེ་བ་སྒྲུབ་ཡག་དང་སྡུག་བསྔལ་སེལ་ཡག་གི་སྲུང་སྐྱོབ་བྱ་དགོས་པའི་སེམས་ཅན་གྱི་རིགས་ཡིན་པ་གཅིག་པ་རེད། གང་ཡིན་ཟེར་ན་ལུས་དེ་ལ་ཡོངས་སུ་བསྲུང་བྱའི་ལུས་ཡིན་པ་གཅིག་པ་རེད་ལབ་རོགས། དེ་དཔེ་ལ་བཀོད་དུས་དོན་ལ་ཡང་ཡོངས་སུ་བསྲུང་བྱ་ཡི་སེམས་ཅན་ཡིན་པ་གཅིག་པ་རེད་འདུག་སེ་གོ་དགོས་རེད། འོ་ཡ། འདི་མ་ལབ་པ་བྱས་ཐམས་ཅད་བདག་བཞིན་བདེ་བ་འདོད། བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་རེད་ལབ་ན་དཔེ་དང་དོན་གཉིས་མཚུངས་མ་སོང་བ། དཔེ་དེ་ནང་ལ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་ཡིན་པ་ལྟར་མི་འདུག་བ། ཡོངས་སུ་བསྲུང་བྱའི་ལུས་སུ་གཅིག་པ་ཡིན་པ་ལྟར་ལབ་ཡོད་རེད་བ། དེ་དུས་དོན་ལ་ཡང་ཡོངས་སུ་བསྲུང་བྱའི་སེམས་ཅན་ཡིན་པ་གཅིག་པ་རེད་འདུག་སེ་གོ་དགོས་རེད། ཡ། ཐམས་ཅད་བདག་བཞིན་བདེ་བ་འདོད་ཀྱང་གཅིག་ཡིན་འདི་འགྲིག་སོང་། ཡ། ད་འདི་དོན་ཚན་དང་པོ་དེ་བྱས། ས་བཅད་ཟེར་མ་ལབ་པ་བྱས། ས་བཅད་ལབ་ན་དོན་དག་ཁོ་རང་ཁག་ཁག་ཡིན་པ་གོ་དགོས་རེད་བ། ད་ལྟ་འདི་དོན་དག་དེ་བདག་གཞན་མཉམ་པ་རང་སྐོར་གསུང་གི་ཡོད་རེད། ཡིན་ན་ཡང་གཅིག་གི་དོགས་པ་འདྲ་མིན་སླེབས་ཀྱི་ཡོད་ཙང་དོན་ཚན་དེ་མི་འདྲ་བ་སླེབས་རེད། ད་དོན་ཚན་གཉིས་པ་དེ་རེད་ད། གལ་ཏེ་བདག་གི་སྡུག་བསྔལ་གྱིས་ཟེར་ཡ་དེ་ལ་ཨ་ནི་རྟགས་ཅིག་བརྒྱབ་ནས་བཞག་ད་འདི་ག་རེ་རེད་ལབ་ན་ད་གིན་དོན་ཚན་གཉིས་པའི་གི་འདི་མར་ཅིག་ལབ་ཀྱི་ཡིན་ད། དོན་ཚན་གཉིས་པ་ནང་ལ་ག་རེ་གསུངས་འདུག་མཚུངས་པར་གསུང་མི་རིགས་པའི་རྩོད་སྤོང་ལབ་ད། མཚུངས་པར་ག་རེ་གསུང་མི་རིགས་པའི་རྩོད་སྤོང་། མཚུངས་པར་གསུང་མི་རིགས་པའི་རྩོད་སྤོང་། ད་འདི་དངོས་གནས་དྲང་གནས་ཅིག་གི་རྩོད་པ་ཅིག་ཡང་སླེབས་ཨ་ནི་དེ་སྤོང་བའི་ལན་འདི་རྒྱག་གི་ཡོད་རེད་བ། བྱས་ཙང་འདི་ཟེར་དུས་འདི་གནད་འགག་ཆེན་པོ་ཞེ་པོ་རེད་ཤག་ད་ང་ཚོ་མང་པོ་ཅིག་ལ་རྣམ་རྟོག་སྡུག་ཤོས་ཅིག་འདི་འདུག་ད་འདི་མར་གསལ་པོ་བྱས་ནས་ཞུ་གི་ཡིན་ད། ད་ཨ་ལས་ངས་ལ་སྤྱོད་འཇུག་གི་རྩ་བ་འདི་མཚམས་ག་རེ་བར་དུ་རེད་ཅིག་སྐྱོར་ཨ་ནི་ས་བཅད་ལ་འགྲོ། གལ་ཏེ་བདག་གི་སྡུག་བསྔལ་གྱིས། གཞན་གྱི་ལུས་ལ་མི་གནོད་པ། དེ་ལྟའང་དེ་བདག་སྡུག་བསྔལ་དེ། བདག་ཏུ་ཞེན་པས་མི་བཟོད་ཉིད། དེ་བཞིན་གཞན་གྱི་སྡུག་བསྔལ་དག། བདག་ལ་འབབ་པར་མི་འགྱུར་ཡང་། དེ་ལྟའང་དེ་བདག་སྡུག་བསྔལ་དེ། བདག་ཏུ་ཞེན་པས་བཟོད་པར་དཀའ། ཅེས་འོ་དེ་བྱས། ད་འདི་ལ་ཚིག་འགྲེལ་དང་དོན་འགྲེལ་གཉིས། དོན་འགྲེལ་གྱི་སྐབས་སུ་ཨ་ནི་འགྲེལ་པ་སྒང་ནས་ཞུས་རེད་བ། ད་ཨ་ལས་དང་པོ་ཚིག་འགྲེལ་དེ་ངས་ཁ་ཐུག་ཞུས་བཞག་ན། གལ་ཏེ་ཟེར་དུས་ད་རྩོད་པ་ཅིག་ཡར་བསླངས་ནས་རེད་བ། དོགས་པ་ཅིག་ཡར་བསླངས་ནས། གལ་ཏེ། ཁྱེད་རང་དེ་འདྲ་དེ་འདྲའི་གི་རྩོད་ཀྱི་ཡིན་ན་དོགས་པ་དེ་འདྲ་ཟ་ཡིན་ན་ལ་རེད། ད་དོགས་པ་ག་རེ་ཟ་གི་ཟེར་ན་དོགས་པ་དེ་འདི་རེད་དེ། གལ་ཏེ། བདག་གི་སྡུག་བསྔལ་གྱིས་གཞན་གྱི་ལུས་ལ་མི་གནོད་པ། ངའི་གི་སྡུག་བསྔལ་གྱིས་སེམས་ཅན་གཞན་གྱི་ལུས་ལ་ཨ་ནི་གནོད་ཡ་མི་འདུག་དངོས་སུ་གནོད་ཀྱི་མི་འདུག་རེད་བ། བདག་གི་སྡུག་བསྔལ་གྱིས་གཞན་གྱི་ལུས་ལ་མི་གནོད་པ། དེ་འདྲ་ཅིག་ཡིན་ན་ཡང་དེ་ལྟའང་ཟེར་ཏེ་དེ་འདྲ་ཅིག་ཡིན་ན་ཡང་དེ་ཟེར་ཏེ་བདག་གི་སྡུག་བསྔལ་དེ། དེ། བདག་སྡུག་བསྔལ་དེ་ཟེར་དུས་བདག་གིས་སེལ་བར་བྱ་བའི་སྡུག་བསྔལ་རེད། ཡང་ན་མེད་པ་བཟོ་དགོས་ཡ་གི་སྡུག་བསྔལ་རེད། ག་རེ་བྱས་ནས་ཟེར་ན་མེད་པ་བཟོ་དགོས་ཡ་སྡུག་བསྔལ་ཡིན་པ་རྒྱུ་མཚན་གང་ཡིན་ཟེར་ན་བདག་ཏུ་ཞེན་པས་མི་བཟོད་ཉིད། བྱས་ཙང་ཅིག་སོ་སོའི་ངོས་ནས་བདག་གཅེས་པར་བདག་འཛིན་གྱི་བློ་དང་བདག་གཅེས་འཛིན་གྱི་བློ་ཅིག་ཡོད་པ་ཡིན་ཙང་ཨ་ནི་ག་དུས་ཡིན་ནའི་སེམས་ནང་ལ་སྡུག་བསྔལ་མ་བྱུང་ན་བསམ་གྱི་ཡོད་རེད། སྡུག་བསྔལ་མ་བྱུང་ན་བསམ་ཡ་གི་ཨ་ནི་ཅིག་བདག་འཛིན་གྱི་ཞེན་པ་དེ་གི་རྐྱེན་བྱས་ནས་སྡུག་བསྔལ་སླེབས་ཡོང་དུས་བཟོད་སྒོམ་བྱེད་ཐུབ་ཀྱི་ཡོད་མ་རེད། སྡུག་བསྔལ་སླེབས་ཡོང་དུས་བཟོད་སྒོམ་བྱེད་ཐུབ་ཀྱི་མེད་ཡིན་ཙང་ཨ་ནི་རང་གི་ངོས་ནས་སྡུག་བསྔལ་དེ་མེད་པ་བཟོ་དགོས་རེད་ཟེར་བ། བདག་ཏུ་ཞེན་པས་མི་བཟོད་ཉིད། དེ་བཞིན་གཞན་གྱི་སྡུག་བསྔལ་དག། བདག་ལ་འབབ་པར་མི་འགྱུར་ཡང་། དེ་ལྟའང་དེ་བདག་སྡུག་བསྔལ་དེ་ཟེར་ལབ་དུས། དཔེ་དེ་བཞིན་དུ། གཞན་གྱི་སྡུག་བསྔལ་དག་གཞན་གྱི་སྡུག་བསྔལ་དེ་ཚོ་ཡང་། བདག་ལ་འབབ་པར་མི་འགྱུར་ཞེས་པའི་ཚིག་དེ་གིས་གཞན་གྱི་སྡུག་བསྔལ་དེ་སོ་སོ་ལ་ཚུར་ཨ་ནི་ཁེལ་གྱི་མ་རེད་ཟེར་སྐད་ཆ་དེ་མ་རེད། བདག་ལ་འབབ་པར་མི་འགྱུར་ཞེས་པ་དེ་བདག་གིས་མྱོང་བར་མི་འགྱུར། འབབ་ཞེས་པ་དེ་མྱོང་བ། བདག་གིས་མྱོང་དགོས་ཡ་ཡོད་མ་རེད། བདག་ལ་དངོས་སུ་བདག་གིས་དངོས་སུ་མྱོང་ཡ་ཡོད་མ་རེད། བདག་ལ་འབབ་པར་མི་འགྱུར་ཡང་། དེ་ལྟའང་ཟེར་དུས་དེ་འདྲ་ཡིན་ན་ཡང་དེ་ཟེར་དུས་གཞན་གྱི་སྡུག་བསྔལ་དེས། བདག་སྡུག་དེ་ལྟའང་དེ་བདག་སྡུག་བསྔལ་དེ་ཟེར་དུས། དེ་བདག་དེ་ཟེར་དུས་གཞན་གྱི་སྡུག་བསྔལ་དེ། བདག་ཟེར་དུས་བདག་གིས་ག་གི་གུ་གི་ས་གིས་བདག་གིས། སྡུག་བསྔལ་དེ་ཟེར་དུས་སེལ་བར་བྱ་བའི་སྡུག་བསྔལ་ཡིན་ཏེ་ཟེར། སེལ་བར་བྱ་བའི་སྡུག་བསྔལ་ཡིན་ཏེ། ད་ལྟ་སྡུག་བསྔལ་དེ་ལབ་དུས་སྡུག་བསྔལ་དེ་ཟེར་ནམ་རྒྱུན་སྐད་ཆ་བཤད་པ་ནི་སྡུག་བསྔལ་དེ་ཟེར་ལབ་དགོས་མ་ད། སེལ་བར་བྱ་བའི་སྡུག་བསྔལ་ཡིན་ཏེ་ཟེར་གོ་དགོས་རེད། སྡུག་བསྔལ་དེ། སེལ་བར་བྱ་བའི་སྡུག་བསྔལ་ཡིན་ཏེ། རྒྱུ་མཚན་ག་རེ་ལབ་ན། གཞན་སེམས་ཅན་གྱི་ཨ་ནི་སྡུག་བསྔལ་དེ་ལ་ཡང་བདག་གི་སྡུག་བསྔལ་ཡིན་བསམ་ནས་བློ་ཡིས་ཕར་ཞེན་ཅིང་རེད་བ་གོམས་པར་བྱས་ན་ཡང་སོ་སོ་ལ་ཡང་སོ་སོ་གིས་བཟོད་མ་ཐུབ་པ་བཟོད་སྒོམ་བྱེད་ཁག་པོ་དེ་འདྲ་ཡོང་གི་རེད་ལ། བདག་ཏུ་ཞེན་པས་བཟོད་པར་དཀའ། ཅེས་འདི་གསུངས་རེད། ད་འདི་བར་དུ་ཚིག་འགྲེལ་ཡིན་ད། ད་འདི་ཚིག་འགྲེལ་བྱས། ད་དོན་འགྲེལ། ད་དོན་འགྲེལ་འདི་དཔེ་གནད་འགག་རེད་ད། ད་ང་ཚོ་མང་པོ་ཅིག་བསམ་བློ་ལ་ད་ག་རང་འདུག་ད་ལྟ་འདི་ཁ་ཅིག་ད་ལྟ་འདི་ག་རེ་ཟེར་ས་བཅད་དེ་ལ་མཚུངས་པར་གསུང་མི་རིགས་པའི་རྩོད་སྤོང་ཟེར་ནས་འདུག་བ། ད་འདི་གི་རྩོད་པ་དང་དེ་སྤོང་བའི་ལན་གཉིས་ཡིན་ཙང་སྤྱོད་འཇུག་རྩ་ཚིག་དེ་རྩོད་པ་སྤོང་བའི་ལན་རེད་བ། རྩོད་པ་དེ་བསམ་བློ་ནང་ལ་འཁོར་བསྡད་དེ་རེད་བ། ད་འདི་ངས་གསལ་པོ་བཟོས་ནས་ད་ལྟ་ས་བཅད་ཟུར་ཤོག་ནང་ལ་ཡོད་ཅིག་གཟིགས་ཡ། གཉིས་པ། མཚུངས་པར་གསུང་མི་རིགས་པའི་རྩོད་སྤོང་ནི། ས་བཅད་དེ་འདི་བྱས། ད་རྩོད་སྤོང་ཞེས་པ་ལ་དང་པོ་རྩོད་པ་ཅིག་དགོས་རེད་བ། རང་གི་སྡུག་བསྔལ་གྱིས་གཞན་ལ་མི་གནོད་པ་ལྟར་གཞན་གྱི་སྡུག་བསྔལ་གྱིས་ཀྱང་རང་ལ་མི་གནོད་པས། རང་གིས་ཟེར་བྱ་སྒྲ་བརྒྱབ་ནས་རང་གིས། རང་གི་སྡུག་བསྔལ་བསལ་ཟེར་དུས་གཉིས་པ་དེ་ལ་འབྲེལ་སྒྲ་བརྒྱབ། ང་རང་གིས་ཟེར་བྱ་བ། ང་རང་གིས། ང་རང་གིས་ཟེར་བྱ་ཚིག་བརྒྱབ། ང་རང་གི་སྡུག་བསྔལ་ཟེར་ཡ་གི་དེ་འབྲེལ་སྒྲ་རྒྱག་ཡ་དེ་སྡུག་བསྔལ་དེ་སོ་སོའི་སྡུག་བསྔལ་རེད་བ། བྱས་ཙང་ང་རང་གིས་ང་རང་གི་སྡུག་བསྔལ་དེ་སེལ་དགོས་རེད་པས་ལབ་ན་དེ་སེལ་དགོས་རེད། ག་རེ་བྱས་ནས་ཟེར་ན་ང་རང་གི་སྡུག་བསྔལ་གྱིས་ང་ལ་གནོད་ཀྱི་འདུག་དེ་ཡིན་ཙང་ང་རང་གིས་ང་རང་གི་སྡུག་བསྔལ་སེལ་བ་དེ་འགྲིག་གི་འདུག་ཟེར་བ། རང་གིས་རང་གི་སྡུག་བསྔལ་བསལ་ཞིང་བདེ་བ་སྒྲུབ་པ་དང་། སྒྲུབ་པ་དང་། རང་གིས་གཞན་གྱི་སྡུག་བསྔལ་སེལ་ཞིང་བདེ་བ་སྒྲུབ་པ་གཉིས་མཚུངས་པར་མི་རིགས། འོ་དེ་རེད་ད། ད་དེ་ཡག་པོ་ཞིག་འདུག་བ། མི་མང་པོ་ཅིག་གི་དོགས་པ་འདི་དེ་རང་ཡོད་རེད་བ། ང་རང་གི་སྡུག་བསྔལ་དེ་གིས་ང་ལ་གནོད་ཀྱི་འདུག་མི་གཞན་གྱི་སྡུག་བསྔལ་གྱིས་ང་ལ་གནོད་ཀྱི་མི་འདུག་བྱས་ཙང་ང་རང་གིས་ང་རང་གི་སྡུག་བསྔལ་སེལ་དགོས་རེད་ལབ་ན་རྒྱུ་མཚན་ལྡན་པ་རེད། ང་རང་གིས་སེམས་ཅན་གཞན་གྱི་སྡུག་བསྔལ་སེལ་དགོས་རེད། བདེ་སྐྱིད་སྒྲུབ་དགོས་རེད་ལབ་ན་རྒྱུ་མཚན་ལྡན་པ་མ་རེད། སེམས་ཅན་གཞན་གྱི་སྡུག་བསྔལ་གྱིས་ང་རང་ལ་དངོས་སུ་གནོད་ཀྱི་ཡང་མི་འདུག་སེམས་ཅན་གཞན་གྱི་བདེ་སྐྱིད་དེ་གིས་ང་རང་ལ་དངོས་སུ་ཕན་ཡ་ཡང་མི་འདུག་དེ་འདྲ་ཡིན་པ་ཡིན་ཙང་སོ་སོའི་དོན་དག་སོ་སོས་བྱས་བཞག་ན་ཡག་གི་རེད། ད་མང་པོ་ཅིག་དེ་ཡོད་ད། དངོས་གནས་དྲང་གནས་རེད་བ། ཨ་ལས་དང་པོ་གཅིག་གིས་ག་རེ་ཟེར་དགོས་རེད། མི་ཚང་གཅིག་གི་ནང་ལ་ཡིན་ན་ཡང་ཕ་མ་བུ་ཕྲུག་དང་པོ་གཅིག་པ་བྱས་བྱས་ཡོད་པ་ཡིན་ན་ཡང་ཡར་སླེབས་ནས་ཆང་ས་རེ་ཞིག་བརྒྱབ་ཡོང་དུས་ད་ང་ཆང་ས་བརྒྱབ་ཚར་རེད། ད་ང་རང་དང་ང་རང་གི་སྐྱེ་དམན་གྱི་བདེ་སྐྱིད་སྒྲུབ་ཡ་སྡུག་བསྔལ་སེལ་ཡ་ང་རང་ཉིད་ཀྱིས་བྱེད་ཀྱི་རེད། ད་ཕ་མ་དང་སྤུན་ཀྱག་འབྲེལ་བ་གང་ཡང་མེད་ཟེར་ཡ་ལོ། ད་དེ་ནང་བཞིན་གྱི་ཅིག་ཁང་པ་གཉིས་ཡིན་ན་ཡང་དེ་ང་ཚོའི་ཁང་པ་རེད། དེ་ཁོང་ཚོའི་ཁང་པ་རེད། ང་ཚོའི་ཁང་པ་དེ་གི་གཙང་མ་བཟོ་ཡ་དང་ད་ཅིག་ཁང་པ་དེ་ཡག་པོ་ཡོང་ཡ་དང་ཁང་པ་དེ་གི་བདེ་བ་ཡོང་ཡ་སྡུག་བསྔལ་སེལ་ཡ་ཚང་མ་ང་ཚོ་བྱེད་པ་རེད། མི་གཞན་དག་གི་ཁང་པ་དང་ཇུས་གཏོགས་གང་ཡོད་མེད། མི་གཞན་དག་གི་ཁང་པ་དང་ཁང་པ་དེ་ན་བསྡད་མཁན་དེ་ཚོ་ཇུས་གཏོགས་ཡོད་མ་རེད་ཟེར་ཡ་འདྲ་བོ་རེད་བ། ད་དེ་ནང་བཞིན་ཚོགས་པ་ཡིན་ན་ང་ཚོའི་ཚོགས་པ་ཡར་རྒྱས་བཏང་བ་རེད། གཞན་ཚོགས་པ་ལ་ཇུས་གཏོགས་ཡོད་མ་རེད། ད་གྲོང་གསེབ་ཡིན་ན་ང་ཚོའི་གྲོང་གསེབ་ཡར་རྒྱས་བཏང་བ་རེད། གཞན་གྱིས་དེ་བྱེད་ཡོད་མ་རེད། ཡང་ཡང་ཡིན་ན་ང་ཚོའི་རྒྱལ་ཁབ་དེ་ང་ཚོས་བདག་པོ་རྒྱག་པ་རེད། གཞན་ག་རེ་བྱས་ན་བྱེད། འདུག་ཟེར་ནས་འགྲོ་གི་ཡོད་རེད་བ། བྱས་ཙང་འདི་འདྲ་བྱས་ནས་འགྲོ་གི་ཡོད་པ་ཡིན་ཙང་། བསམ་བློ་ནང་ལོགས་ལ་མདོར་བསྡུས་ན། ཨ་ནི་བདག་དང་གཞན་རིས་སུ་གཅོད་པ་ཟེར་དུས་དབྱེ་བ་ཕྱེ་ཡག་གི་བསམ་བློ་དེ་དཔེ་ཤུགས་ཆེན་པོ་ཡོད་ད། བདག་གཞན་གཉིས་ཀྱི་དབྱེ་བ་ཕྱེ་བའི་བསམ་བློ་དེ་ག་ཚོད་ཤུགས་ཆེན་པོ་ཡོད་ན། བདག་གཞན་མཉམ་པའི་བློ་སྐྱེ་གི་མ་རེད་བ། བདག་གཞན་མཉམ་པའི་བློ་སྐྱེ་མ་ཐུབ་ན་བདག་གཞན་བརྗེ་བ་སྐྱེ་གི་མ་རེད་བ། བདག་གཞན་བརྗེ་བ་སྐྱེ་མ་ཐུབ་ན་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་དེ་ཁ་ཙམ་ཚིག་ཙམ་རེད། ད་ཁག་པོ་ཞིག་ཞེ་དྲག་རེད། དེ་འདྲ་ཡིན་པ་ཡིན་ཙང་མར་འགྲོ་ན། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་སྐྱེ་བ་ལ་བདག་གཞན་བརྗེ་དགོས། བདག་གཞན་བརྗེ་བ་ལ་བདག་གཞན་མཉམ་པའི་བློ་སྐྱེ་དགོས། བདག་གཞན་མཉམ་པའི་བློ་སྐྱེ་བ་ལ་བར་ཆད་ཀྱི་གཙོ་བོ་བདག་གཞན་རིས་འབྱེད་ཀྱི་བློ། རིས་འབྱེད་ཟེར་བདག་གཞན་དབྱེ་བ་ཕྱེ་བའི་བློ། བདག་བདག་ཡིན། གཞན་གཞན་ཡིན། བདག་གི་བདེ་སྡུག་བདག་གིས་འདོར་ལེན་བྱེད། གཞན་གྱི་བདེ་སྡུག་ང་ལ་ཇུས་གཏོགས་མེད། འོ་ད་དེ། ད་དེ་གི་བསམ་བློ་དེ་གི་དེ་ཨ་ནི་ཐོག་ང་ཚོ་རྟག་པར་འཁོར་བསྡད་ཀྱི་ཡོད་ཙང་དེ་རྩོད་པ་ལ་ཡར་བསླངས་ནས་ད་དེ་རྩོད་པ་དེ་བྱས། བདེ་བ་སྒྲུབ་པ་ཉིད་མཚུངས་པར་མི་རིགས་སོ་ཞེས་རྩོད་པས། དེ་འདྲའི་གི་རྩོད་པ་དེ་ལ་ད་ལན་ཅིག་རྒྱག་དགོས་པ་ཡིན་ཙང་རྩོད་པའི་ལན་ལ་རྩ་བ་ལས། གལ་ཏེ་བདག་གི་སྡུག་བསྔལ་གྱིས། ཞེས་སོགས་ཤོ་ལོ་ཀ་གཉིས་གསུངས་བྱས། ད་ཕ་གིའི་ཤོག་གུ་དེ་ནང་ལ་བཀོད་བཞག་པ་ཨ་ལས་ཅིག་ཀློག་ཡིན་ད། དོན་ནི། གལ་ཏེ་བདག་གི་སྡུག་བསྔལ་གྱིས་གཞན་གྱི་ལུས་ལ་དངོས་སུ་མི་གནོད་པ་དེ་ལྟ་ཡིན་ན་ཡང་། ད་ལན་འདི་འདྲ་བསྐྱོན་སོང་ང་། ལན་ག་རེ་བསྐྱོན་སོང་ཟེར་ན། ད་གིན་དོགས་པ་ཡོད་པའི་གི་བསམ་བློ་དེ་ཏག་ཏག་འཁྱེར་སླེབས་སོང་ང་། ག་རེ་སླེབས་སོང་ཟེར་ན། བདག་གི་སྡུག་བསྔལ་གྱིས་གཞན་གྱི་ལུས་ལ་དངོས་སུ་མི་གནོད། བདག་གི་སྡུག་བསྔལ་གྱིས་གཞན་གྱི་ལུས་ལ་དངོས་སུ་གནོད་ཀྱི་མ་རེད། གཞན་གྱི་སྡུག་བསྔལ་གྱིས་རང་གི་ལུས་ལ་དངོས་སུ་གནོད་ཀྱི་མ་རེད་ཟེར་ནས་གཉིས་ཡོད་བ། ད་གཉིས་ཀྱི་ནང་ནས་དང་པོ་དེ། བདག་གི་སྡུག་བསྔལ་གྱིས་གཞན་གྱི་ལུས་ལ་དངོས་སུ་མི་གནོད་པ་དེ་ལྟ་ཡིན་ན་ཡང་དེ་ལྟ་བུའི་སྡུག་བསྔལ་དེ་བདག་གི་བསལ་བྱ་ཡི་སྡུག་བསྔལ་དེ་ཉིད་ཡིན་ཏེ་སླེབས་སོང་བ། དེ་ལྟའང་དེ་དག་སྡུག་བསྔལ་དེ་ཟེར་ཡ་དེ་ཚིག་གི་འགྲེལ་བཤད་དེ་དེ་རེད་སོང་བ། སྡུག་བསྔལ་དེ་བདག་གི་བསལ་བྱ་ཡི་སྡུག་བསྔལ་དེ་ཉིད་ཡིན་ཏེ། རྒྱུ་མཚན་ག་རེ་ལབ་ན། ཐོག་མ་མེད་པ་ནས་རང་ལ་རང་གིས་བདག་ཏུ་བཟུང་ནས་དེར་ཆགས་ཤིང་ཞེན་པས་གཅེས་པར་འཛིན་པ་གོམས་པའི་དབང་གིས་རང་ལ་སྡུག་བསྔལ་བྱུང་བ་ལ། མི་བཟོད་པའི་བློ་ཉིད་རང་གི་ངང་གིས་བྱུང་བ། འདི་འགྲིག་སོང་ཨ། ད་འདི་བདེན་པ་བདེན་རྐྱང་རེད། ད་འདི་ཁ་ཅིག་ལ་ཡང་རྩོད་པ་ཡོད་མ་རེད། ད་གིན་བསམ་བློ་འདི་འདྲ་བཏང་མཁན་ལ་ཡང་རྩོད་པ་ཡོད་མ་རེད། འདི་བདེན་པ་རེད་ད། ད་ཅིག་རང་གིས་རང་གི་སྡུག་བསྔལ་དེ་སེལ་དགོས་རེད། སྡུག་བསྔལ་དེ་གིས་རང་ལ་ཡང་ཞེ་དྲག་གི་གནོད་ཡོད་རེད། ད་འདི་བདེན་པ་རེད་ཟེར། རེད་བ། ད་དེ་བདེན་པ་ཡིན། བདེན་པ་ཡིན་པ་ནང་བཞིན། གཞན་གྱི་སྡུག་བསྔལ་རང་གིས་སེལ་དགོས་རེད་ཟེར་ཡ་དེ་དཔེ་སྦྱར་འདུག་སྟེ། དཔེ་དེ་བཞིན་དུ། སེམས་ཅན་གཞན་གྱི་སྡུག་བསྔལ་དག་ཀྱང་། སེམས་ཅན་གཞན་གྱི་སྡུག་བསྔལ་དག་ཀྱང་། བདག་ལ་དངོས་སུ་འབབ་པར་མི་འགྱུར་ཡང་ཞེས་པ་དེ་བདག་གིས་དངོས་སུ་མྱོང་གི་མེད་ན་ཡང་ཟེར་བ། མི་འགྱུར་ཡང་། དེ་ལྟ་ནའང་སེམས་ཅན་གཞན་གྱི་སྡུག་བསྔལ་དེ་ལ་རང་གིས་བདག་ཏུ་སྟེ་བདག་གིར་བཟུང་ནས་དེར་ཆགས་ཤིང་ཞེན་པས་གཅེས་པར་འཛིན་པ་གོམས་ན། དེ་གོམས་པས་གཞན་སེམས་ཅན་ལ་སྡུག་བསྔལ་དེ་བྱུང་བ་ན་རང་ལ་ཡང་བཟོད་པར་དཀའ་བ་བྱུང་ཟེར། ད་དེ་རེད། ད་དེ་འདྲ་ཅིག་གསུང་གི་འདུག་བ། ད་དང་པོ་ཉིད་ལ་ཡ་དཔེ་དེ་བཞིན་དུ་ཟེར་འདི་མན་ཆད་དེ་དཀའ་ལས་ཁག་གི་འདུག་བ། ངས་ཡང་བསྐྱར་ཅིག་ཞུ་གི་ཡིན་ད། དཔེ་དེ་བཞིན་དུ། སེམས་ཅན་གཞན་གྱི་སྡུག་བསྔལ་དག་ཀྱང་བདག་ལ་དངོས་སུ་འབབ་པར་མི་འགྱུར་ཡང་། དཔེ་དེ་རྫོགས་མ་རེད། ཡིན་གྱི་མ་རེད་བ། ད་དེ་སེམས་ཨ། སེམས་ཅན་གཞན་གྱི་སྡུག་བསྔལ་དག་རང་ལ་འབབ་ཀྱི་མ་རེད། དངོས་སུ་རང་ལ་འབབ་ཀྱི་མེད་ན་ཡང་། ད་དེ་འབབ་ཀྱི་མེད་ག་རེ་ལབ་ན། སོ་སོ་གི་སེམས་ཅན་དབྱེ་བ་ཕྱེ་ནས་ཐག་རིང་པོ་བཞག་རོགས། ད་གལ་ཏེ་སོ་སོ་གི་ངོས་ནས་རང་གིས་རང་ལ་གཅེས་པ་ནང་བཞིན་སེམས་ཅན་གཞན་ལ་ཡང་གཅེས་པ་བྱེད་ཡ་དེ་གོམས། རང་གིས་རང་ལ་ཡང་ཨ་ནི་ཆགས་པ་དང་རང་གིས་རང་ལ་ཡང་ཕན་འདོད་སྒྲུབ་པ་ནང་བཞིན་སེམས་ཅན་གཞན་ལ་ཕན་འདོད་སྒྲུབ་ཡ་གོམས། དེ་འདྲས་ཅིག་བྱུང་བ་ཡིན་ན། སེམས་ཅན་གཞན་ལ་ཡང་སྡུག་བསྔལ་བྱུང་དུས་སོ་སོ་ཡིན་ན་ཡང་མ་སྐྱིད་པ་ཡོང་གི་རེད་ཟེར། ད་དཔེར་ན་དེ། དེ་ལྟ་ན་ཡང་སེམས་ཅན་གཞན་གྱི་སྡུག་བསྔལ་དེ་ལ་རང་གིས་བདག་ཏུ་སྟེ་བདག་གིར་བཟུང་ནས་ཟེར། ད་འདི་གནད་འགག་འདུག་བ། སེམས་ཅན་གཞན་གྱི་སྡུག་བསྔལ་དེ་གཞན་གྱི་རེད། ང་ཇུས་གཏོགས་མེད་ཟེར་མ་ཡིན་པ་བྱས། གཞན་གྱི་སྡུག་བསྔལ་དེ་ཡང་ཨ་ནི་ང་རང་གི་སྡུག་བསྔལ་རེད་ད་ཟེར་ཅིག་གི་བསམ་བློ་ཉེ་པོ་བྱས་ནས་བསམ་བློ་བཏང་ནས་གོམས་པར་བྱེད་ཐུབ་ན་ཟེར། ད་དེ་རེད། བདག་གིར་བཟུང་ནས་དེར་ཆགས་ཤིང་ཞེན་པས་གཅེས་པར་འཛིན་པ་གོམས་ཡོང་དུས་གོམས་པས། གཞན་སེམས་ཅན་ལ་ཡང་གཞན་སེམས་ཅན་ལ་སྡུག་བསྔལ་དེ་བྱུང་བ་ན། གཞན་སེམས་ཅན་ལ་ཡང་ལུས་དང་སེམས་ལ་སྡུག་བསྔལ་བྱུང་དུས་བྱུང་བ་ན། ཨ་ནི་སོ་སོ་ལ་ཡང་བཟོད་པར་དཀའ་བའི་བློ། ཨ་ཁ་ཁ་བྱུང་མ་སོང་བསམ་པའི་ཨ་ནི་བློ་དེ་སྐྱེ་གི་རེད། རང་གིས་རང་ལ་ཡང་ག་འདྲ་སྐྱེ་བ་ནང་བཞིན་སྐྱེ་གི་རེད། འདི་རེད་བ། བྱས་ཙང་ད་འདི་སྐྱེ་གི་རེད་ཟེར་དུས་ཙམ་པ་ང་ཚོ་ཧོབ་ཏེ་བལྟས་ན་ཡིད་མི་ཆེས་པ་འདྲ་པོ་འདུག་བ། ཡིད་མི་ཆེས་པ་འདྲ་པོ་འདུག་སྟེ། ཡིན་ན་ཡང་སོ་སོ་གིས་ཞིབ་འཇུག་བྱས་ནས། ལྷག་པར་དུ་ནང་མི་གཅིག་ནང་ལ་ཡང་ཆ་བཞག་པ་ཡིན་ན། བྱས་ཙང་ཀ་ཕ་མ་འགའ་ཤས་རང་གི་བུ་ཕྲུག་ལ་ཡང་ཧ་ཅང་གི་བརྩེ་བ་ཡོད་མཁན་དེ་འདྲ་འདུག་བ། བྱས་ཙང་ཕ་མ་འགའ་ཤས་རང་གི་བུ་ཕྲུག་ལ་ཡང་བརྩེ་བ་ཞེ་པོ་ཅིག་ཡོད་མཁན་དེ་ཚོ་གྲས་དེ། ཨ་ནི་དངོས་གནས་བྱས་ན་ཕ་མ་རང་གི་བུ་ཕྲུག་དེ་ཕ་མ་ཁོ་རང་མ་རེད་བ། བྱས་ཙང་ཕ་མ་རང་གི་བུ་ཕྲུག་དེ་ཕ་མ་ཁོ་རང་མ་རེད་དེ། ཕ་མས་ཀྱི་སོ་སོའི་སྤུ་གུ་ལ་ཨ་ནི་བྱམས་དང་སྙིང་རྗེ་བྱེད་ཡ་དེ་གོམས་འདྲིས་ཤུགས་ཆེན་པོ་འགྲོ་ཡོང་དུས། ཨ་ནི་དེ་འདྲའི་སྤུ་གུ་དེ་ཆུ་ནང་ལ་ཟག་བཞག་ཟེར་ཡ་འདྲ་བོ། མོ་ཊ་བརྡབས་བཞག་ཟེར་ཡ་འདྲ་བོ། དེ་འདྲའི་གི་སྤུ་གུ་དེ་ཨ་ནི་ཅིག་ཅིག་ན་ཚ་སྡུག་ཅག་ན་བཞག་ཟེར་དུས་ཙམ་པ་ཨ་ནི་ཕ་མ་ཁོ་རང་དཔེ་ཤི་འགྲོ་ཤི་འགྲོ་ར་བྱས་ནས་སེམས་ཁྲལ་བྱེད་ཀྱི་འདུག་བ། འགའ་ཤས་པས་སོ་སོའི་སྤུ་གུ་གི་དོན་དག་ལ་ཕ་མ་འགའ་ཤས་ཀྱིས་སྲོག་བློས་བཏང་གི་འདུག་བ། འདི་ག་འདྲས་བྱུང་བ་རེད་དེ། གལ་ཏེ་ད་གིན་ཡ་གི་རྣམ་རྟོག་དེ་ཡིན་ན་གཞན་གཞན་རེད། ང་ང་རེད་ཟེར་ཡ་ཅིག་སྐད་ཆ་དེ་ཡིན་ན། ཨ་ཕ་མ་དེ་ཡིན་ན་ཡང་སྤུ་གུ་དེ་སྤུ་གུ་སྤུ་གུ་ཁོ་རང་རེད། ང་ང་རེད་ཟེར་ནས་རང་དང་གཞན་གཉིས་སྐྱེ་བ་སྔ་མ་ནི་ག་བ་ཡོད་ག་བ་ཡོད་དྲན་གྱི་ཡོད་མ་རེད། ད་ཚེ་འདི་ལ་ཆ་བཞག་པ་ཡིན་ན་ང་ང་རང་ཡིན། སྤུ་གུ་སྤུ་གུ་རེད་ལབ་ནས། དཔེར་ན་ང་ཚོ་ཨེ་ཤེ་ཡ་གི་ཕ་མ་བུ་ཕྲུག་གི་འབྲེལ་བ་དེ་དང་ཕྱི་རྒྱལ་གྱི་ཕ་མ་བུ་ཕྲུག་གི་འབྲེལ་བ་གཉིས་ཏོག་ཙམ་འདྲ་གི་མི་འདུག་བ། བྱས་ཙང་ཕྱི་རྒྱལ་སྡེ་པ་ལ་ཡ་ང་ཟེར་ཡ་དེ་བསམ་བློ་ཤུགས་ཆེན་པོ་ཡོད་ཙང་། ཨེ་ཤེ་ཡ་མི་ནང་བཞིན་གྱི་སྤུ་གུ་ལ་ཡ་ཞེ་པོ་ཅིག་གི་བརྩེ་བ་དང་ལྟ་རྟོག་བྱེད་ཡ་དང་མི་ཚེ་ཁོ་རང་འགན་འཁུར་ཡ་མི་འདུག་བ། ལོ་18་བར་དུ་ཡིན་ད། ད་ལོ་18་གཞུག་གུ་སོ་སོ་སོ་རེད་ད་ཟེར་ཡ་གི་བསམ་བློ་དེ་འདུག་བ། བྱས་ཙང་འདི་ཡིན་པ་ཡིན་དུས། རང་གིས་རང་ལ་གཅེས་པ་ནང་བཞིན་གཞན་ལ་ཡང་གོམས་ན་སྐྱེ་ཐུབ་ཀྱི་རེད་ལབ་ཡ་གི་དཔེ་མཚོན་ཡག་ཤོས་དེ། ཕ་མ་རང་ཉིད་ཀྱིས་རང་གི་བུ་ཕྲུག་ལ་ཤིན་ཏུ་བརྩེ་བའི་ཕ་མས། རང་གི་བུ་ཕྲུག་དེ་ཕ་མ་ཁོ་རང་མ་རེད་དེ། ཁོ་རང་ལས་གཞན་པའི་གང་ཟག་རེད་དེ། ཡིན་ན་ཡང་བུ་ཕྲུག་དེ་ལ་བྱམས་དང་སྙིང་རྗེ་གི་བརྩེ་བ་གོམས་ན། ཨ་ནི་བུ་ཕྲུག་དེ་ན་ཚ་བྱུང་དུས་ཨ་ནི་ཕ་མ་ཡིན་ན་ཡང་སེམས་ཁྲལ་ཞེ་པོ་ཅིག་དང་། ཐ་ན་བུ་ཕྲུག་ཅིག་ཅིག་ཨ་ནི་ཅིག་གིས་ཤི་བ་རེད་ལབ་ན། ཨ་ནི་ང་ཡང་བསྡད་མ་ཐུབ་མི་འདུག་ང་ཡང་ཤི་གི་ཡིན་ཟེར་དེ་འདྲ་གི་བསམ་བློ་འཁོར་མཁན་ཡོང་གི་འདུག་བ། འོ་དེ་ཡོང་གི་ཡོད་པ་འདུག་བ། འོ་ད་དེ་ཡིན་དུས་རང་ལས་གཞན་པ་ལ་གཅེས་འཛིན་གྱི་ཐོག་ནས་ཨ་ནི་ཅིག་གིས་གོམས་པར་བྱས་པ་ཡིན་ན། བྱམས་དང་སྙིང་རྗེ་གོམས་པར་བྱས་ན་མི་བཟོད་པའི་བློ། སྤུ་གུ་དེ་དང་དེ་ལ་སྡུག་བསྔལ་བྱུང་ན་མི་བཟོད་པའི་བློ་སྐྱེ་ཐུབ་ཀྱི་འདུག་བ། བྱས་ཙང་འདི་སྐྱེ་ཐུབ་ཀྱི་ཡོད་པ་དེ་ང་ཚོས་དཔེ་སྦྱར་ནས་བཤད་ན་བློ་ལ་ཤར་གྱི་འདུག་བ། ད་དེ་ཤར་ཐུབ་ན། འོ་ད་ད་གིན་དོགས་པ་དེ་ཅིག་བཀག་ཐུབ་རོགས། ད་དེ་ནང་བཞིན་ཟེར་ནས་རིགས་འགྲེ་བཏང་ནས། ཨ་ནི་སོ་སོའི་ཁྱིམ་མཚེས་ལ་སོགས་པ་སེམས་ཅན་ཐམས་ཅད་ལ་ཡང་། རང་གི་བུ་ཕྲུག་དང་རང་གི་སྤུན་མཆེད་དང་རང་གི་གྲོགས་པོ་ལ་བརྩེ་བའི་གི་ཐོག་ནས། ཨ་ནི་རང་གི་བུ་ཕྲུག་རང་གི་སྤུན་མཆེད་གྲོགས་པོ་ཚོ་སྡུག་བསྔལ་བྱུང་ན་སོ་སོ་བཟོད་དཀའ་བ་ནང་བཞིན་སེམས་ཅན་ཐམས་ཅད་ལ་ཡང་ཡོང་གི་རེད། འོ་ད་དེ་རེད། འོ་ད་དེ་བྱས་ཙང་གི་རྒྱུ་མཚན་དངོས་གནས་དྲང་གནས་རྒྱུ་མཚན་བསམ་བློ་བཏང་ས་ཡོད་པ་ཅིག་དེ་གསུངས་སོང་ང་། འོ་ད་དེ་རེད་ད། ཨོ་ཡ། ད་འདི་བར་དུ་དཀའ་ལས་ཁག་ཤོས་དང་གནད་འགག་ཆེ་ཤོས་གཅིག་ཡིན་ཙང་། རྩོད་སྤོང་འདི། རྩོད་པ་འདི་དཔེ་གནད་འགག་ཡིན་ཙང་། རྩོད་པ་སྤོང་བའི་ལན་འདི་ཏག་ཏག་འདི་བདེན་པ་རེད་ཤག་ཟེར་གྱི་ར་འཕྲོད་ན། ཨ་ནི་འདི་འོག་དེ་ཚོ་དེ་ལས་སླ་རུ་འགྲོ་རེད། བྱས་ཙང་འདི་ཡིན་དུས་ཨ་ནི་འདི་བྱས། ད་ཚུར་ཕྱོགས་ངོས་ལ་སྤྱོད་འཇུག་གི་རྩ་བ་གཟིགས་ཤོག་ཨ། ཡང་བསྐྱར་ཅིག་སྐྱོར་གྱི་ཡིན་ད། གལ་ཏེ་བདག་གི་སྡུག་བསྔལ་གྱིས། གཞན་གྱི་ལུས་ལ་མི་གནོད་པ་བྱས། དེ་ལྟའང་འདི་བར་དུ་ལས་སླ་པོ་འདུག་བ། དེས་བདག་སྡུག་བསྔལ་དེས་ཟེར་ཡ་དེ། དེས་ཟེར་དུས་བདག་གི་སྡུག་བསྔལ་དེས། བདག་ཟེར་དུས་བདག་གིས་ཟེར་བྱེད་ལ་རྒྱག་བདག་གིས། སྡུག་བསྔལ་དེས་ཟེར་ཡ་དེ་བསལ་བྱ་ཡི་སྡུག་བསྔལ་ཡིན་ཏེ་ལབ་པ་རེད། བསལ་བར་བྱ་བའི་སྡུག་བསྔལ་ཡིན་ཏེ། མེད་པ་བཟོ་དགོས་ཡ་གི་སྡུག་བསྔལ་ཡིན་ཏེ། བདག་ཏུ་ཞེན་པས་མི་བཟོད་ཉིད། སྡུག་བསྔལ་དེ་ལ་བདག་ཏུ་ཞེན་ཡོང་དུས་ཨ་ནི་བཟོད་མ་ཐུབ་ཡ་གི་དཀའ་ངལ་འདུག་འོ་ད་དེ་བཞིན་གཞན་གྱི་ད་མ་ཕེ་ཨ། དེ་བཞིན་གཞན་གྱི་སྡུག་བསྔལ་དག། བདག་ལ་འབབ་པར་མི་འགྱུར་ཡང་། དེ་ལྟའང་འདི་བར་དུ་ལས་སླ། དེས་བདག་ཟེར་དུས་གཞན་གྱི་སྡུག་བསྔལ་དེས། བདག་གིས་བྱས། སྡུག་བསྔལ་དེས་ཟེར་དུས་ཙམ་པ་བསལ་བྱ་ཡི་སྡུག་བསྔལ་ཡིན་ཏེ་ལབ་ད། བྱས་ཙང་བསལ་བྱ་ཡི་སྡུག་བསྔལ་མེད་པ་བཟོ་དགོས་ཡ་སྡུག་བསྔལ་ཡིན་ཏེ། འོ་བདག་ཏུ་ཞེན་པས་ཟེར་དུས་གཞན་གྱི་སྡུག་བསྔལ་དེ་ཡང་རང་གི་བས་བདག་ཏུ་ཞེན་པ་ཡིན་ན། ཨ་ནི་བཟོད་པར་དཀའ་བའི་བློ་ཡོང་གི་རེད་བྱས། དཔེར་ན། ཕ་མས་རང་ལས་གཞན་པའི་བུ་ཕྲུག་གི་སྡུག་བསྔལ་བྱུང་བ་ན་བཟོད་པར་དཀའ་བ་བློ་སྐྱེ་བ་བཞིན། འགྲིག་སོང་ངས། ཧ་གོ་སོང་ཨ། དཔེ་དེ་འགྲིག་སོང་ཨ། འོ་ད་དེ་རེད། ཨོ་ཡ། བདག་ཏུ་ཞེན་པས་བཟོད་པར་དཀའ། འོ། ད་འདི་ཁ་ཐུག་དེ་ལ་ཡ་ཨ་ནི་ཅིག་ག་ཟེར་རེད། བསམ་བློ་གཏོང་སྟངས་དེ་ཨ་ནི་གཅིག་དེ་འདུག་བ། གཞན་ལ་ཡ་བདག་ཏུ་བཟུང་ནས་ཨ་ནི་གཞན་གྱི་སྡུག་བསྔལ་དེ་ཡང་བདག་གི་སྡུག་བསྔལ་ཡིན་པ་བསམ་བློ་གཏོང་ཡ་གཅིག་འོ་དེ་གཙོ་བོ་ཡིན་པ་འདྲ། གཞན་ལ་ཡང་བདག་ནང་བཞིན་གཅིག་གི་བསམ་བློ་དེ་འཁོར་ཐུབ་པ་བྱས། འདི་འཁོར་ཡོང་དུས་ཨ་ནི་གཞན་དེ་གི་སྡུག་བསྔལ་དེ་ཡང་ང་རང་གི་སྡུག་བསྔལ་རེད། འོ་དེ་འདྲའི་གཅིག་གི་བསམ་བློ་གཏོང་ཡ་གཅིག་དགོས་ཀྱི་ཡོད། བདག་ཏུ་ཞེན་པས་བཟོད་པར་དཀའ། འོ་ཡ། ད་འདི་བར་དུ་འགྲིག་སོང་ཨ། ད་དེ་ནས་དོན་ཚན་གསུམ་པ་ལས་རེད། དོན་ཚན་གསུམ་པ་དེ་ག་རེ་རེད་ལབ་ན། གསུམ་པ། མཚུངས་པར་གསུང་རིགས་པའི་རྒྱུ་མཚན། མཚུངས་པར་གསུང་རིགས་པའི་རྒྱུ་མཚན། མཚུངས་པར་ཟེར་དུས་བདག་དང་གཞན་གཉིས་ཀ་ལ་མཚུངས་པར། གསུང་ཟེར་དུས་བདེ་བ་སྒྲུབ་པའི་སྡུག་བསྔལ། གཅེས་འཛིན་གྱི་ཐོག་ནས་བདེ་སྒྲུབ་སྡུག་བསྔལ་སེལ་ཡ། ཨ་ནི་གསུང་རིགས་པའི་རྒྱུ་མཚན། དེ་རྒྱུ་མཚན་དེ་རྟགས་རང་བཀོད་ཀྱི་ཡོད་ད། ད་སྔོན་ལ་ཡ། ས་བཅད་དེ་ཞུས་ཚར་ཡིན། ད་རྩ་བ་དེ་གཅིག་ཨ་དེ་ཞུ་བ། ད་ལྟ་ས་བཅད་སྒང་ལ་གཅིག་གཟིགས་ཨ། གསུམ་པ། མཚུངས་པར་གསུང་རིགས་པའི་རྒྱུ་མཚན་ནི། རྩ་བ་ལས། བདག་གིས་གཞན་གྱི་སྡུག་བསྔལ་བསལ། ཞེས་སོགས་ཤོ་ལོ་ཀ་གསུམ་གསུངས་ལབ་རེད། ད་ངས་ཁྱེད་རང་ཚོ་ལ་ངོ་སྤྲོད་བྱེད་ཀྱིན་ད། ཁ་ས་དེ་ཁྱེད་རང་ཚོ་མཆན་བཏགས། ཤོ་ལོ་ཀ་གསུམ་ག་རེ་བྱས་ནས་སླེབས་པ་ལབ་ན། ཤོ་ལོ་ཀ་དང་པོ་དེ་རྩ་བའི་རྟགས། རྩ་བའི་རྒྱུ་མཚན་དེ་བྱས། ཤོ་ལོ་ཀ་གཉིས་པ་དེ་ཁྱབ་སྒྲུབ་ཀྱི་རིགས་པ། ཨ་ནི། ཤོ་ལོ་ཀ་གསུམ་པ་དེ་ཡང་ཁྱབ་སྒྲུབ་ཀྱི་རིགས་པ། འོ་དེ་བྱས་ནས། རྩ་བའི་རྟགས་བསྟན་པའི་ཤོ་ལོ་ཀ་གཅིག་ཁྱབ་སྒྲུབ་ཀྱི་རིགས་པ་བསྟན་པའི་ཤོ་ལོ་ཀ་གཉིས་བྱས་ནས་བསྡོམས་པས་གསུམ་རེད། ཡ་ད་འདི་ཨ་ནི་སྤྱོད་འཇུག་རྩ་བ་ཟེར་ཡ། བདག་གིས་གཞན་གྱི་སྡུག་བསྔལ་བསལ། སྡུག་བསྔལ་ཡིན་ཕྱིར་བདག་སྡུག་བཞིན། བདག་གིས་གཞན་ལ་ཕན་པར་བྱ། སེམས་ཅན་ཡིན་ཕྱིར་བདག་ལུས་བཞིན། བྱས་ནས། ག་ས་དེ། རྩ་བའི་རྟགས་བསྟན་པ་དེ་དེ་བྱས། ད་ཁྱབ་པ་སྒྲུབ་པའི་དེ་ལ། གང་ཚེ་བདག་དང་གཞན་གཉིས་ཀ་བདེ་བ་འདོད་དུ་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་བདག་གཅིག་བདེ་བར་བརྩོན། ཡང་། ཁྱབ་སྒྲུབ་གཞན་དེ། གང་ཚེ་བདག་དང་གཞན་གཉིས་ཀ་སྡུག་བསྔལ་མི་འདོད་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་གཞན་མིན་བདག་སྲུང་བྱེད། འོ་ད་དེ་བར་དུ་རེད། ད་སྐྱོན་ཤོ་ལོ་ཀ་གསུམ་འདུག་བ། ད་ཤོ་ལོ་ཀ་གསུམ་གྱི་ནང་ནས་རྩ་བའི་རྟགས་དེ་ཧ་མ་གོ་ན་ཁྱབ་སྒྲུབ་ཧ་གོ་གི་མ་རེད་ད། དེ་ཡིན་དུས་ཨ་རེ་ངེད་ལ་འོ་རེད། ཨ་རེ་ངེད་ལ་དམ་དེ་ཞུ་བ། ད་ཤོ་ལོ་ཀ་གསུམ་པོ་དེ་ཡང་གལ་ཆེན་དོན་ཆེན་ཅིག་ཡིན་དུས་ཚིག་འགྲེལ་དོན་འགྲེལ་གཉིས། ད་ཚིག་འགྲེལ་དེ་ཡིན་ད། བདག་གིས་བྱས། བྱེད་སྒྲ་བརྒྱབ་སོང་བ། བདག་གིས། གཞན་གྱིས་ཟེར་དུས་ཡང་འབྲེལ་སྒྲ་བརྒྱབ་སོང་བ། གཞན་གྱི་སྡུག་བསྔལ་ལ་གོ་རེད་བ། བྱས་ཙང་བདག་གིས་སེམས་ཅན་གཞན་གྱི། ཨ་ནི། སེམས་ཅན་གཞན་གྱི་ཕན་པ་མེད་པའི་སྡུག་བསྔལ་དེ་ཨ་ནི་སེལ་དགོས་རེད་ལབ་རེད། ཕན་པ་མེད་པའི་སྡུག་བསྔལ་དེ་ག་རེ་སེལ་དགོས་རེད། རྒྱུ་མཚན་ག་རེ་ཟེར་ན། ཕན་པ་མེད་པའི་སྡུག་བསྔལ་དེ་སྡུག་བསྔལ་རེད་འདུག་ལབ་རེད། སྡུག་བསྔལ་ཡིན་པའི་ཕྱིར། དཔེ་བཀོད་ན་དཔེར་ན་བདག་སྡུག་བཞིན། དཔེར་ན་བདག་གི་སྡུག་བསྔལ་འདི་ཕན་ཐོགས་མེད་ཙང་སེལ་དགོས་ཀྱི་འདུག་བ། བྱས་ནས་འདི་གཙོ་བོ་སྡུག་བསྔལ་སེལ་ཡག་གི་རྩ་དག་བྱས། རྒྱུ་མཚན་དང་པོ་ག་ས་རྒྱུ་མཚན་ཞེས་པའི་རྒྱུ་མཚན་ལ་སྡུག་བསྔལ་སེལ་རིགས་པའི་རྒྱུ་མཚན་དེ་འདི་བྱས། ད་བདེ་བ་སྒྲུབ་དགོས་པའི་རྒྱུ་མཚན་དེ་ཤོ་ལོ་ཀ་གཉིས་པ། བདག་གིས་གཞན་ལ་ཕན་པར་བྱ། བདག་གིས་བྱེད་སྒྲ་བརྒྱབ། གཞན་སེམས་ཅན་ལ་ཕན་པར་བྱ་ཟེར་དུས་བདེ་བ་སྒྲུབ་པའི་སྒོ་ནས་ཕན་པར་བྱ། རེད་བ། བདེ་བ་སྒྲུབ་པའི་སྒོ་ནས། ད་གང་ལྟར་ཕན་ཞེས་པ་དེ་ཕན་བདེ་ལ་གོ་ན་འགྲིག་གི་རེད། ཕན་བདེ་སྒྲུབ་པར་བྱ། རྒྱུ་མཚན་ག་རེ་རེད་ལབ་ན་ཕ་རོལ་པོ་དེ་སེམས་ཅན་རེད། སེམས་ཅན་ཡིན་པའི་ཕྱིར། བདག་ལུས་བཞིན། དཔེར་ན་བདག་གི་ལུས་ལ་བདག་གིས་ཕན་བདེ་སྒྲུབ་པ་བཞིན་རེད། འདི་རྩ་རྟགས། ད་རྩ་བའི་རྒྱུ་མཚན་ཟེར་ན་ཡང་འདྲ། རྟགས་ཟེར་ན་ཡང་འདྲ། གཉིས་འདུག་བ། ད་དེ་རྩ་བའི་རྒྱུ་མཚན་དང་རྟགས་ལ་གཉིས་ཡོད་ཙང་། ད་དེ་གི་ནང་གི་རྟགས་ཕྱི་མ་དེ། བདག་གིས་གཞན་ལ་ཕན་པར་བྱ་ཟེར་ཡ་དེ་བདེ་བའི་ཐོག་ནས་ཕན་ཐོགས་བྱས་ཡིན་དུས་ཕན་བདེ་སྒྲུབ་ཡ་དེ་ཡིན་ཙང་། ད་འདི་སྒྲུབ་ཡ་དེ་ལ། གང་ཚེ་བདག་དང་གཞན་གཉིས་ཀ། བདེ་བ་འདོད་དུ་མཚུངས་པ་ལ་ཟེར། བདེ་བ་དེ་ཚིག་དེ་སླེབས་སོང་བ། ཕན་པ་དེ་རེད། བདེ་བ་འདོད་དུ་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་བདག་གཅིག་བདེ་བར་བརྩོན། ད་འགྲིག་སོང་ཨ། ད་འདི་ག་ལབ་པ་རེད། གང་ཚེ་བདག་དང་གཞན་གཉིས་ཀ་བདེ་བ་འདོད་པ་གཅིག་པ་རེད་འདུག་བ། བདེ་བ་འདོད་པ་གཅིག་པ་ཡིན་ན། བདག་དང་གཞན་གཉིས་ལ་ཁྱད་པར་ག་རེ་ཡོད་ན་ཡོད་མ་རེད་པ། བདག་དང་ཁྱད་པར་ཅི་ཡོད་ན་དེ་མེད་པའི་ཕྱིར་ན། གང་ཕྱིར་ཟེར་དུས་རྒྱུ་མཚན་གང་གི་ཕྱིར། བདག་གཅིག་ཟེར་དུས་བདག་གཅིག་པོ། བདག་ཁོ་ན། བདག་འབའ་ཞིག་བདག་འབའ་ཞིག་ཨ་ནི་བདེ་བ་ཡོང་ཡ་ལ་འབད་བརྩོན་བྱེད་ཀྱི་འདུག་གཞན་གྱི་ཆེད་དུ་བྱེད་ཀྱི་མི་འདུག་བ། གང་ཕྱིར་བདག་གཅིག་ཟེར་ཏེ་གཅིག་དེ། གཅིག་དང་གཉིས་ཀྱི་ནང་ནས་གཅིག་དེ་མ་རེད་ད། བདག་ཁོ་ན། བདག་འབའ་ཞིག་ཨ་ནི་བདེ་བ་སྒྲུབ་ཡ། བདེ་བ་ཡོང་ཡ་ལ་ག་རེ་བྱས་ནས་བརྩོན་གྱི་ཡོད་རེད། སྔོན་བྱས་ན་གཞན་གྱི་བདེ་བ་སྒྲུབ་ཡ་ལ་བརྩོན་དགོས་རེད་བ་ཟེར་ཡིན་ར་ཅིག་ད་རྟགས་སྔ་མའི་གི་ཁྱབ་སྒྲུབ་དེ་དེ་རེད། རྟགས་སྔ་མ་དེ་བདག་གིས་གཞན་གྱི་སྡུག་བསྔལ་སེལ་ཟེར་དེ་རེད་བ། ད་སྡུག་བསྔལ་དང་འབྲེལ་ནས། གང་ཚེ་བདག་དང་གཞན་གཉིས་ཀ། སྡུག་བསྔལ་མི་འདོད་མཚུངས་པ་ལ། བདག་གཞན་གཉིས་ཀ་སྡུག་བསྔལ་མི་འདོད་པ་གཅིག་པ་ཡིན་པ་ལ། བདག་དང་ཁྱད་པར་ཅི་ཡོད་ན་དེ་མེད་པའི་ཕྱིར་ན། ཁྱད་པར་མེད་པའི་ཕྱིར་ན། སྡུག་བསྔལ་མི་འདོད་པའི་ཆ་ནས་ཁྱད་པར་མེད་པའི་ཕྱིར་ན། གང་ཕྱིར་གཞན་མིན་ཟེར་དུས་གཞན་གྱི་སྡུག་བསྔལ་སེལ་བར་བྱ་བ་མ་ཡིན་པར། བདག་སྲུང་བྱེད་ཟེར་དུས་བདག་གི་སྡུག་བསྔལ་དེ། བདག་ཁོ་ནའི་སྡུག་བསྔལ་སྲུང་སྐྱོབ་བྱེད་ཀྱི་འདུག་ཧ་གོ་སོང་ངས། བདག་སྲུང་བྱེད་ཟེར་དུས་ག་རེ། བདག་ཁོ་ནའི་སྡུག་བསྔལ་དེ་སྲུང་བར་བྱེད་ཀྱི་འདུག་དེ་བྱེད་སྟངས་འདི་འགྲིག་གི་ཡོད་མ་རེད། ཧ་གོ་སོང་ཨ། ད་དེ་ཚིག་འགྲེལ་ཚར་སོང་ཨ། ད་དོན་འགྲེལ་ཡིན་ད། ད་ཡང་མགོ་ནས་མ་ཡིན་ད། ད་དེ་རེད། བདག་གིས་ཟེར་ཡ་དེ་ལ་ཨ་ནི་རྟགས་གཅིག་བརྒྱབ། དེ་དོན་ཚན་དེ་གསུམ་པ་བྱས། དོན་ཚན་གསུམ་པ་དེ་ག་རེ་རེད་ལབ་ན། མཚུངས་པར་སྲུང་རིགས་པའི་རྒྱུ་མཚན། མཚུངས་པར་ཟེར་ཡ་དེ་བདག་གཞན་གཉིས་གཅིག་པ་གཅིག་རྐྱང་མཚུངས་པར། སྲུང་ཟེར་ཡ་དེ་བདེ་བ་སྒྲུབ་ན་ཡང་འདྲ། སྡུག་བསྔལ་སེལ་ན་ཡང་འདྲ། ཨ་ནི་བདེ་སྒྲུབ་སྡུག་བསྔལ་སེལ་བའི་སྒོ་ནས་སྲུང་སྐྱོབ་བྱེད་དགོས་པ་དེ་གཅིག་པ་རེད། སྲུང་རིགས་པའི། རྒྱུ་མཚན་ཟེར་དུས་ཙམ་པ་ད་རྟགས་ཡང་དག་རྒྱུ་མཚན་ཡང་དག་རྟགས་ཡང་དག་འོ་དེ་རེད། ད་དེ་ལ་ཡ། ཁ་སང་ས་བཅད་ཟེར་ཡ་ས་བཅད་ཟུར་ཤོག་དེ་ནང་ལ། ཞེས་སོགས་ཤོ་ལོ་ཀ་གསུམ་གསུངས། དོན་ནི། རྒྱུ་མཚན་རྣམས་རྟགས་བཀོད་པ་ནི་ལབ་སོང་བ། བྱས་ཙང་རྒྱུ་མཚན་ཟེར་དུས་ཚང་མས་ཧ་གོ་ཐུབ་རེད་བ། རྟགས་བཀོད་པ་ཟེར་དུས་ཙམ་པ་དཔེ་ཆ་ལྟ་མཁན་གྱིས་མ་གཏོགས་ཧ་གོ་གི་མ་རེད། ད་ཡིན་ན་ཡང་སྐབས་འདིར་རྒྱུ་མཚན་རྣམས་ཟེར་དུས་གཞི་མཐུན་འདུས་པའི་སྒྲ་ཡིན་དུས་རྒྱུ་མཚན་དང་རྟགས་གཉིས་གཅིག་པ་རེད། རྒྱུ་མཚན་རྣམས་རྟགས་བཀོད་པ་ནི། ད་རྟགས་དེ་ལ་ག་ཚོད་ཡོད། གཉིས་ཡོད་ལབ་པ་རེད། རྟགས་དེ་ལ་གཉིས། ད་རྟགས་གཉིས་དེ་ག་རེ་རེད་ལབ་ན། ད་ལྟ་ཟུར་ཤོག་རང་ཟེར་ཡ། བདག་གིས་སེམས་ཅན་གཞན་གྱི་ཕན་མེད་ཀྱི་སྡུག་བསྔལ་ཆོས་ཅན། ང་རང་ཚོ་ད་ལྟ་དཔེ་ཆ་མང་པོ་ཅིག་ལ་ཡ་གཞན་གྱི་སྡུག་བསྔལ་ཆོས་ཅན་ཟེར་ཡོད་རེད། གང་ཟེར་ན་རྩ་བ་ཁོ་རང་ནང་ལ་བདག་གིས་གཞན་གྱི་སྡུག་བསྔལ་སེལ་ཟེར། གཞན་གྱི་སྡུག་བསྔལ་ཟེར་ཡོད་རེད་བ། ཡིན་ན་ཡང་རྟགས་གསལ་ཟེར་མཁན་དེ་བཏང་ཡོང་དུས། ཁྱབ་པ་འཁོར་དགོས་ཡ་ཅིག་དང་སྐྱོན་མེད་པ་ཅིག་དགོས་ཀྱི་ཡོད་ཙང་། གཞན་གྱི་སྡུག་བསྔལ་ཚང་མ་སེལ་བྱ་ཡིན་ལབ་པ་ཡིན་ན་བདག་ཅག་གི་སྟོན་པས་ཀྱི་ལོ་དྲུག་དཀའ་བ་སྤྱད་པའི་སྡུག་བསྔལ་དེ་ཆོས་ཅན། སེལ་བྱ་ཡིན་པར་ཐལ་བཏང་གི་རེད་བ། སྡུག་བསྔལ་འགའ་ཤས་དང་དུ་ལེན་ཡ་ཡོད་རེད་བ། དགོས་པ་དམིགས་ཡུལ་ཆེན་པོ་སྒྲུབ་ཡ་གི་དོན་དག་ལ་དཀའ་ངལ་དང་ལེན་བྱེད་དགོས་པའི་དཀའ་ངལ་ཡོད་རེད་བ། དེ་ཚོ་སེལ་དགོས་མ་རེད། སྒྲུབ་དགོས་རེད། བྱས་ཙང་དེ་ཡིན་དུས། མཚན་ཉིད་པའི་གི་སྐྱོན་མེད་པའི་ཐོག་ནས་ཆོས་ཅན་བཙུགས་ན་འདི་བཙུགས་རེད། བདག་གིས་སེམས་ཅན་གཞན་གྱི་སྡུག་བསྔལ་ཆོས་ཅན་མ་ལབ་པ་བྱས། སེམས་ཅན་གཞན་གྱི་ཕན་ཐོགས་མེད་པའི་ཕན་པ་མེད་པའི་སྡུག་བསྔལ་ཆོས་ཅན་ལབ་རེད། བདག་ཅག་གི་སྟོན་པས་ཀྱི་ལོ་དྲུག་དཀའ་བ་སྤྱད་པའི་སྡུག་བསྔལ། སོ་སོ་གི་ཡིན་ན་ཡང་ཐོས་བསམ་སྒོམ་གསུམ་སྐབས་སུ་དཀའ་ལས་བརྒྱབ་པའི་སྡུག་བསྔལ་དེ་ཚོ་ཕན་པ་མེད་པའི་སྡུག་བསྔལ་མ་རེད་བ། ཕན་ཐོགས་ཡོད་པའི་སྡུག་བསྔལ་རེད་བ། འོ་བྱས་ཙང་དེ་ཡིན་དུས་དབྱེ་བ་ཕྱེ། བདག་གིས་སེམས་ཅན་གཞན་གྱི་ཕན་མེད་ཀྱི་སྡུག་བསྔལ་ཆོས་ཅན། སེལ་བར་བྱ་བ་ཡིན་ཏེ་ཟེར་དུས་བསྒྲུབ་བྱའི་ཆོས། སེལ་བར་བྱ་བ་ཟེར་དུས་མེད་པ་བཟོ་དགོས་ཡ་རེད། ཡིན་ཏེ། ག་རེ་བྱས་ནས་ཟེར་ན་སྡུག་བསྔལ་ཡིན་པའི་ཕྱིར་མ་ལབ་པ་བྱས། ཕན་མེད་ཀྱི་སྡུག་བསྔལ་ཡིན་པའི་ཕྱིར། ཕན་ཐོགས་མེད་པའི་སྡུག་བསྔལ་རེད། ཕན་ཐོགས་མེད་པའི་སྡུག་བསྔལ་ཡིན་ན་མེད་པ་བཟོ་དགོས་རེད་བ། དཔེར་ན་བདག་གིས་དོན་མེད་མྱོང་བའི་སྡུག་བསྔལ་བཞིན། དཔེ་དེ་ལ་ཡང་དོན་མེད་མྱོང་བ་ལབ་སོང་བ། བདག་གིས་དོན་མེད་མྱོང་བའི་ཟེར་དུས་ཙམ་པ་དགོས་པ་དང་དམིགས་ཡུལ་དོན་དག་གང་ཡང་མེད་པའི་ཐོག་ནས། གཅིག་གིས་ཕན་ཐོགས་མེད་པའི་སྡུག་བསྔལ་དེ་སྡུག་བསྔལ་བཞིན་ཟེར། ཟུར་ཤོག་རྒྱབ་ལོགས་ཟེར་ཡ་166། ཡ་འདི་ཡན་ཆད་ཀྱི། རྒྱུ་མཚན་ཡང་དག་དང་པོ་ཟེར་ན་ཡང་འདྲ། རྟགས་ཡང་དག་གཅིག་དེ་བྱས། ད་རྟགས་ཡང་དག་གཉིས་པ་དེ། དེ་བཞིན་དུ། བདག་གིས་སེམས་ཅན་གཞན་ལ་ཆོས་ཅན་ཟེར། ཕན་བདེ་སྒྲུབ་རིགས་ཏེ། སེམས་ཅན་ཡིན་པའི་ཕྱིར། དཔེར་ན་བདག་གིས་ལུས་ལ་ཕན་བདེ་སྒྲུབ་པ་བཞིན་ནོ། འགྲིག་སོང་བ། གོང་གསལ་རྒྱུ་མཚན་གཉིས་འདུག་བ། གོང་གསལ་གོང་དུ་གསལ་བ་དེ་ལ་ག་ཚོད་འདུག་རྒྱུ་མཚན་གཉིས། རྟགས་གཉིས། ཨ་ལས་དེ་བར་དུ་བཞག་དེ་བར་དུ་བཞག་ད་ཚུར་ཤོག་ངོ་སྤྱོད་འཇུག་རྩ་བ་ཟེར་ཡ། ད་དོན་འགྲེལ་གྱི་སྐབས་ལ་ག་འདྲས་རྒྱག་དགོས་རེད་ལབ་ན། ད་གིན་ཚིག་འགྲེལ་ཚར། ད་དོན་འགྲེལ་སྐབས་ལ། བདག་གིས་གཞན་གྱི་སྡུག་བསྔལ་སེལ་ཨ་འདུག་ད་འདི་ལབ་སྟེ། བདག་གིས་གཞན་སེམས་ཅན་གྱི་ཕན་པ་མེད་པའི་སྡུག་བསྔལ་བྱས། སལ་ཟེར་དེ་བཞག་སྡུག་བསྔལ་ཆོས་ཅན་ལབ་རང་སོང་། སྡུག་བསྔལ་དེ་ཆོས་ཅན། སལ་ཟེར་དུས་བསྒྲུབ་བྱའི་ཆོས། སེལ་བར་བྱ་བ་ཡིན་ཏེ། སེལ་བྱ་ཡིན་ཏེ། ཧ་གོ་སོང་བ། མེད་པ་བཟོ་དགོས་ཡ་ཡིན་ཏེ། སལ་ཟེར་ཡ་དེ་བསྒྲུབ་བྱའི་ཆོས། དེ་ནས་རྟགས་དེ་ལ་སྡུག་བསྔལ་ཡིན་པའི་ཕྱིར་ཟེར་ཡ་དེ་དགོས་པ་མེད་པའི་སྡུག་བསྔལ་ཡིན་པའི་ཕྱིར། ཕན་པ་མེད་པའི་སྡུག་བསྔལ་ཡིན་པའི་ཕྱིར་བྱས། བདག་སྡུག་བཞིན་ཟེར་དུས་དཔེར་ན་བདག་གིས་ཨ་ནི་ཕན་པ་མེད་པའི་སྡུག་བསྔལ་བཞིན། དགོས་པ་མེད་པའི་སྡུག་བསྔལ་བཞིན། དགོས་མེད་དུ་སྡུག་བསྔལ་མྱོང་བ་བཞིན་འདུག་ལ། འགྲིག་སོང་བ། འགྲིག་སོང་བས། འོ་ད་དེ་ཚོར་ད་རིགས་ལམ་ཟེར་མཁན་དེ་སྦྱངས་ཡོད་ན་དེ་ཚོ་གནད་འགག་རེད་ད། ད་འདི་བར་དུ་སྡུག་བསྔལ་སེལ་ཡ་དང་འབྲེལ་བའི་རྟགས་དེ། རྟགས་ཟེར་ན་རྒྱུ་མཚན་གཅིག་བཤད་ཚར་བ་བྱས། ད་བདེ་བ་སྒྲུབ་ཡ་དང་འབྲེལ་བའི་རྒྱུ་མཚན་དེ་ལ་འདི་རེད། བདག་གིས་གཞན་ལ་ཕན་པར་བྱ་ཨ་འདུག་བ། ད་འདི་ལ་ཡ་བདག་གིས་གཞན་ལ་ཟེར་དེ་ཆོས་ཅན་རེད། བདག་གིས་གཞན་སེམས་ཅན་ལ་ཆོས་ཅན་ཟེར། ཕན་པར་བྱ་ཟེར་དེ་བསྒྲུབ་བྱའི་ཆོས་རེད། ཕན་པར་བྱ་རིགས་ཏེ་ཟེར། སེམས་ཅན་ཡིན་པའི་ཕྱིར་ཟེར་རྟགས་རེད། སེམས་ཅན་ཡིན་པའི་ཕྱིར། བདག་ལུས་བཞིན་ཟེར་ཡ་དེ་ཨ་ནི་དཔེ་རེད། བདག་གི་ལུས་ལ་ཕན་བདེ་སྒྲུབ་པ་བཞིན། འོ་ཡ། བདག་ལུས་བཞིན། འགྲིག་སོང་ཨ། དེ་ཡན་ཆད་ཀྱི་གཏན་ཚིགས་ཀྱི་རྟགས་ཅིག་སྐྱོན་དང་། ད་གཞུང་མ། ས་བཅད་ད་ལྟ་འདི་གི། གསུམ་པ་མཚུངས་པར་གསུངས་རིགས་པའི་རྒྱུ་མཚན་ཟེར་གྱི་རྒྱུ་མཚན་བཀོད་ཤོག་རྟགས་བཀོད་ཤོག་ཟེར་ན་འདི་རེད། ད་རྟགས་གཉིས་འདི། ད་དེ་འདྲ་གི་རྟགས་གཉིས་འདི་གི་རྟགས་དེ་ལ་གཉིས་ཡོད་ཙང་ཁྱབ་པ་ཡང་གཉིས་སྒྲུབ་དགོས་རེད་བ། དེ་ཡིན་དུས་རྟགས་བཀོད་ཡོང་དུས་སྡུག་བསྔལ་སེལ་བ་དེ་དང་པོ་བཀོད། བདེ་བ་སྒྲུབ་པ་དེ་གཉིས་པ། ཁ་ས་སྡུག་བསྔལ་སེལ་རིགས་པ་དེ་དང་པོ་རྒྱུ་མཚན་བཀོད། བདེ་བ་སྒྲུབ་རིགས་པ་དེ་རྒྱུ་མཚན་གཉིས་པ་བཀོད་སོང་བ། ཡིན་ན་ཡང་ཁྱབ་སྒྲུབ་ལ་སླེབས་ཡོང་དུས་བདེ་བ་སྒྲུབ་རིགས་པ་དེ་ཁྱབ་སྒྲུབ་དེ་དང་པོ་གསུངས། ཨ་ནི་སྡུག་བསྔལ་སེལ་རིགས་པ་དེ་ཁྱབ་སྒྲུབ་དེ་གཉིས་པ་ལ་གསུང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ད་གཟིགས་ཡ་ཁྱབ་སྒྲུབ་ཁ་ཐུག་དེ་ལ། གང་ཚེ་བདག་དང་གཞན་གཉིས་ཀ། བདེ་བ་འདོད་དུ་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། བདེ་བ་སྐོར་དེ་སླེབས་སོང་བ་དང་པོ། བདེ་བ་འདོད་དུ་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་བདག་གཅིག་བདེ་བར་བརྩོན། དེ་བཞག་ད་ཟུར་ཤོག་གཟིགས་ཡ། 166་ཐིག་ཕྲེང་གསུམ་པ། གོང་གསལ་རྒྱུ་མཚན་གཉིས་པས་ཁྱབ་པ་སྒྲུབ་པ་ནི། རྒྱུ་མཚན་གཉིས་པ་དེ་གིས་ཁྱབ་པ་དང་པོ་སླེབས་ཀྱི་འདུག་བ། རྒྱུ་མཚན་གཉིས་པས་ཁྱབ་པ་སྒྲུབ་པ་ནི། གང་གི་ཚེ་བདག་དང་གཞན་གཉིས་ཀ་བདེ་བ་འདོད་དུ་མཚུངས་པ་ལ། བདག་དང་གཞན་གཉིས་ལ་ཁྱད་པར་ཅི་ཞིག་ཡོད་ན་སྟེ། ཅི་ཡང་མེད་པར་མཚུངས་པའི་ཕྱིར། དེ་ལྟར་འདོད་པ་མཚུངས་ན་རྒྱུ་མཚན་གང་གི་ཕྱིར་གཞན་གྱི་བདེ་བ་སྒྲུབ་པ་ལ་མི་བརྩོན་པར་བདག་གཅིག་པུའི་བདེ་བ་སྒྲུབ་པ་ལ་བརྩོན་པར་བྱེད་དེ། བྱེད་མི་རིགས་པས་གཞན་བདེ་བར་བརྩོན་རིགས་སོ་ཟེར་འདུག་བ། ཨོ་ད་འདི་ཏག་ཏག་གོ་བ་ལེན་དགོས་འདི་ནང་ལ། ད་ཆུང་ཆུང་ནང་གཟིགས་ཨ། གང་ཚེ་བདག་དང་གཞན་གཉིས་ཀ་བྱས། བདེ་བ་འདོད་དུ་མཚུངས་པ་ལ། འདི་བར་དུ་གོ་བདེ་པོ་འདུག་བ། བདག་དང་ཁྱད་པར་ཅི་ཡོད་ན་ཟེར་འདི་ལ་ནི་གོ་བ་འདི་ག་འདྲ་ཞིག་རྒྱག་དགོས་ལབ་ན། བདག་དང་ཁྱད་པར་ཅི་ཡོད་ན་མ་ལབ་པ་བྱས། བདག་དང་ཁྱད་པར་ཅི་ཞིག་ཡོད་ན་སྟེ། མེད་པར་མཚུངས་པའི་ཕྱིར་ན་གོ་དགོས་རེད། ཧ་གོ་སོང་ང་། བདག་དང་ཁྱད་པར་ཅི་ཡོད་ན་སྟེ། ཁྱད་པར་མེད་པར་མཚུངས་པར་གྱུར་ན་བྱས། མཚུངས་པར་འདོད་ན་བྱས། ཨ་ནི་གཞི་ནས་གང་གི་ཕྱིར་ཟེར་དུས་རྒྱུ་མཚན་གང་གི་ཕྱིར། བདག་གཅིག་བདེ་བར་བརྩོན་ཟེར་དེ་གཅིག་ཟེར་དེ་གཅིག་གཉིས་ཀྱི་གཅིག་དེ་རེད་མི་འདུག་བ། བདག་ཁོ་ན། བདག་ཁོ་ན་ག་རེ་བྱས་ནས་བདག་ཁོ་ན་བདེ་བ་སྒྲུབ་ཡ་ལ་བརྩོན་གྱི་ཡོད་རེད། དེ་བརྩོན་ན་འགྲིག་གི་མ་རེད། གཞན་གྱི་བདེ་བ་སྒྲུབ་པ་ལ་ཡང་བརྩོན་དགོས་རེད། འདུག་སེ་གོ་དགོས་འདུག་བ། འགྲིག་སོང་ང་། འོ་ཡ། ད་འདི་འགྲིག་སོང་། ད་ཨ་ལས་ངེད་ལ་གང་ཅི་འདི་འགྲིག་ད་འདི་འོག་གི་འདི། གང་ཚེ་བདག་དང་གཞན་གཉིས་ཀ། སྡུག་བསྔལ་མི་འདོད་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་གཞན་མིན་བདག་སྲུང་བྱེད། ད་འདི། སྡུག་བསྔལ་དང་འབྲེལ་བའི་ཨ་ནི་ད་གིན་རྒྱུ་མཚན་རྟགས་བཀོད་ཡ་གི་ཁྱབ་སྒྲུབ་རེད་འདུག་བ། བྱས་ཙང་ད་འདི་ག་དུས་དེ་ལ་ཡང་ཟུར་ཤོག་གཟིགས་ཡ། ཟུར་ཤོག 166། ཨ་ནི་ཐིག་ཕྲེང་བདུན་པ་དེ་ནས་གཟིགས་ཡ། ཡང་རྒྱུ་མཚན་དང་པོས་ཁྱབ་པ་སྒྲུབ་པ་ནི་ལབ་སོང་བ། རྒྱུ་མཚན་དང་པོ་དེ་ད་གིན་འདི་ཡིན་པ། བདག་གིས་གཞན་གྱི་སྡུག་བསྔལ་བསལ། སྡུག་བསྔལ་ཡིན་ཕྱིར་བདག་སྡུག་བཞིན་ཟེར་ཏེ། ཡང་རྒྱུ་མཚན་དང་པོས་ཁྱབ་པ་སྒྲུབ་པ་ནི། གང་གི་ཚེ་བདག་དང་གཞན་གཉིས་ཀ་སྡུག་བསྔལ་མི་འདོད་པ་མཚུངས་པ་ལ། བདག་དང་གཞན་གཉིས་ལ་ཁྱད་པར་ཅི་ཡོད་ན་སྟེ། ཅི་ཡང་མེད་པར་མཚུངས་པའི་ཕྱིར། དེ་ལྟར་འདོད་པར་མཚུངས་ན། རྒྱུ་མཚན་གང་གི་ཕྱིར་གཞན་སྡུག་བསྔལ་ལས་སྲུང་བ་མ་ཡིན་པར་བདག་ཁོ་ན་སྡུག་བསྔལ་ལས་སྲུང་བར་བྱེད་དེ། བྱེད་མི་རིགས་པས་གཞན་སྡུག་བསྔལ་ལས་སྲུང་བར་རིགས། དེ་འདྲ་ཡིན་ཙང་དེ་བས་ན་སྔར་གྱི་རྒྱུ་མཚན་ནི་ཡང་དག་པ་ཉིད་དུ་ངེས་སོ་ཞེས་པའོ། འགྲིག་སོང་བ། ཡ་ད་སྤྱོད་འཇུག་རྩ་བ་ཟེར་ཡ། ཧ་ལས་པ་རེད་ཤག་ཡ། གང་ཚེ་བདག་དང་གཞན་གཉིས་ཀ་ཟེར་དེ་འདི་ག་རེ་རེད་ཟེར། རྒྱུ་མཚན་སྔ་མའི་གི་ཁྱབ་སྒྲུབ། ཡང་ན་རྒྱུ་མཚན་དང་པོའི་ཁྱབ་སྒྲུབ། ཚིག་གཞན་བེད་སྤྱོད་བཏང་ན་རྟགས་སྔ་ཕྱི་གཉིས་ཀྱི་ནང་ནས་རྟགས་སྔ་མའི་ཁྱབ་སྒྲུབ། ཨ་ཡ། གང་ཚེ་བདག་དང་གཞན་གཉིས་ཀ་སྡུག་བསྔལ་མི་འདོད་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན་ཟེར། བདག་དང་ཁྱད་པར་ཅི་ཞིག་ཡོད་ན་སྟེ། ཁྱད་པར་ཅི་ཡང་མེད་པར་མཚུངས་པར་འདོད་ན་ཟེར། གང་ཕྱིར་ཟེར་དུས་རྒྱུ་མཚན་གང་གི་ཕྱིར། གཞན་མིན་ཟེར་དུས་གཞན་སྡུག་བསྔལ་ལས་སྲུང་བར་བྱ་བ་མ་ཡིན་པར། བདག་སྲུང་བྱེད་ཟེར་དུས་བདག་ཁོ་ན་སྡུག་བསྔལ་ལས་སྲུང་བར་ཅིའི་ཕྱིར་བྱེད་དེ། བྱེད་མི་རིགས། རེད་སོང་བས། རེད་སོང་བ། འོ་ད་འདི་རེད་ད། ད་ངས་ཡང་ད་ང་རང་གི་ཅིག་གི་བསམ་ཚུལ་གཅིག་ལ། གལ་ཏེ་ཁྱེད་རང་ཚོ་ཨ་ནི་ཅིག་གི་བདག་གཞན་མཉམ་བརྗེ་བདག་གཞན་མཉམ་པའི་སྐོར་ལ་ཆ་ཚང་བློ་འཛིན་བྱེད་མ་ཐུབ་ན། བློ་འཛིན་བྱེད་དགོས་ཡ་གཅིག་དེ་ད་ལྟ་འདི་རེད་འདུག་ད། བདག་གིས་གཞན་གྱི་སྡུག་བསྔལ་བསལ། སྡུག་བསྔལ་ཡིན་ཕྱིར་བདག་སྡུག་བཞིན། བདག་གིས་གཞན་ལ་ཕན་པར་བྱ། སེམས་ཅན་ཡིན་ཕྱིར་བདག་ལུས་བཞིན། ཞིབ་པོ་ཅིག་རེད་ཤག་ད་དེ། བྱས་ཙང་ད་བདག་གཞན་མཉམ་པ་སྒོམ་དགོས་ཡ་གི་རྒྱུ་མཚན་རྩ་བ་དེ་དེར་ཐུག་འདུག་ད། དངོས་གནས་དྲང་གནས་ད་འདི་རྒྱུ་མཚན་བཀོད་དུས་མ་རེད་ཟེར་ཁྱོན་ནས་མི་འདུག་བ། དངོས་གནས་དྲང་གནས། འོ་ད་དེ་ཡིན་དུས་འདི་བློ་འཛིན་ཅིག་གནང་ཤོག་བ། མ་མཐའ་ཡིན་པས་རེད་ད། མ་མཐའ་ཡིན་པས་དེ་ཅིག་གནང་། ཤོ་ལོ་ཀ་གཅིག་མ་གཏོགས་ལབ་མེད་ད། མ་མཐའ་ཟེར་དགོས་ད་མ་གཏོགས་ཐུབ་མཁན་ཚོ་གིས་དཔེ་བརྩོན་འགྲུས་མེད་པར་ལེ་ལོ་བྱས་ནས་ཨ་ནི་ཕར་བློ་འཛིན་མ་བྱས་ནས་མ་བསྡད་པ་བྱས། ཐུབ་མཁན་ཚོ་གིས་ཕར་བློ་འཛིན་མ་བྱས། མང་ཙམ་མ་བྱས། ད་མ་ཐུབ་པ་འུ་ཐུག་སོང་ན་ཨ་ནི་འདི་གཅིག་སེམས་དང་། བདག་གིས་གཞན་གྱི་སྡུག་བསྔལ་བསལ། སྡུག་བསྔལ་ཡིན་ཕྱིར་བདག་སྡུག་བཞིན། བདག་གིས་གཞན་ལ་ཕན་པར་བྱ། སེམས་ཅན་ཡིན་ཕྱིར་བདག་ལུས་བཞིན་ཟེར་ཤོ་ལོ་ཀ་གཅིག་དེ་བློ་འཛིན་བྱས། དེ་ཡི་གེ་མར་བྲིས། སྐོར་ར་དང་ག་བ་ག་ས་ག་བ་འགྲོ་ན་དེ་པ་གུ་ནང་ལ་འཁྱེར། སྔོན་ཆད་ལ་སྤྱོད་འཇུག་དཔེ་ཆ་དེབ་ཆུང་གཅིག་པ་གུ་ནང་ལ་ག་བ་འགྲོ་ན་འཁྱེར་ན་ཡག་པོ་ཡོད་རེད་པ། ད་དེ་མེད་ན་ཚིག་དེ་འདྲ་བྲིས། སོ་སོ་ཁང་པའི་ནང་ལ་བྲིས་ནས་ཤོག་གུ་དེ་ཚོ་སྦྱར། འོ་འདུག་སེ་བྱ་བ་རེད། ཨ་ནི་ཞེ་པོ་ཅིག་ཕན་གི་རེད། སེམས་ཅན་ཡིན་ཕྱིར་བདག་ལུས་བཞིན། ད་དེ་འགྲིག་སོང་ཡ། ད་དེ་འོག་དེ་ཡིན་ད། གང་ཕྱིར་གཞན་མིན་བདག་སྲུང་བྱེད་ཟེར་འདི་བར་དུ་ཕྱིན་སོང་། ད་དེ་ནས། གལ་ཏེ་དེ་ལ་སྡུག་བསྔལ་བས་ཟེར་དེ་ལ་ཡང་ད་ རྟགས་ཅིག་སྐྱོན་ཨ། དེ་ནས་མར་དོན་ཚན་ཨ་ནི་བཞི་པ་དེ་ཡོང་གི་ཡོད་རེད། ད་དོན་ཚན་བཞི་པ་དེ་ཞུ་གི་ཡིན་ད། དོན་ཚན་བཞི་པ་འདི། འོ། འདི་རེད་ཤག་ས་བཅད་ཤོག་གྲངས་166གི་དཀྱིལ་དེ་ནག་པོ་ཆེན་པོ་ཞིག་འདུག་བ། བཞི་པ། མཚུངས་པར་གསུང་མི་རིགས་པ་དགག་པ་དེ་རེད། ད་ཡང་ང་རང་ཚོ་སྔོན་ལ་ང་ཚོ་ལ་ཡང་ད་གིན་རྣམ་རྟོག་ཅིག་འདུག་བ། དེ་ཡང་བསྐྱར་སྐྱེས་པའི་ཐོག་ནས་ཡང་དོགས་པ་ཡར་བསླངས་ནས་ཡང་འདི་བཀག་དགོས་རེད་བ། ད་དེ་རེད། བཞི་པ་མཚུངས་པར་གསུང་མི་རིགས་པ་དགག་པ་ནི་རྩ་བ་ལས། གལ་ཏེ་དེ་ལ་སྡུག་བསྔལ་བས་ནས། ཐམས་ཅད་བྱེ་བྲག་མེད་པ་ཉིད་ཅེས་པའི་བར་གསུངས་སོ། ཡིན་རྒྱུ་ཤོ་ལོ་ཀ་ལྔ་དང་ཚིག་རྐང་གཉིས་ཡོད་རེད། ཚིག་རྐང་རང་གི་ཐོག་ན་ཚིག་རྐང་22ཡོད་རེད། རེད་བ། ཤོ་ལོ་ཀ་བརྩིས་ན་ཤོ་ལོ་ཀ་ལྔ་དང་ཨ་ནི་ཕྱེད་ཀ་འོ་ཡ། ད་འདི་མར་རོབ་ཙམ་ཀློག་གི་ཡིན་ད། གང་འདི་ཚོ་སྦྱངས་ཡོད་དུས་འདི་ཨོ་སི་གོ་བདེ་པོ་ཡོད་རེད། ད་འདི་ནས་མ་གི་དཀའ་ལས་ཁག་ས་གཅིག་འདི་བདག་མེད་ཀྱི་སྐོར་དང་འབྲེལ་བ་ཅིག་འདུག་འདི་ལྷོད་ལྷོད་ཞུ། ད་འདིར་མར་ཅིག་ཀློག་ན། ཡ་ད་དོན་ཚན་བཞི་པ། སྤྱོད་འཇུག་ཟེར་ཡ་ད་འདི་ཚིག་འགྲེལ་དོན་འགྲེལ་མཉམ་དུ་འགྲོ་གི་ཡིན་ད། དཀའ་ལས་ཁག་ས་འདི་ལ་ནི་དོན་འགྲེལ་ཅིག་ཞུ། གལ་ཏེ་དེ་ལ་སྡུག་བསྔལ་བས། བདག་ལ་མི་གནོད་ཕྱིར་མི་གསུངས། ད་དང་པོ་འདི་རེད་འདུག་བ། གལ་ཏེ་སོ་ཡང་དོགས་པ་ཟ་ནས་བརྟག་པ་མཐའ་བཟུང་གི་ཐོག་ནས་རེད་བ། ཡང་བསམ་བློ་ནང་ལ་རྣམ་རྟོག་དེ་འདྲ་ཞིག་སྐྱེས་ན། དེ་ལ་སྡུག་བསྔལ་བས་ཟེར་དུས་སེམས་ཅན་གཞན་དེ་ལ་སྡུག་བསྔལ་བྱུང་བ་ཡིན་ན་ཡང་ག་རེ་ཡོད་རེད། སེམས་ཅན་གཞན་ལ་སྡུག་བསྔལ་བྱུང་ན་བྱུང་རུ་བཅུག་སེམས་ཅན་གཞན་ལ་སྡུག་བསྔལ་དེ་བྱུང་ནས་ང་རང་ལ་ཚུར་གནོད་ཡ་ག་ཡ་མི་འདུག་བ་ལབ་ད། བསམ་བློ་བཏང་སྟངས་དཔེ་སྡུག་ཅག་དེ་འདྲ་ཡོད་རེད་བ་ད། བྱས་ཙང་གལ་ཏེ་དེ་ལ་ཟེར་དུས་སེམས་ཅན་གཞན་དེ་ལ་སྡུག་བསྔལ་བས་སྡུག་བསྔལ་བྱུང་བས་བདག་ལ་མི་གནོད། བདག་ལ་དངོས་སུ་གནོད་ཡ་མི་འདུག་བ། བདག་ལ་མི་གནོད། ཕྱིར་ཟེར་དུས་རྒྱུ་མཚན་བཀོད། བདག་ལ་གནོད་ཀྱི་མེད་པ་ཡིན་ཙང་བདག་ལ་དངོས་སུ་མི་གནོད་པའི་ཕྱིར། མི་གསུངས། ད་མི་གསུངས་ཟེར་དུས་སྡུག་བསྔལ་དེ་ནི་གསུང་གི་མེད་ལབ་རེད། སེམས་ཅན་གཞན་སྡུག་བསྔལ་ལས་སྲུང་སྐྱོབ་བྱེད་ཀྱི་མེད། ཁྱེད་རང་ད་གིན་སྒང་ལ་ཡ་ག་རེ་འདི་ཟེར་སོང་ཨ། བདག་གིས་གཞན་གྱི་སྡུག་བསྔལ་བསལ། སྡུག་བསྔལ་ཡིན་ཕྱིར་ཟེར་ཁྱེད་རང་ལབ་སོང་ཨ། འདི་འགྲིག་གི་མི་འདུག་སྡུག་བསྔལ་ཡིན་ན་ཡིན་ག་རེ་ཡོད་རེད། གཞན་གྱི་སྡུག་བསྔལ་སྡུག་བསྔལ་ད་རེད། ཡིན་ན་ང་རང་ལ་གནོད་ཡ་ག་ཡ་མི་འདུག་ཨ། ངས་ག་རེ་བྱས་ནས་སྲུང་སྐྱོབ་བྱེད་དགོས་རེད། ཨོ་ད་དེ་འདྲའི་མ་རབས་ཀྱི་བསམ་བློ་དེ་འདྲ་ཡོད་ད། གལ་ཏེ་དེ་ལ་སྡུག་བསྔལ་བས་བདག་ལ་དངོས་སུ་མི་གནོད་པའི་ཕྱིར་ན་མི་གསུང་ངོ་ཞེ་ན། དེ་བར་དུ་རྣམ་རྟོག་དེ་བྱས། དོགས་པ་དེ་བྱས། ད་དེ་འདྲ་ཡིན་པ་ཡིན་ན་ད་རིགས་པ་བཏང་རེད། གནོད་བྱེད་འདི་དགག་པ་དེ་རེད་བ། ད་དགག་དགོས་རེད་བ། འོ་ན་མ་འོངས་པ་ཡི་སྡུག་བསྔལ་ཡང་གནོད་མི་བྱེད་ན་དེ་ཅི་གསུང་ལབ་རེད་ད། དེ་འདྲ་ཡིན་པ་ཡིན་ན་ཁྱོད་རང་སོ་སོ་གི་སྡུག་བསྔལ་དེ་ལ། མ་འོངས་པ་སྐྱེ་བ་ཕྱི་མ་ངན་སོང་ལ་སྐྱེས་ནས་མྱོང་དགོས་ཡ་གི་སྡུག་བསྔལ་ཅིག་ཡོད་རེད་བ། མ་འོངས་པ་སྐྱེ་བ་ཕྱི་མ་ངན་སོང་ལ་སྐྱེས་ནས་མྱོང་དགོས་པའི་སྡུག་བསྔལ་དེ་ད་ལྟ་ཁྱོད་རང་ལ་གནོད་ཀྱི་འདུག་བས། ད་ལྟ་ཁྱེད་རང་ལ་དངོས་སུ་གནོད་ཀྱི་མི་འདུག་བ། ད་ལྟ་ཁྱེད་རང་ལ་དངོས་སུ་གནོད་ཀྱི་མི་འདུག་ན་དེ་འདྲའི་སྡུག་བསྔལ་དེ་ཡོང་གི་རེད་ཟེར་ནས་སེམས་ཁྲལ་བྱས་ནས་སྡིག་པ་སྤང་དགོས་རེད། དགེ་བ་སྒྲུབ་དགོས་རེད་ཟེར་ནས་དེ་འདྲའི་སྡུག་བསྔལ་དེ་ལས་སྲུང་སྐྱོབ་ཀྱི་ཆེད་དུ་སྡིག་སྤོང་དགེ་སྒྲུབ་ཀྱི་ལས་ཀ་ག་རེ་བྱས་ནས་བྱེད་ཀྱི་ཡོད་པ། བྱེད་དགོས་མ་རེད་ལབ་ད། ཨོ་ཡ། འོ་ན་མ་འོངས་པ་ཡི་ངན་སོང་དུ་སྐྱེ་བའི་སྡུག་བསྔལ་ཡང་། ཨ་ནི་ད་ལྟ་ཁྱོད་ལ་དངོས་སུ་གནོད་པ་མི་བྱེད་ན། དེ་ཅི་ཡིས་སྲུང་། མ་འོངས་པའི་སྡུག་བསྔལ་དེ་ཁྱེད་རང་གིས་ག་རེ་བྱས་ནས་སྲུང་སྐྱོབ་བྱེད་ཀྱི་ཡོད། སྲུང་སྐྱོབ་བྱེད་མི་རིགས་པར་ཐལ་འགྲོ་གི་འདུག་གཅིག་བྱས། ཐལ་འགྲོ་གི་འདུག་འགྲིག་སོང་ཨ། དེ་འདྲ་ཡིན་པ་ཡིན་ཙང་། རང་གི་མ་འོངས་པའི་སྡུག་བསྔལ་རང་གིས་སྲུང་སྐྱོབ་བྱེད་པ་ནང་བཞིན་གཞན་གྱི་སྡུག་བསྔལ་ཁྱོད་རང་གིས་སྲུང་སྐྱོབ་བྱེད་དགོས་རེད་ལབ། ཡང་རྣམ་རྟོག་གཞན་དག་ཅིག་སླེབས་རེད། ད་རྣམ་རྟོག་གཞན་དག་ག་རེ་སླེབས་ལབ་ན། འདི་ལྟར་རིགས་པ་བརྒྱུད་ནས་མཚུངས་ཀྱི་མི་འདུག་ད། གཞན་གྱི་སྡུག་བསྔལ་དེ་ངས་སྲུང་སྐྱོབ་བྱེད་དགོས་ཡ་ཡོད་མ་རེད། གང་ཟེར་ན་ང་རང་ཉིད་ལ་འབྲེལ་བ་བརྒྱུད་ནས་ཡོད་དགོས་ར་མ་རེད། ཡིན་ན་ཡང་མ་འོངས་པ་ང་ངན་སོང་ལ་སྐྱེས་ན་སྡུག་བསྔལ་མྱོང་དགོས་རེད་ཟེར་ཏེ་སྡུག་བསྔལ་དེ་སྲུང་སྐྱོབ་བྱེད་དགོས་རེད། གང་ཡིན་ཟེར་ན། ཨ་ནི་ངེད་ཀྱིས་མ་འོངས་པ་སྡུག་བསྔལ་དེ་ངས་མྱོང་དགོས་རེད་ད། ཨོ་ད་དེའི་བསམ་བློ་དེ་འཁོར་གྱི་ཡོད་རེད་བ། དེ་འདྲའི་བསམ་བློ་འཁོར་བ་ཡིན་ན། སྔ་ཕྱི་གཅིག་འཛིན་གྱི་རྟག་འཛིན་གྱི་གཞན་དབང་ལ་སོང་བ་ཡིན་ཙང་ཁྱོད་རང་གི་བསམ་བློ་གཏོང་སྟངས་ཀྱི་རྣམ་རྟོག་དེ་ནོར་འཁྲུལ་རེད་གསུངས་ཏེ། བདག་གིས་དེ་ནི་མྱོང་སྙམ་པའི་རྣམ་པར་རྟོག་དེ་ལོག་པ་སྟེ། རྒྱུ་མཚན་ག་རེ། འདི་ལྟར་ཤི་བའང་གཞན་ཉིད་ལ། སྐྱེ་བ་ཡང་ནི་གཞན་ཉིད་ཡིན་གསུངས། རྟགས་སྐྱོན། བདག་གིས་ཁྱེད་རང་ང་རང་ཚོའི་བསམ་བློ་ནང་ལ་བདག་གིས་དེ་ནི་ཟེར་དུས་མ་འོངས་པའི་སྐྱེ་བ་ཕྱི་མའི་སྡུག་བསྔལ་དེ་ནི་ད་ལྟའི་བདག་དེ་གིས་ཨ་ནི་མ་འོངས་པ་ལ་མྱོང་གི་རེད་སྙམ་པའི་རེད་བ། བདག་གིས་དེ་ནི་མྱོང་སྙམ་པའི་རྣམ་པར་རྟོག་དེ་ཟེར་གྱི་རྣམ་རྟོག་དེ་ལོག་པ་རེད་ཟེར་དུས་ལོག་ཤེས་རེད། ཕྱིན་ཅི་ལོག་གི་བློ་རེད། ག་རེ་ལབ་ན་ད་ལྟའི་བདག་དེ་སྐྱེ་བ་ཕྱི་མ་ལ་བསྡད་ཀྱི་མ་རེད་ད། ད་ལྟའི་བདག་དེ་མི་རྟག་པ་ཡིན་ཙང་རྒྱུན་འགག་ག་ལེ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 ་བྱས་ནས་སྐད་ཅིག་སྐད་ཅིག་འགག་འགྲོ་ཡ་གི་གནས་ཚུལ་རེད། དེ་འདྲ་ཡིན་ཙང་ཁྱེད་རང་གིས་ད་ལྟའི་ང་དང་རང་མ་འོངས་པ་བསྡད་ཀྱི་རེད་བསམ་བསྡད་ན་སྔ་ཕྱི་གཅིག་འཛིན་གྱི་རྟག་འཛིན་ཟེར་མཁན་དེའི་གཞན་དབང་ལ་ཕྱིན་པ་རེད། ཁྱེད་རང་རྟག་འཛིན་གྱི་རྣམ་རྟོག་དེ་སྐྱེ་བ་དེ་ཕྱིན་ཅི་ལོག་རེད་གསུངས་རེད། རྣམ་པར་རྟོག་དེ་ལོག་པ་དེ། རྒྱུ་མཚན་ག་རེ་ལབ་ན། འདི་ལྟར་ཟེར་དུས་རྒྱུ་མཚན་འདི་ལྟར། ཤི་བའང་ཟེར་དུས་སོ་སོ་རང་ཉིད་ཨ་ནི་ཤི་ནས་སྐྱེ་བ་མཇུག་མ། ཤི་ནས་ག་ཚོད་ཤི་ནས་སྐྱེ་བ་རྗེས་མར་སྐྱེ་བ་ཕྱི་མར་འགྲོ་བ་ཅིག་ཡོད་རེད་བ། འདི་ལྟར་ཤི་བའང་ཨ་ནི་གཞན་ཉིད་ལ་ཟེར་དུས་ད་ལྟའི་བདག་དེ་ལས་གཞན་རེད། གཞན་ཉིད་ལ་བྱས། འདུག་ལབ་སྟེ། འདི་ལྟར་ཟེར་འདི་ལྟར་ཤི་བ་ཟེར་དེ་ཚེ་འདིར་སྦྱར། ཚེ་འདི་ནས་ཨ་ནི་ཤི་ནས་སྐྱེ་བ་ཕྱི་མ་ལ་ཕར་འགྲོ་ཡ་དེ་འགྲོ་བཞིན་པ་དེ། འདི་ལྟར་ཤི་བའང་གཞན་ཉིད་ལ་བྱས། ག་རེ་གཞན་ཉིད་ཟེར་དུས། སྐྱེ་བ་མཇུག་མ་སྐྱེ་མཁན་གྱི་གང་ཟག་ལས་གཞན་ཉིད། འོ་ཡི་ད་དེ་མ་འཁྲུག་པ་བྱ། རྒྱུ་མཚན་འདི་ལྟར་བདག་ཤི་འགྲོ་ཡ་དེ་ཡང་ཤི་ཟིན་ནས་སྐྱེ་བ་མཇུག་མ་སྐྱེ་བ་ལེན་ཟིན་མཁན་གྱི་མི་དེ་ལས་གང་ཟག་དེ་ལས་གཞན་གཞན་ཉིད་ལ། སྐྱེ་བ་ཡང་ནི་གཞན་ཉིད་དོ་ཟེར་དུས། ཤི་ཟིན་ནས་སྐྱེ་བ་མཇུག་མ་སྐྱེ་བ་ལེན་ཟིན་པའི་གི་ཁོ་རའི་སྐྱེ་བ་ལྷ་དང་མི་ག་རེ་ལེན་ཡོད་ན་དེ་འདྲའི་གི་སྐྱེ་བ་དེ་ཡང་ད་ལྟ་ཤི་འགྲོ་མཁན་གྱི་གང་ཟག་དེ་ལས་གཞན་རེད། སྐྱེ་བ་ཡང་ནི་གཞན་ཉིད་ཡིན། དེ་འདྲ་ཡིན་ཙང་ཚེ་འདིའི་བདག་གིས་སྐྱེ་བ་མཇུག་མའི་སྡུག་བསྔལ་མྱོང་གི་རེད་ལབ་ན་སྔ་ཕྱི་གཅིག་འཛིན་གྱི་རྟག་འཛིན་གྱི་དབང་དུ་སོང་། སྐྱེ་བ་ཡང་ནི་གཞན་ཉིད་ཡིན་འདི་འགྲིག་སོང་། གཞན་ཡང་ད་སྐྱོན་གཞན་ཡང་དགག་པ་གཞན་ཡང་གང་ཚེ་གང་གི་སྡུག་བསྔལ་གང་། དེ་ནི་དེ་ཉིད་ཀྱིས་བསྲུངས་ན། རྐང་པའི་སྡུག་བསྔལ་ལག་པས་མིན། ཅི་ཕྱིར་དེས་ནི་དེ་བསྲུང་བྱ། གསུངས་ཚེ་ཡག་པོ་ཞུ་འདུག་ གང་ཚེ་གང་གི་སྡུག་བསྔལ་གང་། ཁྱེད་རང་གི་བསམ་བློ་ནང་ལ་ང་རང་གི་སྡུག་བསྔལ་དེ་ང་རང་གིས་སེལ་དགོས་རེད། ཁོ་རང་གི་སྡུག་བསྔལ་ཁོ་རང་གིས་སེལ་དགོས་རེད་ཟེར་སྐད་ཆ་བཤད་ཀྱི་འདུག་བ། དེ་འདྲས་ཀྱི་བསམ་བློ་འཁོར་བ་ཡིན་ན། འོ་ན། གཅིག་གིས་ཆོས་ཅན་སོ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 ། ཡང་ན་ལུས་ཀྱི་ཆ་ཤས་སོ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 འི་སྡུག་བསྔལ་དེ་སོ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 ས་སེལ་དགོས་རེད་པས། དེ་སེལ་དགོས་ཡོད་ན། གང་ཚེ་གང་གི་སྡུག་བསྔལ་གང་། དེ་ནི་ཟེར་དུས་ཙམ་པ། ལུས་ཀྱི་ཆ་ཤས་ཀྱི་སྡུག་བསྔལ་གང་ཡིན་པ་དེ་ལུས་ཀྱི་ཆ་ཤས་དེ་ཉིད་ཀྱིས་སྡུག་བསྔལ་ལས་སེལ་བའི་སྒོ་ནས་སྲུང་སྐྱོབ་བྱེད་དགོས་ན། དེ་ནི་དེ་ཉིད་ཀྱིས་བསྲུངས་ན། རྐང་པའི་སྡུག་བསྔལ་ལག་པས་མིན་ཟེར་དུས་འོ་ན་རྐང་པའི་སྡུག་བསྔལ་དེ་རྐང་པ་ཁོ་རང་གིས་སེལ་དགོས་རེད་བ། རྐང་པ་ལ་ཚེར་མ་ཟུག་ཡོང་དུས་ལག་པ་ག་རེ་བྱས་ནས་བེད་སྤྱོད་བྱེད་ཀྱི་ཡོད་བ། བྱས་ཙང་རྐང་པའི་སྡུག་བསྔལ་དེ་རྐང་པ་ཁོ་རང་གིས་སེལ་དགོས་པ་ལས་ལག་པས་སེལ་བ་དེ་ཨ་ནི་འགྲིག་པ་མིན། རྐང་པའི་སྡུག་བསྔལ་ལག་པས་མིན། དེ་འདྲ་ཡིན་ཙང་ཅིའི་ཕྱིར་དེས་ནི་ཟེར་དུས་རྒྱུ་མཚན་ཅིའི་ཕྱིར། ལག་པ་དེས་ནི་དེ་བསྲུང་བྱ་ཟེར་དུས་རྐང་པའི་སྡུག་བསྔལ་ག་རེ་བྱས་ནས་སྲུང་སྐྱོབ་བྱེད་ཀྱི་ཡོད། རྐང་པའི་སྡུག་བསྔལ་སྲུང་སྐྱོབ་བྱེད་རིགས་ཀྱི་མ་རེད། འོ་ད་དེ་རེད། ཅི་ཕྱིར་དེས་ནི་དེ་བསྲུང་བྱ་དེ་འགྲིག་སོང་། དེའི་གཞུག་གུ་དེ་ལ། ད་གལ་ཏེ་རིགས་པ་མིན་ཡང་འདིར། བདག་ཏུ་འཛིན་པས་འཇུག་ཅེ་ན། བདག་གཞན་མི་རིགས་གང་ཡིན་དེ། ཅི་ནུས་པར་ནི་སྤང་བྱ་ཉིད་གསུངས། ད་འདི་ལ་ཕ་རོལ་པོ་གིས་ངོས་ལེན་བྱེད་རེད། རྐང་པའི་སྡུག་བསྔལ་དེ་ལག་པས་ཀྱིས་སེལ་ཡ་ཡོད་མ་རེད། རྐང་པ་ཁོ་རང་སེལ་དགོས་རེད། ལག་པའི་སྡུག་བསྔལ་དེ་ལག་པས་སེལ་དགོས་རེད། རྐང་པས་སེལ་ཡ་ཡོད་མ་རེད། དེ་བདེན་པ་རེད། ཡིན་ན་ཡང་ལག་པ་དང་རྐང་པ་གཉིས་ཀ་ལྡན་པའི་གང་ཟག་དེ་གིས། འདི་ངའི་ལག་པ་ཡིན་ཟེར་ནས་བདག་ཏུ་འཛིན་པའི་གི་བློ་གཅིག་གི་ཐོག་ནས་བཟུང་། འདི་ངའི་གི་རྐང་པ་ཡིན་ཟེར་ནས་བཟུང་ཡོད་ཙང་། བདག་ཏུ་གྲུབ་པར་འཛིན་པའི་གང་ཟག་དེ་གིས། རྐང་པ་དང་ལག་པ་གཉིས་ཀ་ལ་ང་ཡིའོ་སྙམ་དུ་བདག་གིར་འཛིན་པའི་རྐྱེན་བྱས་ནས། ཨ་ནི་གཞི་ནས་ཁོ་གཉིས་འབྲེལ་བ་འདྲ་པོ་ཆགས་ནས། ཨ་ནི་ལག་པའི་གི་རྐང་པའི་སྡུག་བསྔལ་དེ་ལག་པས་སེལ་བ་རེད། དངོས་གནས་བྱས་ན་ཁྱེད་རང་ལབ་པ་ནང་བཞིན་རེད། དེ་འགྲིག་གི་ཡོད་མ་རེད། ཡིན་ནའང་བདག་འཛིན་ཡོད་པ་ཡིན་ཙང་དེ་བྱས་པ་རེད་ལབ་པ་རེད། གལ་ཏེ་རིགས་པ་མིན་ཡང་ཞེས་པ་དེ་རྐང་པའི་སྡུག་བསྔལ་དེ་ལག་པས་སེལ་བ་དེ་རིགས་པ་མིན་ན་ཡང་། འདིར་སྐབས་འདིར་བདག་ཏུ་འཛིན་པས་འཇུག་ཅེ་ན། བདག་ཏུ་འཛིན་པས་ཟེར་དུས། རྐང་པ་དང་ལག་པ་གཉིས། སྤྱིར་བཏང་གང་ཟག་སོ་སོ་ལ་བདག་འཛིན་ཡོད་པ་དང་། རྐང་པ་དང་ལག་པ་གཉིས་ཀ་ཡང་བདག་གིའོ་སྙམ་པའི་བདག་གིར་འཛིན་པའི་བློ་དེ་ཡོད་པ་ཡིན་ཙང་བདག་ཏུ་འཛིན་པས། འཇུག་ཅེ་ན་ཞེས་པའི་འཇུག་དེ་བྱ་བ་ལ་འཇུག་པ། རྐང་པའི་སྡུག་བསྔལ་ལག་པས་སེལ་བའི་བྱ་བ་ལ་འཇུག་པ་ཡིན་ལབ་ན། འགྲིག་སོང་ངས། རེད་སོང་ངས། རེད་སོང་བ། བདག་ཏུ་འཛིན་པས་འཇུག་ཅེ་ན། ད་དེ་འདྲ་ཡིན་ན་ད་ཁྱེད་རང་ཐུག་ས་དེ། བདག་རང་དབང་བར་འཛིན་པའི་བློ་དེ་ལ་ཐུག་སོང་བ། རེད་བ། དེ་འདྲ་ཡིན་ན། བདག་རང་དབང་དུ་གྲུབ་པར་འཛིན་ཚར་དུས་གཞན་ལ་ཡང་གཞན་རང་དབང་དུ་གྲུབ་པར་འཛིན་པ་རེད། ཧ་གོ་སོང་བ། བདག་དང་གཞན་གཉིས་རང་དབང་དུ་གྲུབ་པར་འཛིན་སོང་ན། དེ་འདྲའི་འཛིན་པའི་བློ་གང་ཡིན་པ་དེ་སྤང་བྱ་རེད་ད་བླང་བྱ་མ་རེད་ད། ཁྱེད་རང་འདི་བདག་པོ་བརྒྱབ་ནས་བྱ་བ་བྱེད་བསྡད་ཡ་ཡོད་མ་རེད་གསུང་ཡ་དེ་ལ། བདག་གཞན་མི་རིགས་གང་ཡིན་དེ་ཟེར་ད། བདག་དང་གཞན་གཉིས་རང་དབང་དུ་གྲུབ་པར་འཛིན་པ་དེ་མི་རིགས། ཧ་གོ་སོང་ངས། བདག་གཞན་མི་རིགས་ཟེར་ད་ཧ་གོ་སོང་བ། བདག་གཞན་མི་རིགས་ཟེར་ག་རེ། བདག་དང་གཞན་རང་དབང་དུ་གྲུབ་པར་འཛིན་པ་མི་རིགས། བདག་གཞན་མི་རིགས། གང་ཡིན་དེ་ཟེར་དུས་བདག་གཞན་རང་དབང་དུ་གྲུབ་པར་འཛིན་པ་དེ་མི་རིགས་པ་ཡིན་ཙང་། དེ་མི་རིགས་པའི་བདག་གཞན་རང་དབང་དུ་གྲུབ་པར་འཛིན་པའི་བློ་གང་ཡིན་པ་དེ་ནི། གང་ཡིན་དེ་ཞེས་པའི་དེ་ནི་ག་རེ། བདག་འཛིན་དེ། དེ་ནི། ཅི་ནུས་པར་ནི་སྤང་བྱ་ཉིད་ཟེར་དུས་གཉེན་པོ་བདག་མེད་རྟོགས་པའི་ཤེས་རབ་ལ་བརྟེན་ནས་ཅི་ནུས་པར་ནི་སྤང་བར་བྱ་བ་རེད། དེ་ཡིན་ཙང་ཁྱེད་རང་གིས་འདི་བདག་པོ་བརྒྱབ་ནས་རྐང་པའི་སྡུག་བསྔལ་ལག་པས་སེལ་བསྡད་ཡོད་མ་རེད་གསུངས་རེད། འགྲིག་སོང་བ། བྱས་ཙང་བདག་འཛིན་འདི་སྤང་བྱ་རེད། མེད་པ་བཟོ་ཡ་རེད། འོ་ཡ། ཅི་ནུས་པར་ནི་སྤང་བྱ་ཉིད། ད་གཞི་ནས་ཚིག་ཕྲ་ཁ་ཅིག་དེ་ལེར། རྒྱུ་དང་ཚོགས་ཞེས་བྱ་བ་ནི། ཕྲེང་བ་དམག་ལ་སོགས་བཞིན་བརྫུན། སྡུག་བསྔལ་ཅན་གང་དེ་མེད་པ། དེ་ཡིས་དེ་སུ་ཞིག་དབང་བར་འགྱུར། སྡུག་བསྔལ་བདག་པོ་མེད་པར་ནི། ཐམས་ཅད་བྱེ་བྲག་མེད་པ་ཉིད། འདི་བར་དུ་བཞག་ད་འདི་ཤོ་ལོ་ཀ་ཐ་མ་དེ་དང་ཚིག་རྐང་གཉིས་དེ་རེད། ད་ཤོ་ལོ་ཀ་ཐ་མ། ད་ད་གིན་སྒང་ལ་འདི་ལབ་རེད་བ། བདག་གཞན་མི་རིགས། བདག་དང་གཞན་རང་དབང་དུ་གྲུབ་པར་འཛིན་པ་དེ་འགྲིག་གི་མ་རེད་ལབ་རེད་བ། ད་བདག་གཞན་རང་དབང་དུ་གྲུབ་པར་འཛིན་པ་ནི་འགྲིག་མེད་པ་ཡིན་ཙང་བདག་རང་དབང་དུ་གྲུབ་པར་འཛིན་པ་དེ་འགྲིག་གི་ཡོད་མ་རེད་བ། གང་ཟག་རང་དབང་དུ་གྲུབ་པར་འཛིན་པ་འགྲིག་གི་ཡོད་མ་རེད། བདག་རང་དབང་དུ་གྲུབ་པར་འཛིན་པ་འགྲིག་གི་ཡོད་མ་རེད་བ། ད་བདག་རང་དབང་དུ་གྲུབ་པར་འཛིན་པ་འགྲིག་གི་ཡོད་མ་རེད་ལབ་ན། ཡང་ཕ་རོལ་པོ་གི་དོགས་པ་ལ། བདག་རང་དབང་དུ་གྲུབ་པར་འཛིན་པ་དེ་ད་འགྲིག་གི་རེད་བ། བདག་རང་དབང་དུ་གྲུབ་པ་མེད་ན་ཨ་ནི་བདག་དེ་ག་འདྲས་སེ་ཡོད་རེད། བདག་ཡོད་མ་རེད་ལབ་ན་འགྲིག་གི་མ་རེད་བ། རྐང་པའི་སྡུག་བསྔལ་ལག་པས་སེལ་ཡག་གི་བྱ་བ་བྱེད་ཀྱི་འདུག་བ། བྱེད་པ་པོ་བདག་བྱེད་མཁན་ཡོད་རེད། ཁྱོད་རང་གིས་བདག་རང་དབང་དུ་གྲུབ་པར་འཛིན་པ་དེ་ནོར་འཁྲུལ་རེད་ལབ་སོང་། ཨ་ནི་བདག་རང་དབང་དུ་གྲུབ་པར་འཛིན་པ་མེད་ན་ཨ་ནི་བདག་དེ་ག་འདྲས་ཡོད་རེད་ལབ་ན། ཨ་ནི་འོ་དེ་ལ་ཡང་དཔེ་དང་སྦྱར་ནས་བདག་ཟེར་མཁན་དེ་རྫུན་པ་རེད་གསུངས་འདུག་ད་བདེན་པར་གྲུབ་པ་མ་རེད། རྫུན་པ་རེད། ད་དཔེ་དེ་འདི་རེད། རྒྱུ་དང་ཚོགས་ཞེས་བྱ་བ་ནི། ཕྲེང་བ་དམག་ལ་སོགས་བཞིན་བརྫུན། བའོ་ར་ཙ་ད་ཛ་ཞབས་ཀྱུ་བརྫུན་ན་བརྫུན། ད་འདི་ག་འདྲས་བྱས་ནས་རྫུན་པ་ཡིན་པ་གསུང་གི་ཡོད་རེད་ཟེར་ན། གསུང་སྟངས་འདི་ཡག་པོ་ཅིག་ཉན་ཨ། གནད་འགག་ཞེ་པོ་ཡོད་རེད་བ། ད་གསུང་སྟངས་འདི་དང་པོ་ཉིད་ལ་ཡ། ཚིག་ཁོ་རང་སྒང་འགྲོ་ན་རྒྱུ། རྒྱུ་ཟེར་དེ་ག་རེ། རྒྱུན་ལ་ཟེར་དགོས་རེད་བ། དཔེར་ན་ཆུ་གཅིག་ཡར་ནས་མར་འགྲོ་ན་ཆུ་ཡི་ཆ་ཤས་མང་པོ་གཅིག་གི་གཞུག་གུ་གཅིག་རྗེས་ནས་འགྲོ་ན་རྒྱུན་ཟེར་གི་རེད། ཆུ་ཡི་རྒྱུན། དེ་ནང་བཞིན་ང་ཚོ་གི་སེམས་དེ་ཡང་སྐྱེ་བ་སྔ་མ་ནས་ད་ལྟ། ད་ལྟ་ནས་ཕྱི་མ། ད་ལྟ་ལ་ཡིན་ན་ཡང་སྤུ་གུ་ཆུང་ཆུང་གི་སེམས། བྱིས་པའི་སེམས། གཞོན་ནུའི་སེམས། ཅིག་ག་རེ་ཟ་དེ་དར་མའི་སེམས། རྒས་ཤིང་འཁོགས་པའི་སེམས། སེམས་ཀྱི་རྒྱུན་འདུག་བ། བྱས་ཙང་འོ་དེ་རྒྱུན་ཟེར་མཁན་དེ་ཆ་ཤས་མང་པོ་གཅིག་གིས་གཅིག་གི་རྗེས་སུ་མཐུད་ནས་འགྲོ་མཁན་ཅིག་ལ་ཟེར་གྱི་ཡོད་ཙང་། རྒྱུན་ཟེར་མཁན་དེ་ཡང་རང་གི་ཆ་ཤས། དཔེར་ན་སེམས་ཀྱི་རྒྱུན་དེ་སེམས་ཀྱི་ཆ་ཤས་ལ་བརྟེན་ནས་བཏགས་པ་རེད། ཧ་གོ་སོང་ང་། གཅིག་བྱས། རྒྱུ་དང་ཟེར། རྒྱུ་དང་ཞེས་པ་དང་རྒྱུན་དང་ལབ་པ་གཅིག་པ་བྱས། ཚོགས་ཞེས་བྱ་བ་ཚོགས་པ་ཟེར་མཁན་དེ། དཔེར་ན་ཚོགས་པ་ཟེར་ལབ་ཡིན་ན་མི་མང་པོ་གི་ཚོགས་པ་ཟེར་ལབ་ན་མི་རེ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 ་མང་པོ་བརྒྱ་སྟོང་འཛོམས་དུས་ཚོགས་པ་ལབ། སོ་སོ་དེ་ཡང་རང་གི་ཆ་ཤས་ལ་བརྟེན་ནས་བཏགས་པའི་གི་དོན་རེད། རྒྱུ་དང་ཚོགས་ཞེས་བྱ་བ་ནི། ད་རྒྱུ་དང་ཚོགས་ཞེས་བྱ་བ་དེ་རང་གི་ཆ་ཤས་ལ་བརྟེན་ནས་བཏགས་པ་ཡིན་པ་དེ་དཔེ་གཞན་ཅིག་བཀོད་ན་ཕྲེང་བ་དམག་ལ་སོགས་བཞིན་བརྫུན། ཕྲེང་བ་ཟེར་མཁན་དེ་དཔེར་ན་ང་རང་ཚོ་ནམ་རྒྱུན་བོད་མི་ཚོ་ཧི་མ་ལ་ཡའི་རི་རྒྱུད་ང་རང་ཚོ་བེད་སྤྱོད་བཏང་བསྡད་ཡ་གི་ཕྲེང་བ་འདྲ་བོ་ཆ་བཞག་ན་ཕྲེང་རྡོག། ཕྲེང་རྡོག་ཆུང་ཆུང་དེ་འདྲའི་108་111་དེ་འདྲའི་བཟོས་ནས་ཐག་པ་བརྒྱུས་ཡོང་དུས་ཕྲེང་བ་ལབ་ཀྱི་འདུག་བ། དེ་ཚོ་ཕྲེང་བ་བཟོ་དུས་ཕྲེང་རྡོག་གི་ཆ་ཤས་ལ་བརྟེན་ནས་བཏགས་པ་ཞིག་ཆགས་ཀྱི་འདུག་བ། གཅིག་བྱས། དམག་ཟེར་ཡ་དེ་དམག་དེ་ལ་རྐང་དམག་ཡོད་རེད། གནམ་དམག་ཡོད་རེད། ཡིན་ན་ཡང་ག་ད་དམག་མི་རེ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 ་དེ་འདྲའི་ཨ་ནི་བའི་ཚོགས་པ་སྡེ་ཚན་སྡེ་ཚན་ཆགས་ཡོང་དུས། ཨ་ནི་ད་ཡིན་ན་དམག་སླེབས་སོང་ཟེར་རོ། དམག་མི་གཅིག་སླེབས་སོང་ན་དམག་སླེབས་སོང་ཟེར་མ་རེད་བ། དམག་མི་མང་པོ་ཚུར་ཨ་ནི་གཅིག་གི་ཡོང་གི་འདུག་ན་ད་དམག་ཡོང་གི་འདུག་ལ་ཟེར། ད་དམག་ཟེར་མཁན་དེ་དམག་མི་གི་ཆ་ཤས་ལ་བརྟེན་ནས་བཏགས་བཞག་པ་ཅིག་རེད་འདུག་ཨ། འོ་ད་དེ་ཕྲེང་བ་དང་དམག་ཟེར་མཁན་དེ་རང་གི་ཆ་ཤས་ལ་བརྟེན་ནས་བཏགས་པ་ནང་བཞིན་རྒྱུ་དང་ཚོགས་ཟེར་མཁན་དེ་ཡང་རང་གི་ཆ་ཤས། ཚོགས་པ་ཟེར་ཡ་དེ་ཡང་རང་གི་ཆ་ཤས་ལ་བརྟེན་ནས་བཏགས་པ་རེད། འདི་གསལ་པོ་རེད་སོང་ངས། འོ་ཡ། ད་འདི་དང་གང་ཟག་གཉིས་ལ་འབྲེལ་བ་ག་རེ་ཡོད་རེད་ལབ་ན། འོ་ད་བྱས་ཙང་ཀ་རྒྱུད་ཟེར་ཡ་དེ་སེམས་ཀྱི་རྒྱུན། སེམས་ཟེར་མཁན་འདི་གང་ཟག་ལ་ཕུང་པོ་ལྔ་ཡོད་རེད་བ། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། རྣམ་པར་ཤེས་པའི་ཕུང་པོ། གང་ལྟར་གང་ཟག་ཟེར་མཁན་དེ་ལ་ལུས་དང་སེམས་ཀྱི་ཆ་ཤས་མང་པོ་ཡོད་རེད་བ། ལུས་དང་སེམས་ཀྱི་ཆ་ཤས་མང་པོ་ཡོད་པའི་ནང་ནས་སེམས་ཟེར་མཁན་འདི་སེམས་གང་ཟག་གི་སེམས་ཀྱི་རྒྱུན་དེ། གང་ཟག་ཟེར་མཁན་གྱི་བཏགས་ས་ཀྱི་གདགས་གཞི་གི་ནང་ནས་གདགས་གཞི་གཙོ་བོ་དེ་རེད་ད། སྐྱེ་བ་སྔ་མ་ནས་འདི་ཡོང་རེད། ད་འདི་ནས་ཕྱི་ནས་འགྲོ་རེད་ལབ་ཡ་དེ་གཟུགས་པོ་ཐོག་ནས་མ་ཤེས་ཀྱི་ཡོད་མ་རེད། གཙོ་བོ་སེམས་ཀྱི་རྒྱུན་ཐོག་ནས་ཤེས་པ། དེ་འདྲ་ཡིན་ཙང་སེམས་ཀྱི་རྒྱུན་ཁོ་རང་རང་གི་ཆ་ཤས་ལ་བརྟེན་ནས་བཏགས་པའི་བཏགས་ཡོད་ཡིན་ན། སེམས་ཀྱི་རྒྱུན་ལ་བརྟེན་ནས་བཏགས་བཞག་པའི་གང་ཟག་དེ་བཏགས་ཡོད་ཆགས་ཀྱི་ཡོད་རེད་ལབ་པ་རེད། ཧ་གོ་སོང་ང་། གདགས་གཞི་སེམས་ཀྱི་རྒྱུན་དེ་བཏགས་ཡོད་ཡིན་ན། གདགས་གཞི་སེམས་ཀྱི་རྒྱུན་དེ་ལ་སེམས་ཀྱི་རྒྱུན་དང་ལུས་སེམས་ལ་བརྟེན་ནས་བཏགས་པའི་གང་ཟག་དེ་ཡང་བཏགས་ཡོད་རེད། དེ་འདྲ་ཡིན་ཙང་གང་ཟག་བཏགས་ཡོད་རེད། གསལ་པོ་རེད་སོང་ང་། དེ་འདྲ་ཡིན་ཙང་ད་གིན་དྲི་བ། གང་ཟག་རང་དབང་གིས་མེད་པ་ཡིན་ན་གང་ཟག་ག་འདྲས་སུ་ཡོད་རེད་ལབ་པ། བྱས་ཙང་གང་ཟག་དེ་རང་གི་གདགས་གཞི་སེམས་ཀྱི་རྒྱུན་ལ་བརྟེན་ནས་བཏགས་བཞག་པའི་བཏགས་ཡོད་རེད། སེམས་ཀྱི་རྒྱུན་ལ་བརྟེན་ནས་བཏགས་བཞག་པའི་བཏགས་ཡོད་ཡིན་ཙང་སེམས་ལ་བརྟེན་ནས་གྲུབ་པའི་རྟེན་འབྱུང་རེད། སེམས་ལ་བརྟེན་ནས་གྲུབ་བཞག་པའི་རྟེན་འབྱུང་ཞིག་རེད། རྟོག་པས་བཏགས་པའི་རྟེན་འབྱུང་ཞིག་རེད། དེ་འདྲ་ཡིན་པ་ཡིན་ཙང་གང་ཟག་ཟེར་མཁན་དེ་ང་ཚོ་བློ་ལ་ཤར་ཡོང་དུས་རྟོག་པའི་སེམས་ཀྱི་རྒྱུན་ལ་བརྟེན་ནས་བཏགས་པའི་བཏགས་ཡོད་ཡིན་པ་བློ་ལ་མ་ཤར་བར་རང་དབང་བ་ཡིན་པ་ཅིག་བློ་ལ་ཤར་གྱི་འདུག་བ། དཔེ་ཡག་པོ་ཉན་ཨ། རང་དབང་བ་ཡིན་པ་ཅིག་བློ་ལ་ཤར་གྱི་འདུག་བ། བྱས་ཙང་རང་དབང་བ་ཡིན་པ་བློ་ལ་ཤར་བ་ནང་བཞིན་རང་དབང་གིས་གྲུབ་པ་མེད་ཙང་རྫུན་པ་རེད་ཟེར། ད་དེ་རེད་ད། རྒྱུ་དང་ཚོགས་ཞེས་བྱ་བ་ནི། ཕྲེང་བ་དམག་ལ་སོགས་བཞིན་རྫུན་ཟེར་དུས་གང་ཟག་ཟེར་མཁན་དེ་ཨ་ནི་རྫུན་པ་རེད། ཨ་ནི་བློ་ལ་ཇི་ལྟར་རང་དབང་གིས་ཡོད་པར་སྣང་བ་ལྟར་ཨ་ནི་ཡོད་མ་རེད། སྣང་གནས་མི་མཐུན་པས་རྫུན་པ་རེད། ད་གསལ་པོ་རེད་སོང་ངས། འོ་ཡ། ད་གང་ཟག་དེ་རྫུན་པའི་ཚུལ་གྱིས་ཡོད་པ་ཡིན་ཙང་ད་གང་ཟག་བདེན་པར་ཡོད་མ་རེད་བ། རྒྱུ་དང་ཚོགས་ཞེས་བྱ་བ་དེ་རང་གི་ཆ་ཤས་ལ་བརྟེན་ནས་བཏགས་པ་ཡིན་པ་དེ་དཔེ་གཞན་གྱིས་བཀོད་ན་ཕྲེང་བ་དམག་ལ་སོགས་བཞིན་རྫུན། ཕྲེང་བ་ཟེར་མཁན་དེ་དཔེར་ན་ང་རང་ཚོ་ནམ་རྒྱུན་བོད་མི་ཚོ་ཧི་མ་ལ་ཡ་རི་རྒྱུད་ང་རང་ཚོ་བེད་སྤྱོད་བཏང་བསྡད་ཡ་གི་ཕྲེང་བ་འདྲ་བོ་ཆ་བཞག་ན་ཕྲེང་རྡོག་ཕྲེང་རྡོག་ཆུང་ཆུང་དེ་འདྲའི་108་111་དེ་འདྲའི་བཟོས་ནས་ཐག་པ་བརྒྱུས་ཡོང་དུས་ཕྲེང་བ་ལབ་ཀྱི་འདུག་བ། དེ་ཚོ་ཕྲེང་བ་བཟོ་དུས་ཕྲེང་རྡོག་གི་ཆ་ཤས་ལ་བརྟེན་ནས་བཏགས་པ་ཞིག་ཆགས་ཀྱི་འདུག་བ། གཅིག་བྱས། དམག་ཟེར་ཡ་དེ་དམག་དེ་ལ་རྐང་དམག་ཡོད་རེད། གནམ་དམག་ཡོད་རེད། ཡིན་ན་ཡང་གང་ལྟར་དམག་མི་རེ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 ་དེ་འདྲའི་ཨ་ནི་བའི་ཚོགས་པ་སྡེ་ཚན་སྡེ་ཚན་ཆགས་ཡོང་དུས། ཨ་ནི་ད་ཡིན་ན་དམག་སླེབས་སོང་ཟེར་རོ། དམག་མི་གཅིག་སླེབས་སོང་ན་དམག་སླེབས་སོང་ཟེར་མ་རེད་བ། དམག་མི་མང་པོ་ཚུར་ཨ་ནི་གཅིག་གི་ཡོང་གི་འདུག་ན་ད་དམག་ཡོང་གི་འདུག་ལ་ཟེར། ད་དམག་ཟེར་མཁན་དེ་དམག་མི་གི་ཆ་ཤས་ལ་བརྟེན་ནས་བཏགས་བཞག་པ་ཅིག་རེད་འདུག་ཨ། འོ་ད་དེ་ཕྲེང་བ་དང་དམག་ཟེར་མཁན་དེ་རང་གི་ཆ་ཤས་ལ་བརྟེན་ནས་བཏགས་པ་ནང་བཞིན་རྒྱུ་དང་ཚོགས་ཟེར་མཁན་དེ་ཡང་རང་གི་ཆ་ཤས། ཚོགས་པ་ཟེར་ཡ་དེ་ཡང་རང་གི་ཆ་ཤས་ལ་བརྟེན་ནས་བཏགས་པ་རེད། འདི་གསལ་པོ་རེད་སོང་ངས། འོ་ཡ། ད་འདི་དང་གང་ཟག་གཉིས་ལ་འབྲེལ་བ་ག་རེ་ཡོད་རེད་ལབ་ན། འོ་ད་བྱས་ཙང་ཀ་རྒྱུད་ཟེར་ཡ་དེ་སེམས་ཀྱི་རྒྱུན། སེམས་ཟེར་མཁན་འདི་གང་ཟག་ལ་ཕུང་པོ་ལྔ་ཡོད་རེད་བ། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། རྣམ་པར་ཤེས་པའི་ཕུང་པོ། གང་ལྟར་གང་ཟག་ཟེར་མཁན་དེ་ལ་ལུས་དང་སེམས་ཀྱི་ཆ་ཤས་མང་པོ་ཡོད་རེད་བ། ལུས་དང་སེམས་ཀྱི་ཆ་ཤས་མང་པོ་ཡོད་པའི་ནང་ནས་སེམས་ཟེར་མཁན་འདི་གང་ཟག་གི་སེམས་ཀྱི་རྒྱུན་དེ། གང་ཟག་ཟེར་མཁན་གྱི་བཏགས་ས་ཀྱི་གདགས་གཞི་གི་ནང་ནས་གདགས་གཞི་གཙོ་བོ་དེ་རེད་ད། སྐྱེ་བ་སྔ་མ་ནས་འདི་ཡོང་རེད། ད་འདི་ནས་ཕྱི་ནས་འགྲོ་རེད་ལབ་ཡ་དེ་གཟུགས་པོ་ཐོག་ནས་མ་ཤེས་ཀྱི་ཡོད་མ་རེད། གཙོ་བོ་སེམས་ཀྱི་རྒྱུན་ཐོག་ནས་ཤེས་ཡོད། དེ་འདྲ་ཡིན་ཙང་སེམས་ཀྱི་རྒྱུན་ཁོ་རང་རང་གི་ཆ་ཤས་ལ་བརྟེན་ནས་བཏགས་པའི་བཏགས་ཡོད་ཡིན་ན། སེམས་ཀྱི་རྒྱུན་ལ་བརྟེན་ནས་བཏགས་བཞག་པའི་གང་ཟག་དེ་བཏགས་ཡོད་ཆགས་ཀྱི་ཡོད་རེད་ལབ་པ་རེད། ཧ་གོ་སོང་ང་། གདགས་གཞི་སེམས་ཀྱི་རྒྱུན་དེ་བཏགས་ཡོད་ཡིན་ན། གདགས་གཞི་སེམས་ཀྱི་རྒྱུན་དེ་ལ་སེམས་ཀྱི་རྒྱུན་དང་ལུས་སེམས་ལ་བརྟེན་ནས་བཏགས་པའི་གང་ཟག་དེ་ཡང་བཏགས་ཡོད་རེད། དེ་འདྲ་ཡིན་ཙང་གང་ཟག་བཏགས་ཡོད་རེད། གསལ་པོ་རེད་སོང་ང་། དེ་འདྲ་ཡིན་ཙང་ད་གིན་དྲི་བ། གང་ཟག་རང་དབང་གིས་མེད་པ་ཡིན་ན་གང་ཟག་ག་འདྲས་སུ་ཡོད་རེད་ལབ་པ། བྱས་ཙང་གང་ཟག་དེ་རང་གི་གདགས་གཞི་སེམས་ཀྱི་རྒྱུན་ལ་བརྟེན་ནས་བཏགས་བཞག་པའི་བཏགས་ཡོད་རེད། སེམས་ཀྱི་རྒྱུན་ལ་བརྟེན་ནས་བཏགས་བཞག་པའི་བཏགས་ཡོད་ཡིན་ཙང་སེམས་ལ་བརྟེན་ནས་གྲུབ་པའི་རྟེན་འབྱུང་རེད། སེམས་ལ་བརྟེན་ནས་གྲུབ་བཞག་པའི་རྟེན་འབྱུང་ཞིག་རེད། རྟོག་པས་བཏགས་པའི་རྟེན་འབྱུང་ཞིག་རེད། དེ་འདྲ་ཡིན་པ་ཡིན་ཙང་གང་ཟག་ཟེར་མཁན་དེ་ང་ཚོ་བློ་ལ་ཤར་ཡོང་དུས་རྟོག་པའི་སེམས་ཀྱི་རྒྱུན་ལ་བརྟེན་ནས་བཏགས་པའི་བཏགས་ཡོད་ཡིན་པ་བློ་ལ་མ་ཤར་བར་རང་དབང་ཡིན་པ་ཅིག་བློ་ལ་ཤར་གྱི་འདུག་ཨ། དཔེ་ཡག་པོ་ཉན་ཨ། རང་དབང་ཡིན་པ་ཅིག་བློ་ལ་ཤར་གྱི་འདུག་ཨ། ཙང་རང་དབང་ཡིན་པ་བློ་ལ་ཤར་བ་ནང་བཞིན་རང་དབང་གིས་གྲུབ་པ་མེད་ཙང་རྫུན་པ་རེད་ཟེར། ད་དེ་རེད་ད། རྒྱུ་དང་ཚོགས་ཞེས་བྱ་བ་ནི། ཕྲེང་བ་དམག་ལ་སོགས་བཞིན་རྫུན་ཟེར་དུས་གང་ཟག་ཟེར་མཁན་དེ་ཨ་ནི་རྫུན་པ་རེད། ཨ་ནི་བློ་ལ་ཇི་ལྟར་རང་དབང་གིས་ཡོད་པར་སྣང་བ་ལྟར་ཨ་ནི་ཡོད་མ་རེད། སྣང་གནས་མི་མཐུན་པས་རྫུན་པ་རེད། ད་གསལ་པོ་རེད་སོང་ངས། འོ་ཡ། ད་གང་ཟག་དེ་རྫུན་པའི་ཚུལ་གྱིས་ཡོད་པ་ཡིན་ཙང་ད་གང་ཟག་བདེན་པར་ཡོད་མ་རེད་བ། གང་ཟག་གི་བདག་ཡོད་མ་རེད་བ། བདག་རང་དབང་ཡོད་མ་རེད་བ། དེ་འདྲ་ཡིན་ཙང་སྡུག་བསྔལ་ཅན་གང་དེ་མེད་པ། བྱས་ཙང་སྡུག་བསྔལ་ཅན་ཟེར་དུས་གང་ཟག་དེ་རེད་བ། སྡུག་བསྔལ་མྱོང་མཁན་གྱི་གང་ཟག་ལ་སྡུག་བསྔལ་ཅན་ལབ་རེད་བ། སྡུག་བསྔལ་ལ་སྡུག་བསྔལ་ཅན་ལབ་མ་རེད་བ། སྡུག་བསྔལ་དེ་མྱང་བྱ། སྡུག་བསྔལ་ཅན་ཟེར་དུས་སྡུག་བསྔལ་མྱོང་མཁན། དེ་འདྲ་ཡིན་ཙང་སྡུག་བསྔལ་ཅན། སྡུག་བསྔལ་མྱོང་མཁན་དེ་ཁྱོད་རང་གིས་རང་དབང་བའི་ཚུལ་དུ་ཡོད་རེད་བསམ་པ་རེད་དེ། དེ་ཡོད་མ་རེད་ཟེར་ན། སྡུག་བསྔལ་ཅན་གང་དེ་མེད་པ་ལབ་དུས་སྡུག་བསྔལ་ཅན། སྡུག་བསྔལ་ཅན་རང་དབང་བའི་བདག་གང་ཡིན་པ་དེ་མེད། ཧ་གོ་སོང་ངས། ཧ་གོ་སོང་ང་། མེད། ག་རེ་ཟེར་ན་རྫུན་པ་རེད་ལབ་ཚར་སོང་ང་། གང་ཟག་དེ་རྫུན་པ་ཡིན་ཙང་རང་དབང་གིས་གྲུབ་པ་ཡོད་མ་རེད། སྡུག་བསྔལ་ཅན་གང་དེ་མེད་པ་ཟེར། དེ་མེད་པ་ཡིན་ཙང་དེ་ཞེས་པའི་ཚིག་འདི། ད་འགྲེང་བུ་དེ་ས་དེས་ཞེས་པའི་ཚིག་འདི་བྱེ་བྲག་གི་དེ་དེ་མ་རེད་ད། དེ་ཡིས་ཟེར་དེ་མ་རེད་ད། དེས་ན་ཟེར་དེ་རེད། དེ་འདྲས་སོང་ཙང་ཨ་སོང་ག་རེ་སོང་ཙང་སྡུག་བསྔལ་ཅན་སྡུག་བསྔལ་མྱོང་བ་པོའི་གང་ཟག་དེ་རྫུན་པ་ཡིན་ཙང་རང་དབང་གིས་གྲུབ་པ་དེ་མེད་པ་ཡིན་ཙང་དེས་ན་ལབ་རེད། ད་དེ་ཡིས་ཞེས་པ་དེ་གིས་དེས་ན་དེ་འདྲས་སོང་ཙང་ཟེར། འདིས་སུ་ཞིག་དབང་བར་འགྱུར། འདིས་ཟེར་དུས་མྱང་བྱ་སྡུག་བསྔལ་འདིས། མྱང་བྱ། མྱོང་ཡག་གི་སྡུག་བསྔལ་ཡོད་རེད་བ། མྱང་བྱ་སྡུག་བསྔལ་འདིས། སུ་ཞིག་གིས་ཟེར་དུས་རང་དབང་བའི་བདག་སུ་ཞིག་གིས། དབང་བར་འགྱུར་ཟེར་དུས། དབང་བསྒྱུར་བྱས་པའི་ཐོག་ནས་ག་འདྲས་སེ་མྱོང་གི་ཡོད་རེད། དེ་འདྲ་ཡིན་ཙང་། བདེན་པ་གཉིས་ཀྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན་གང་ཟག་ཟེར་ཡ་དེ་རྫུན་པ་རེད། རང་དབང་བའི་གང་ཟག་ཡོད་མ་རེད། རང་དབང་བའི་གང་ཟག་གི་ལོངས་སྤྱོད་བྱ་གི་སྡུག་བསྔལ་རང་དབང་བ་ཡང་ཡོད་མ་རེད། ཧ་གོ་སོང་བ། འོ་ཡ། དེ་ཡིས་འདི་སུ་ཞིག་དབང་བར་འགྱུར། དེ་འདྲ་ཡིན་པ་ཡིན་ཙང་རྒྱུ་མཚན་དེ་འདྲ་སོང་ཙང་ད་ཐག་བཅད་ནས་སྡུག་བསྔལ་བདག་པོ་མེད་པ་ནི་ལ་རེད། རང་གི་སྡུག་བསྔལ་ཡིན་ན་ཡང་འདྲ། གཞན་གྱི་སྡུག་བསྔལ་ཡིན་ན་ཡང་འདྲ། སྡུག་བསྔལ་དེ་ལ་དབང་བསྒྱུར་བྱེད་མཁན་གྱི་བདག་རང་དབང་བ་ཟེར་མཁན་དེ་ཅི་ཡོད་མ་རེད་ལ་རེད། སྡུག་བསྔལ་བདག་པོ་མེད་པ་ནི། ཐམས་ཅད་བྱེ་བྲག་མེད་པ་ཉིད་ཟེར་དུས་རང་དང་གཞན་གྱི་སྡུག་བསྔལ་ཐམས་ཅད་ལ་བྱེ་བྲག་མེད་ཟེར་དུས་ཁྱད་པར་མེད། ཧ་གོ་སོང་བ། ཅིག་མགོ་ཚོས་སོང་བས། རང་དང་གཞན་གྱི་སྡུག་བསྔལ་ཐམས་ཅད་ལ་ཁྱད་པར་མེད། ག་རེ་ཁྱད་པར་མེད་ཟེར། རང་དང་གཞན་གྱི་སྡུག་བསྔལ་ཐམས་ཅད་ལ་སྡུག་བསྔལ་དེ་མྱོང་བར་བྱེད་པའི་སྡུག་བསྔལ་ཅན་འམ་སྡུག་བསྔལ་མྱོང་བ་པོ་བདག་རང་དབང་གིས་གྲུབ་པ་མེད་པ་དེ་གཅིག་པ་རེད། ཧ་གོ་སོང་བ། གཅིག་པ་རེད་ལབ་པ་རེད། ཐམས་ཅད་བྱེ་བྲག་མེད་པ་ཉིད། ད་ངས་འདུག་སེ་ལྟ་དུས། ཐམས་ཅད་བྱེ་བྲག་མེད་པ་ཉིད། ད་འདི་འོ་དེ་ད་ལས་སླ་པོ་འདུག་བ། སྡུག་བསྔལ་ཡིན་ཕྱིར་དེ་བསལ་བྱ། དེ་འདྲ་ཡིན་ཙང་གཞན་གྱི་སྡུག་བསྔལ་དེ་སྡུག་བསྔལ་ཡིན་ཙང་བསལ་དགོས་རེད། ངེས་པས་འདི་ནི་ཅི་ཞིག་བྱ། རང་དང་གཞན་གྱི་སྡུག་བསྔལ་ཟེར་ནས་དབྱེ་བ་ཕྱེ་ནས། ངེས་པས་ཟེར་ཡ་དེ་དབྱེ་བ་ཕྱེ་བ། སོ་སོར་ཕྱེ་བ། ང་དང་ཁྱོད་གཉིས་ཁ་ཁ་ཡིན་པ་གཏན་འཁེལ་བ་ཡིན་ད། ངའི་བདེ་སྡུག་དང་ཁྱེད་རང་གི་བདེ་སྡུག་ཁ་ཁ་ཡིན་པ་གཏན་འཁེལ་བ་ཡིན་པ་ཟེར་གྱི་ངེས་པ། ངེས་པས་འདི་ནི་ཅི་ཞིག་བྱ། ཅི་ཕྱིར་ཀུན་གྱི་སྡུག་བསྔལ་ནི། བཟློག་པར་བྱ་ཕྱིར་བཅོམ་མེད། དེ་འདྲ་ཡིན་ཙང་སེམས་ཅན་ཀུན་གྱི་སྡུག་བསྔལ་དེ་ག་ཅི་ནས་མེད་པ་བཟོ་ཡ་མ་རེད། བཟོ་ཡ་རེད། བཟོ་ཡ་ཡིན་པ་ཚད་བཟློག་པར་བྱ་ཕྱིར་བཙལ་དུ་མེད། གལ་ཏེ་བཟློག་ནའང་ཐམས་ཅད་ལྡོག། གལ་ཏེ་སོ་སོའི་སྡུག་བསྔལ་དེ་བཟློག་གི་ཡིན་ན། སེམས་ཅན་གཞན་ཐམས་ཅད་ཀྱི་སྡུག་བསྔལ་ཡང་བཟློག། བཟློག་ཟེར་དུས་མེད་པ་བཟོས། དེ་མིན་ཟེར་དུས་དེ་འདྲ་བྱེད་ཀྱི་མེད་ན། བདག་ཀྱང་སེམས་ཅན་བཞིན་ཡིན་ཟེར་དུས་བདག་གི་སྡུག་བསྔལ་ཡང་སོ་སོ་གིས་མེད་པ་བཟོ་ཡ་ཡོད་མ་རེད། དཔེར་ན་སེམས་ཅན་གཞན་གྱི་སྡུག་བསྔལ་དེ་མེད་པ་བཟོ་ཡ་མེད་པ་ནང་བཞིན་རེད། མེད་པ་བཟོ་གི་མེད་པ་ནང་བཞིན་རེད། འོ་ཡ། དེ་མིན་བདག་ཀྱང་སེམས་ཅན་བཞིན། ད་ད་རེས་འདིར་བཞག། ཨ་ལས་འདི་འདིར་ད་དོན་ཚན་ལྔ་པ། སྡུག་བསྔལ་ཐམས་ཅད་བསལ་བྱར་བསྟན་པའི་དོན་བསྡུ་བ། ད་འདི་ཆུ་ཚོད་ཟིན་བཞག། ད་རིང་འདིར་བཞག་གི་ཡིན། དེ་ནས་ཡང་གཞུག་མ་ཡང་བསྐྱར་ཞིབ་སྐབས་ལ་མདོར་བསྡུས་ཞུ་ཆོག་རེད། ད་འདི་ཡན་ཆད་ཀྱི་ད་རིང་ས་བཅད་བཀྲམ་པ་འདི་གྲུབ་སོང་ང་། ཡ། ཐུགས་རྗེ་གནང་།